ཐོགས་བཅས་ལ་གཟུགས་ཅན་གྱི་ལ་དེ་ལ་ཐོགས་བཅས་ལ་གཟུགས་ཅན་གྱི་གང་རུང་བའི་ཁྱབ་པ་མི་འདུག་ངས་ལབ་དགོས། ཡ་ཁྱེད་རང་ཐོགས་བཅས་ཡིན་ན་གཟུགས་ཅན་གཅིག་པུ་གང་རུང་ཡིན་དགོས་ཟེར་ལབ་ཡོད་མ་རེད་བ། གཟུགས་ཅན་གཅིག་པུ་གང་རུང་ཡིན་ན་ཐོགས་བཅས་ཡིན་དགོས་ཟེར་གསུངས་པ་རེད་བ། རྩ་བའི་རྩ་འགའ་དེ་གསུངས་ཡོད་མ་རེད་བས་ཟེར་གི། མིན་ད་ད། གལ་སྲིད་རང་སྐྱེ་མཆེད་ཡིན་ན་ཐོགས་བཅས་མ་ཡིན་གི་ག་རེ་བཞག་བྱེད་ཀྱི། མིན་ད་གིན་རྒན་སང་། ག་རེ་བཞག་ཡ་ཡས། གཟུགས་སྐྱེ་མཆེད་ལས་ལོགས་སུ་རོ་སྐྱེ་མཆེད་སྒྲ་སྐྱེ་མཆེད་དྲི་སྐྱེ་མཆེད་མིག་དབང་པོ་རྣ་བའི་དབང་པོ་ལ་སོགས་པའི་ལྷག་མ་ལ་ལ་ཐོགས་བཅས་མ་ཡིན་གི་ག་རེ་བྱེད་ཀྱི་ཚུལ། ཡིན་ན་ལབ་དགོས་ར་རྒན་གི་སང་། གཟུགས་11་མ་གཏོགས་བཤད་མི་འདུག་ཟེར། ཨ་ནི་རྡུལ་ཕྲན་ཆ་མེད་དེ་ག་རེ་རེད་ལབ་དགོས་ར་ད། ཁྱབ་ཡོད་མ་རེད་རྩ་ཡིན་ནི་གཞུང་གི་ནང་གསུང་ཡ་དེ། ཁྱེད་ང་དྲི་གིན་པས། མིན་ཁྱེད་རང་དེ་རིང་མ་གཏོགས་དཔེར་ན་རྡུལ་ཕྲན་ཆ་མེད་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད། ཁ་ཁ་རྣམ་པར། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་དགེ་མི་དགེ་ཡིན་གི་ཟེར་དགོས་པ་དེ་བདག་མེད་དང་བདག་མེད་དབང་དུ་བྱས་ནས་གསུངས་ཡོད། ད་ལྟ་ལུང་དོན་བཞག་ན་ད་ག་རང་རེད་ད། ན་མ་ཡིན་ན་སྣང་སྲིད་དྲི་མེད་གཟུགས་སུ་དང་འཕེལ་དང་མ་ཞི་ལོག་སོགས་ཞེས་བཤད་པའི་སྐབས་སུ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་མེད་གཏན་མེད་ཐོགས་མེད་ཀྱི་གཟུགས་ཡོད་པའི་ཕྱིར་ཟེར་ན་འགྲེལ་བཤད་ག་ནས་འགྲོ་གི་རེད། ཆོས་ཅན་ཆོས་ཅན་གཟུགས་ཡོད་པའི་ཕྱིར་ཟེར་འགྲེལ་བཤད་ག་ནས་འགྲོ་གི་རེད། ཟེར་གྱི་མེད་ད། བུམ་པ་ཤེས་པ་ཟེར་མཁན་དེ་བུམ་པ་ལས་ངོ་བོ་ཐ་དད་པ་འདོད་དགོས་པའི་རྒྱུ་མཚན་ག་ཞོག་ཟེར་གི་བྱེ་བྲག་སྨྲ་བའི་ལུགས་ལ། རྫས་གྲུབ་འདོད་ཀྱི་འདུག་ཨ་ལ། རྫས་གྲུབ་འདོད་ཀྱི་དེ་ཟེར་གི་བ་རེད་དེ། ད་གཞུང་ཆ་ཚང་ལ་གསུངས་འདུག་ཨ། དེ་ངས་བཀོད་བཞག་ད་ཁྱོད་ལུང་མི་ཚོ་འགྲེལ་བཤད་མི་འདུག་རིགས་པའི་འགྲེལ་བཤད་མི་འདུག་རིགས་པའི་འགྲེལ་བཤད་ག་ཞོག་ཁོ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་སྐུ་པར་དོན་གྲུབ་རིན་པོ་ཆེ་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་ད་ལྟ་སྐབས་སུ་བབས་པའི་རྩོད་སྦྱོང་བ་ཡིན་ཙང་། ཨ་ནི་དགེ་བཤེས་ལགས་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུས་པའི་དབང་དུ་བཏང་བ་ཡིན་ན། དགེ་བཤེས་ལྷ་རམས་པ་དཀོན་མཆོག་བརྩོན་འགྲུས། ཨ་ནི་སྐྱེས་ཡུལ་མདོ་ཁམས་སྨད་བྱས། ཨ་ནི་ད་བོད་ནས་ཨ་ནི་1991་ལོ་ལ་བོད་ནས་ཨ་ནི་གསར་དུ་ཨ་ནི་རྒྱ་གར་ལ་འབྱོར་བྱས། འཕགས་ཡུལ་ལྷོ་ཕྱོགས་ཨ་ནི་རི་བོ་དགེ་འགྲོ་རི་བོ་དགེ་ལྡན་རྣམ་པར་རྒྱལ་བའི་གླིང་གི་ཡ་གྱལ་ཨ་ནི་ཤཱསྟྲི་གྲྭ་ཚང་དུ་ཨ་ནི་ཆོས་ཞུགས་མཛད། ཨ་ནི་དེ་ལ་གསན་བསམ་སློབ་གཉེར་ཨ་ནི་མཐར་ཕྱིན་པ་གནང་ནས། ཨ་ནི་2013་ལོ་ལ་གྲྭ་ཚང་གི་རྒྱུགས་སྤྲོད་ཆ་ཚང་ཨ་ནི་གྲུབ་ཟིན་པ་བོ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ནས་ལོ་6་གི་རིང་ལ་ཨ་ནི་དགེ་ལུགས་རྒྱུགས་སྤྲོད་ཆེན་མོ་བྱས་ནས་ཨ་ནི་2019་ལོ་ལ་ཨ་ནི་དགེ་བཤེས་ལྷ་རམས་པའི་དམ་འཇོག་བྱས། ཨ་ནི་དེ་ནས་ལོ་གཅིག་གི་རིང་ལ་ཨ་ནི་དཔལ་ལྡན་སྨད་རྒྱུད་གྲྭ་ཚང་ལ་གསང་སྔགས་ཀྱི་ཨ་ནི་གསན་བསམ་མཛད། དེ་ནས་ཨ་ནི་ད་ད་ལྟ་བར་དུ་ལ་ཨ་ནི་གྲྭ་ཚང་རིན་པོ་ཆེ་ལ་ཨ་ནི་དཔེ་ཁྲིད་མཁན་གྱི་ཕྱག་ལས་གནང་བཞིན་པ་བོ་དེ་འདྲ་ཅིག་ཆགས་བསྡད་འདུག་ཟེར་བ་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་འདྲ་ཡིན་དུས་ད་དགེ་བཤེས་ལགས་ཀྱིས་ཨ་ནི་གཏམ་བཤད་དེ་ཨ་ནི་མ་འགོ་འཛུགས་གནང་རོགས་བྱེད་ཞུ་ཡ་ཡིན། ས་དང་རྒྱལ་མཚན་ཡོངས་རྫོགས་ཀྱི་མངའ་བདག་གོང་ས་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་དེ་ངའི་རྩོམ་ཤོག་ནས་མདོར་བསྡུས་ཡ་ཅིག་ཡོད། དེའི་ནང་ལོགས་ནས་ད་ཅིག་ཆ་ཚང་མ་ལབ་མ་དགོས་པ་ཅིག་ནང་གི་གནད་འགག་ཡོད་རྒྱུ་ཁ་ཤས་ཅིག་གང་གསལ་བཤད་འདྲ་བོ་ཅིག་འོ་འགྲོ་ཆོག་ག་ཅིག་ལ་དེ་འདྲ་ཞིག་ཡིན། དེ་ནས་ད་ང་རང་གི་ད་ལྟ་རྩོམ་ཤོག་ནས་བྲིས་ཏེ། ད་བྱེ་བྲག་སྨྲ་བའི་ལུགས་ཀྱི་ཐུན་མོང་མ་ཡིན་པའི་ལྡན་མིན་འདུ་བྱེད་འཇོག་ཚུལ་ལ་དེ་རེད། ད་ཐུན་མོང་མ་ཡིན་པའི་ལྡན་མིན་འདུ་བྱེད་འཇོག་ཚུལ་ལ་དང་པོ་ད་ལྡན་མིན་འདུ་བྱེད་ཀྱི་ངོ་བོ་འདྲ་བོ་ཅིག་ངོས་བཟུང་ཡོད། ད་ལྡན་མིན་འདུ་བྱེད་འཇོག་སྟངས་མ་འདྲ། དེ་ནས་མ་དབྱེ་བ་དེ་ཚོ་བྲིས་ཡོད། ཡིན་པ་ན་ད་དང་པོ་ལྡན་མིན་འདུ་བྱེད་འཇོག་སྟངས་དེ་ལ། སྤྱིར་བཏང་གི་ལྡན་མིན་འདུ་བྱེད་ལ་ཅིག་ཚིག་འདྲ་བོ་གཉིས་འདུག་བ། ཚན་པ་འདྲ་བོ་ལྡན་མིན་ལ་ཅིག་དང་ནི་འདུ་བྱེད་ལ་ཅིག་གཉིས་ཡོད་རེད། ད་ལྡན་མིན་ལ་དུ་ནི་ཅིག་སེམས་དང་ནི་མཚུངས་པར་ལྡན་པ་མ་ཡིན་པ། ནི་ད་འདུ་བྱེད་ལབ་དུས་ནི་འདུས་མ་བྱས་ཀྱི་འདུས་བྱས་ཀྱི་མཚན་ཉིད། ད་སྐྱེ་འཇིག་གནས་གསུམ་ལ་སོགས་པ་དང་ལྡན་པའི་ཆ་ནས་ནི་འདུ་བྱེད་ལ། འོ་ད་དེ་འདྲ་ཅིག་རེད་ཤག་ད་དེ་མ་ཁོང་ནི་གང་སྤེལ་དང་མཛོད་འགྲེལ་རྒྱལ་སྲས་མ། འོ་ད་དེ་ཚོ་ཆ་ཚང་མ་དྲངས་བཏང་ཡོད། ཡིན་པ་ཡིན་ན་ད་དེའི་ནང་ལོགས་ལ་གཙོ་བོ་ཅིག་ད་ང་ཚོས་ཅིག་ཆོས་བརྒྱུད་རིས་སུ་མ་ཆད་པའི་ཡིག་ཆ་མང་པོའི་ནང་ལ་ནི་གསལ་བོ་ཞེ་དྲག་ནི་ཐོབ་མི་འདུག་ད་ལྟ་གི་མཛོད་འགྲེལ་གང་སྤེལ་དང་འགྲེལ་བཤད་གཉིས་ཆ་གི་ནང་འདུག་འོ་ད་བྱེ་བྲག་སྨྲ་བའི་ལུགས་ལ་ལྡན་མིན་འདུ་བྱེད་དང་བེམ་པོ་འགལ་གི་མ་རེད་ལ། ཅིག་ད་གསལ་བོ་ཅིག་ནི་དེ་ནང་ལོགས་ལ་དེ་ཁ་གང་གསལ་གསལ་འདྲ་བོ་བཟོས་ཡོད། ལྡན་མིན་འདུ་བྱེད་དང་བེམ་པོ་གཉིས་འགལ་གི་མ་རེད་ཟེར། འགོག་པ་གཉིས་ལ་སོགས་པ་བེམ་པོ་རེད་ཟེར་ནི་གསལ་བོ་གསུངས་ཤག་འོ་དེ་ནང་བཞིན་དུ་ད་ལྟ་ནི་མཆིམས་ཆེ་ཆུང་གཉིས་ཀྱི་ནང་ལོགས་ལ་གསལ་བོ་འདུག་དེ་ཡིན་པ་ཡིན་ཙང་ད་ལྟ་བྱེ་བྲག་སྨྲ་བའི་ལུགས་ལ་དམིགས་བསལ་གྱི་ལྡན་མིན་འདུ་བྱེད་དང་བེམ་པོ་འགལ་བ་མ་རེད་ཟེར། ནི་དེ་ཡིན་པ་ཡིན་དུས་ད་བེམ་པོ་ལ་ནི་གཟུགས་ཀྱི་ཁྱད་ཡོད་མ་རེད་པས་ལབ་ན། ད་བེམ་པོ་ལ་གཟུགས་ཀྱི་ཁྱད་མི་འདུག་ཟེར། ད་དང་པོའི་སྐབས་སུ་ད་ཁ་གསལ་བོ་ཐོན་ཡ་འདྲ་བོ། འོ་ད་དེ་འདྲ་ཅིག་རེད། དེ་ནས་ད་ལྡན་མིན་འདུ་བྱེད་ཀྱི་དབྱེ་བ་གསུངས་དུས་སྤྱིར་བཏང་གི་རྩ་བའི་དངོས་སུ་བསྟན་པ་ལ་དབྱེ་བ་14་ཅིག་སོགས་སྒྲ་ལ་སོགས་པའི་བསྡུས་ཡིག་ད་མང་པོ་ཅིག་ཡོད་རེད། དེ་ཚོ་ཆ་ཚང་མ་བྲིས་ཡོད། དེའི་ནང་ལོགས་ནས་ད་མཚན་ཉིད་སྐྱེ་སོགས་བཞི་དང་ནི་ད་མིང་ཚིག་ཡི་གེ་གསུམ་ལ་ཅིག་ཡོད་ར། འོ་ད་དེའི་སྒང་ལ་ནི་གསལ་བཤད་མདོར་བསྡུས་ཟིག་ཡིན། ད་དང་པོ་མཚན་ཉིད་སྐྱེ་སོགས་བཞི་ལབ་དུས་ན། ད་རང་འགྲེལ་དང་ནི་མཛོད་འགྲེལ། ད་གང་སྤེལ། མཛོད་འགྲེལ་རྒྱལ་སྲས་མ། ད་ཆ་ཚང་གི་ནང་ལོགས་ལ་སླེབས་དགོས་པ་རེད། ནི་སྐྱེ་བས་སྐྱེ་བར་བྱེད་ཟེར། ནི་གནས་པས་གནས་པར་བྱེད། ནི་འཇིག་པས་འཇིག་པར་བྱེད་ཟེར་ནས་དེ་འདྲ་ཅིག་གསུངས་འདུག་ཨ། དེ་ཡིན་པ་ཡིན་དུས་ད་སྐྱེ་བ་ལབ་དུས་ན་བྱེ་བྲག་སྨྲ་ཁོ་རང་གི་བུམ་པ་སྐྱེ་བ་ལབ་དུས་ན། བུམ་པ་ཨ་ནི་སྐྱེ་བའི་ཆའམ་ཡང་ན་སྐྱེ་བའི་བྱ་བ་བྱེད་པ་དེ་ལ་ཁྱོན་ནས་འཇོག་གི་ཡོད་མ་རེད། ད་བུམ་པའི་སྐྱེ་བ་ལབ་ན། བུམ་པ་གྲུབ་པ་དང་མཉམ་དུ་བུམ་པ་སྐྱེ་བར་བྱེད་མཁན་གྱི་བྱེད་པ་པོ། ལྡན་མིན་འདུ་བྱེད་ཡིན་མཁན། བུམ་པ་ལས་དངོས་པོ་གཞན་ཡིན་མཁན་ཅིག་འདུག་བུམ་པ་ཁོ་རང་དང་དུས་མཉམ་དུ། ད་བུམ་པ་འཇིག་པ་ལབ་ན་བུམ་པ་འཇིག་པའི་བྱ་བའམ་བུམ་པ་འཇིག་པའི་ཆ་དེ་མ་ཡིན་པ། བུམ་པར་འཇིག་པར་བྱེད་མཁན་གྱི་བྱེད་པ་པོ། བུམ་པ་ལས་ངོ་བོ་རྫས་གཞན་ཡིན་པ། ལྡན་མིན་འདུ་བྱེད་ཡིན་མཁན་དེ་འདྲ་ཅིག་འདུག་ད་གནས་པ་དང་རྒ་བ་ལ་སོགས་པ་ཡིན་ན་གཅིག་པ་རེད། འོ་དེ་འདྲའི་གི་བྱེད་པ་པོ་བཞི་འདུག་ལ། དེ་ད་ཁོ་རང་གི་ཐུན་མོང་མ་ཡིན་པའི་ཆོས་སྐད་འདྲ་བོ་རེད། དེ་བུམ་པ་དང་པོ་སྐྱེ་བའི་སྐབས་སུ་ཡོད་རེད། བཞི་ཀ་དུས་མཉམ་དུ། ད་མཚན་ཉིད་ཅེས་སོགས་བཞི་ང་ཚོ་ནམ་རྒྱུན་ཨ་ནི་ལྷན་ཅིག་འབྱུང་རྒྱུ་ཆགས་ཀྱི་ཡོད་ར། བུམ་པའི་དང་པོ་སྐྱེ་བའི་སྐབས་སུ་བཞི་ཀ་ཡོད་རེད། ཨ་ནི་གནས་པའི་སྐབས་སུ་ཡང་ཡོད་རེད། འཇིག་པའི་སྐབས་སུ་ཡང་བཞི་ཀ་དུས་མཉམ་དུ་ཆ་ལ་ཆ་ལ་ཡོད་རེད། བྱ་བ་བྱེད་པའི་སྐབས་སུ་ད་མཛོད་རང་འགྲེལ་ནང་ལ་སྟོབས་ཆེ་བའི་ཆ་ལ་དེ་རེད། ད་བྱ་བའི་བྱ་བའི་སྐབས་སུ་དང་པོ་སྐྱེ་བའི་མཚན་ཉིད་དེ་གི་སྐྱེ་བའི་བྱ་བ་བྱེད་པའི་སྐབས་སུ་སྐྱེ་བ་དེ་ཤུགས་ཆེ་བ་ཆེ། ཨ་ནི་གཞན་པ་དེ་ཚོ་ཤུགས་ཆུང་བ། ཨ་ནི་འཇིག་པའི་སྐབས་སུ་འཇིག་པ་དེ་གི་འཇིག་པའི་བྱ་བ་བྱེད་པ་ཆེ། ཨ་ནི་ཤུགས་ཆུང་བ། ཨ་ནི་བྱ་བ་དེ་ཚོ་སྤང་བྱའི་མ་གྲུབ་ཀྱི་ཡོད་པ། འོ་ད་དེ་ཨ་ནི་དེ་ཚོ་ཨ་ནི་ཁ་གསལ་བོ་འདྲ་བོ་ཆགས་དགོས་འདུག་ཡང་འགྲེལ་བ་མང་པོའི་ནང་ལོགས་ལ་ད་སྤྱིར་བཏང་མཚན་ཉིད་ཅེས་སོགས་བཞི་དུས་མཉམ་རེད། ཡང་དང་པོ་སྐྱེ་གནས་འཇིག་ལབ་དུས་ན་ཨ་ནི་དེའི་བར་བར་དེ་ལ་འགལ་བ་ཆགས་འོང་གི་འདུག་ཟེར། ཡང་ད་དག་ས་ཞུ་བཏང་གི་ཡོད་རེད། དེ་འགྲེལ་བ་ཁ་ཤས་ཀྱི་ནང་ལ་ཡང་དེ་འདྲའི་དོགས་གཅོད་འདྲ་གནང་ཤག་ཡིན་ན་དེ་ཁྱོན་ནས་འགལ་བ་ཡོད་མ་རེད། དེ་གསུང་གི་མི་འདུག་ཞིབ་ཚགས་པོ་ལྟ་ན། བྱེ་བྲག་སྨྲ་ཁོ་རང་གི་སྐྱེ་བ་དང་འཇིག་པ་ལབ་དུས་རྡོག་རྡོག་ལོགས་སུ་ལོགས་སུ་ཆོས་དེ་དང་དེ་ལས་ལོགས་སུ། ད་གྲུབ་མཐའ་གོང་མ་ཡིན་ན་བུམ་པ་སྐྱེ་ལབ་ན་སྐྱེ་བའི་བྱ་བའམ་སྐྱེ་བའི་ཆ་དེ་ལ་ད་བུམ་པ་སྐྱེ་བ་ལབ་དགོས་པ་རེད་ད། འོ། བྱེ་བྲག་སྨྲ་བས་དེ་ལབ་དགོས་མ་རེད་ད། བུམ་པ་སྐྱེ་ལབ་དུས་ན་སྐྱེ་བར་བྱེད་མཁན་གྱི་དེའི་ངོ་བོ་ལས་གཞན་པའི་ཐ་དད་པ་ལྡན་མིན་འདུ་བྱེད་ཅིག་འདུག་དེ་རྟོག་བཏགས་ཀྱི་ཆ་ཡང་མ་ཡིན་པའི་ཆ་ནས་ཁོ་དངོས་པོ་ཡིན་པ། རྟོག་བཏགས་མ་རེད། རྟོག་བཏགས་མ་རེད། རྟོག་པས་བཏགས་པ་ཙམ་མ་རེད། ཁོ་རང་ངོས་ནས་གྲུབ་བྱ་ཁོ་རྫས་ཡོད་ཆགས་བསྡད་ཡོད་ར། དེ་དུས་ལོགས་སུ་ངོ་བོ་དེ་རྡོག་རྡོག་ཟེར་པ་ཡིན་དུས་ན་འོ་རྫས་ཡོད་རེད། ཨ་ནི་འདུས་བྱས་ཡིན་པ། ལྡན་མིན་འདུ་བྱེད་ཡིན་པ། འོ་དེ་འདྲ་ཟེར་འཇོག་གི་འདུག་ད་སྐྱེ་བ་དང་གནས་པ་ལ་སོགས་པ་ཆ་ཚང་གཅིག་པ་རེད་ཤག་གཞན་པ་ཆ་ཚང་འདྲ་བོ་རེད་ཤག་དེ་ཡིན་དུས་ད་ཁོང་ཚོ་སྐྱེ་འཇིག་གནས་གསུམ་གྱི་མཚན་ཉིད་བཞི་དུས་མཉམ་པ་བྱས། བྱ་བ་བྱེད་པའི་སྐབས་སོ་སོ་ནས་བྱ་བ་བྱེད་ཀྱི་ཡོད་པ། བྱ་བ་དེ་ཚོ་ལོགས་ཀ་ལོགས་ཀ་བྱས། ཨ་ནི་དང་པོ་སྐྱེ། ཨ་ནི་གནས། ཨ་ནི་མཐའ་མ་འཇིག་པ། འོ་དེ་རེད་ཤག་ཨ་ནི་དམིགས་བསལ་གྱི་བྱེ་བྲག་སྨྲ་བའི་ལུགས་ལ་ད་ལྟ་ཨ་ནི་འདུས་བྱས་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཟེར་རང་འགྲེལ་ནང་ལོགས་ལ་སླེབས་ཀྱི་ཡོད་རེད། ཨ་ནི་མཛོད་འགྲེལ་རྒྱལ་སྲས་མའི་ནང་ལ་ཡོད་རེད། ངས་དེ་ཕལ་ཆེར་ལུང་དུ་དེ་བཀོད་ཡོད་བསམ་སོང་། མི་རྟག་པ་ཡིན་པས་ཁྱབ་ཟེར། སྐད་ཅིག་མའི་དོན་ལའང་དུ་མདོ་སྡེ་པ་དང་རྩོད་པ་བྱས་ན། སྐད་ཅིག་མའི་དོན་དེ་སྐད་ཅིག་སྐད་ཅིག་གི་འཇིག་པ་ལ་བྱས་ན། འདུས་བྱས་ཡིན་ན་སྐད་ཅིག་མ་ཡིན་པས་ཁྱབ་ཡོད་མ་རེད། རྒྱུན་གྱི་འཇིག་པ་ལ་བྱས་ན་ཨ་ནི་འདུས་བྱས་ཡིན་ན་སྐད་ཅིག་མ་ཡིན་པས་ཁྱབ་ཟེར། འོ་ད་དེ་གསལ་བོ་ཞུ་ཅིག་བཟོས་ཤག་དེ་ནང་ལ། ད་འདུས་བྱས་ཡིན་ན་སྐད་ཅིག་མ་ཡིན་མི་རྟག་པ་ཡིན་པས་ཁྱབ་ཅིག་སྐད་ཅིག་མ་ཡིན་པས་ཁྱབ་ལབ་དུས་ཨ་ནི་རྒྱུན་གྱི་སྐད་ཅིག་མ་ཡིན་པས་ཁྱབ། སྐད་ཅིག་སྐད་ཅིག་གི་འཇིག་ལ་དེ་ཁོས་ཁྱབ་ལབ་གི་ཡོད་མ་རེད། དང་པོ་སྐྱེ་གནས་དེ་རྗེས་སུ་འཇིག་པར་ཆགས་གི་ཡོད་ར། འོ་དེ་འདྲ་ཅིག་རེད་ཤག་དེ་ནས་ད་དེ་དབྱེ་བའི་ནང་ལོགས་ལ་མིང་ཚིག་ཡི་གེ་གསུམ་ལ་དེ་དེའི་སྒང་ལ་དེ་ཟེར་ཡང་གནད་འགག་འདྲ་བོ། ད་ང་རང་གི་དྲན་ཚོད་འདྲ་བོ་རེད། ད་མིང་ཚིག་ཡི་གེ་གསུམ་ལབ་དུས་ནམ་རྒྱུན་ད་ཆོས་བརྒྱུད་རིས་སུ་མ་ཆད་པའི་གཞུང་མང་པོའི་ནང་ལ་ཡོད། ད་མཛོད་འགྲེལ་མང་པོའི་ནང་ལ་བྱེ་བྲག་སྨྲ་བའི་ལུགས་ལ་མིང་ལ་དེ་རྗོད་བྱེད་ཀྱི་སྒྲ་རེད། ཚིག་ལ་དེ་རྗོད་བྱེད་ཀྱི་སྒྲ་རེད། ཡི་གེ་ལ་དེ་རྗོད་བྱེད་ཀྱི་སྒྲ་རེད། གཟུགས་རེད་ཟེར། ད་རྗོད་བྱེད་ཀྱི་སྒྲ་ལབ་ན་ཡང་དེ་ཟེར་ཁྱབ་ཆེན་པོ་འདྲ་ཆགས་འགྲོ་གི་འདུག་གཟུགས་རེད། ཡིན་ན་མིང་ཚིག་ཡི་གེ་གི་ཚོགས་པ་ལབ་པ་དེ་ལྡན་མིན་འདུ་བྱེད་ལ་འཇོག་དགོས་པ་རེད་ཟེར། ད་དེའི་ནང་ལོགས་ལ་ད་ཆོས་བརྒྱུད་རིས་སུ་མ་རེད། དགེ་ལུགས་པའི་ཕྱོགས་ལ་ཡོད་རེད། ཡིག་ཆ་མང་པོའི་ནང་ལ། ཨ་ནི་བཀའ་བརྒྱུད་ཀྱི་ཕྱོགས་ལ་འདུག་ད་ལྟ་ཀརྨ་པ་ཚང་གི་ཨ་ནི་དེ་ཀརྨ་མི་བསྐྱོད་རྡོ་རྗེའི་མཛོད་འགྲེལ་འདུག་ཨ། འོ་དེ་འདྲའི་གསུང་མང་པོ་འདུག་ཡིན་པ་ཡིན་ནའང་ད་ལྟ་ད་དེ་ཨ་ནི་བྱེ་བྲག་སྨྲ་བའི་འགྲེལ་བ་གཉིས། གཙོ་བོ་གཙོ་བོ་ད་མཛོད་འགྲེལ་གང་སྤེལ་དང་ད་རྒྱལ་སྲས་མ། རྒྱལ་སྲས་མ་དཔེ་གསལ་བོ་འདུག་ཨ། སྤྱིར་བཏང་གི་མཛོད་འགྲེལ་གང་སྤེལ་དེ་ཟེར་རྒྱས་པ་འདྲ་བོ་བྱས། ཨ་ནི་རྩ་བའི་ཚིག་འགྲེལ་བ་མ་གཏོགས་རང་འགྲེལ་གྱི་དོན་དེ་ཚོ་ཆ་ཚང་སླེབས་ཀྱི་མེད་ཡ། ད་མཛོད་འགྲེལ་རྒྱལ་སྲས་མའི་ནང་ལོགས་ལ་རང་འགྲེལ་དང་། ད་རྩ་བ་ད་ཡིན་པ་ར། མཛོད་རྩ་བའི་དོན་དག་ད་ཡིན་པ་རེད། ཚིག་འགྲེལ་རང་འགྲེལ་ཁོ་རང་གི་ཚིག་ཆ་ཚང་ད་འགྲེལ་ལབ་དགོས་ར། ཚིག་འགྲེལ་ཆ་ཚང་སླེབས་བསྡད་ཡོད་པ། འོ་དེ་འདྲའི་ཆགས་ཀྱི་བ། ད་དེ་མཛོད་འགྲེལ་རྒྱལ་སྲས་མ་ད་དཔེ་གནད་འགག་ཆེན་པོ་མཐོང་གི་འདུག་ད་ཡིན་པ་འདུག་ད་ད་ལྟ་མིང་ལ་དེ་ག་རེ་རེད། ད་མིང་ལ་དེ་མིང་ཨ་ནི་ངག་ལ་འཇུག་ངག་དེ་གི་དོན་སྟོན་པར་བྱེད་དུ་གསུངས་ཡོད་ར། དེ་ལབ་དུས་ན་མིང་ལ་དེ་བུམ་པ་ཞེས་བརྗོད་པའི་སྒྲ་དེ་རེད་པས། དེ་རྩ་བ་ཉིད་ནས་མ་རེད། བུམ་པ་ཞེས་བརྗོད་པའི་སྒྲ་བརྗོད་པ་ལ་བརྟེན་ནས་ཨ་ནི་རྟོག་ངོར་ཤར་བའི་མིང་གི་ཆ་ཟིག་ཕྱི་གཅིག་ཤར་བ་ཡོད་ར། འོ་དེ་ཁོ་རང་གི་ལྡན་མིན་ཁས་ལེན་དགོས། ལྡན་མིན་འདུ་བྱེད་ཡིན་ལབ་དགོས། ད་ལྡན་མིན་འདུ་བྱེད་ཡིན་པ། རྫས་གྲུབ་ཡིན་པ། ད་ཚོགས་པ་ལབ་ན་དེ་མང་པོ་ཚོགས་ཡོད་ར། མིང་མང་པོ་ཚོགས་པ། བུམ་པ་ཀ་བ་ལབ་ན་མང་པོ་ཚོགས་པ་དེ་ལ་ཚོགས་པ་བྱེད། མིང་ལབ་དུས་དེ་བྱེད། ཨ་ནི། ད་མིང་ཚིག་ལབ་ན་ངག་ལ། ཚིག་དང་ངག་གཉིས་གཅིག་པ་རེད། ད་དེ་ཡང་རྗོད་བྱེད་ཀྱི་སྒྲ་དགོས་ཡོད་མ་རེད། བུམ་པ་མི་རྟག་པ་ཞེས་བརྗོད་པའི་སྒྲ་དེ་ལ་བརྟེན་ནས་རྟོག་ངོར་སྤྱི་ཤར་བ་གཅིག་ཡོད་ར། ད་ང་ཚོའི་གྲུབ་མཐའ་གོང་མ་ཡིན་ན་དོན་སྤྱི་འདྲ་བོ་ར། འོ་དེའི་སྤྱི་དེ་ལ་ཁོ་རང་གི་དེ་ལྡན་མིན་འདུ་བྱེད་རེད་ཤག་ཟེར། ཨ་ནི་རྫས་ཡོད་རེད་ཤག་ཟེར། ཨ་ནི་ཡི་གེ་ལབ་ན་སྤྱིར་བཏང་ཡི་གེ་སྐད་ལབ་ན་བརྗོད་པའི་སྒྲ་དེ་ལ་བརྟེན་ནས་རྟོག་ངོར་དེའི་སྤྱི་དོན་སྤྱི་འདྲ་བ་ཅིག་ཤར་ཡ་ཡོད་ར། འོ་དེ་ལ་ཡི་གེ་ཟེར། འོ་དེ་ཡིན་པ་ཡིན་དུས་ད་མིང་ཚིག་ཡི་གེ་གསུམ་དེ་ཚོགས་པ་མ་ལབ་ན་ཅི། འོ་དེའི་རྟོག་ངོར་ཤར་ཡ་དེ་ཚོ་ལྡན་མིན་འདུ་བྱེད་རེད་ཤག་ཟེར། འོ་ལྡན་མིན་འདུ་བྱེད་རེད། ཨ་ནི་ཁོ་རང་གི་ངོས་ནས་གྲུབ་བསྡད་ཤག་ཁོ་རང་རྫས་གྲུབ་རྡོག་རྡོག་ལོགས་སུ་འདུག་ཟེར། དེ་ཡིན་པ་ཡིན་དུས་རྫས་གྲུབ་ལབ་དགོས་རེད་ད། ད་ཕལ་ཆེར་ད་ལྟ་ཨ་ནི་རྫས་གྲུབ་ལབ་དུས་ད་ལྟ་འདིའི་སྐབས་ཀྱི་རྫས་ཡོད་དེ་ཕལ་ཆེར་རང་རྐྱ་ཐུབ་པའི་རྫས་ཡོད་འདྲ་བོ། ཆོས་དེ་དང་དེ་ལས་ངོ་བོ་ལོགས་སུ་ཁོ་རང་འཛིན་ཡ་ཡོད་པ། རྟོག་པས་ཕར་བཏགས་པ་ཙམ། རྟོག་པས་བཞག་པ་ཙམ། རྟོག་པ་གིས་སྒྲོ་བཏགས་པ་ཙམ་མ་ཡིན་པ་ཁོ་རང་གི་ངོས་ནས་རྫས་ཡོད་འདྲ་ཚུར་གྲུབ་ཏུ་ཡོད་པ་ད་རྡོག་རྡོག་འདྲ་བོ་ཅིག་ཡིན་ཙང་ཁོ་རང་གི་ཨ་ནི་རྫས་ཡོད་ལྡན་མིན་འདུ་བྱེད་ཡིན་པ། འོ་དེ་འདྲས་གསུང་གི་འདུག་དེ་ཡིན་པ་ཡིན་དུས་ད་མིང་ཚིག་ཡི་གེ་གསུམ་ལ་དེ་ད་གཙོ་བོ་གཙོ་བོ་ཨ་ནི་མཛོད་ཀྱི་ཁ་ཐུག་ག་གསུང་གི་ཡོད་རེད། དེ་མ་ཚད་པ་ད་རྣམ་འགྲེལ་ལེའུ་3པའི་ནང་ལ་ད་དཔེ་གསལ་བོ་ཡོད་རེད། ད་དེའི་འགྲེལ་བ་ཡིན་ན་ད་རྩ་བ་ཁོ་རང་གི་སྐབས་སུ་ལ་དེ་ཟེར་ཡོད་པ། ད་འགྲེལ་བ་ད་གྲུབ་ཆེན་རིག་པའི་རྒྱ་མཚོ་ཨ་ནི་མཁས་གྲུབ་རིན་པོ་ཆེས་མཛད་པའི་ཨ་ནི་རྣམ་བཤད་ཨ་ནི་ཐར་ལམ་གསལ་བྱེད་ལ་སོགས་དཔེ་གསལ་བོ་འདུག་གྲུབ་ཆེན་རིག་པའི་རྒྱ་མཚོའི་ནང་ལོགས་ལ་ད་ལེའུ་3པའི་མགོ་ལྟ་བ་རེད། བརྗོད་བྱ་ཉིད་ཕྱིར་དེ་དངོས་མིན་ལ་རྩ་བ་ཡིན་ན་དེའི་ཁ་ཐུག་ལ་ཨ་ནི་ངག་སྒྲ་དེ་གིས་མིང་སྐྱེད་པར་བྱེད། ངག་མིང་ལ་འཇུག་ལ་དེ་ལ་ངག་ལབ་ཡོད་མ། སྒྲ་ལབ་ཡོད། སྒྲ་མིང་ལ་འཇུག་པར་བྱེད། མིང་གི་དོན་གྱི་མཚན་མ་ལ་འཇུག་དོན་གྱི་མཚན་མ་དེ་གིས་ཕྱི་རོལ་གྱི་དོན་གོ་བར་བྱེད་དེ་ལ་ཡོད་ར། འོ་དེ་ཡིན་པ་ཡིན་དུས་ད་ད་ལྟ་ཏག་ཏག་ཡོད་རེད། བུམ་པ་ཞེས་བརྗོད་པའི་སྒྲ་དེ་གིས་ད་ངག་སྒྲ་ལབ་ན་སྒྲ་དེ་གིས་རྟོག་པའི་ཡུལ་དུ་བུམ་པ་ཞེས་བརྗོད་པའི་སྒྲའི་དོན་སྤྱི་དེ་ཡང་ཤར་བཅུག་ད་གྲུབ་མཐའ་གོང་མ་ལྟར་ན་དོན་སྤྱི་ལབ་ན་རྟོག་པའི་ངོར་ཤར་ལྡན་མིན་འདུ་བྱེད་ཅིག་འདུག་འོ་དེ་ཤར་བཅུག་དེ་གིས་ཕར་ཕྱོགས་ཀྱི་ཕྱི་རོལ་གྱི་དོན་བུམ་པ་ཀ་བ་ལ་སོགས་པ་གསལ་བོ་ཆགས་ཀྱི་ཡོད་པ་ཡིན་ཙང་ངག་མིང་ལ་འཇུག་མིང་གིས་དོན་སྟོན་པར་བྱེད་ལ་ད་ཏག་ཏག་འགྲིག་གི་འདུག་དེ་ཡིན་པ་ཡིན་དུས་ད་གཙོ་བོ་ཡིག་ཆ་སོ་སོའི་གསུང་སྟངས་མི་འདྲ་དེའི་ནང་ལ་མང་པོ་ཡོད་རེད། ཡིན་པ་ཡིན་ན་ད་དེ་ནི་ཆ་ཚང་དྲངས་མེད། ད་དེང་སང་ལུང་ཟེར་ཚེ་ལས་སླ་བོ་རེད། ད་ལུང་སྐོར་དེ་སོགས་མ་བཀོད་ན་ཅིག་དེ་འདྲའི་ཅིག་ལས་སླ་བོ་རེད། ད་བཀོད་མེད། ཡིན་ནའང་ད་དེ་ནི་བསམ་ཚུལ་འདྲ་བོ་དེ་འདྲའི་ཅིག་རེད་ཤག་དེ་ནི་ད་ཕལ་ཆེར། དེ་འདྲའི་ཅིག་གསལ་བཤད་ད་དེ་དོན་ཚན་གསུམ་འདྲ་བོ་ང་རང་གི་ཅིག་དཀའ་གནད་འདྲ་བོ་མཐོང་། དེ་འདྲའི་གི་ད་གསལ་བཤད་འདྲ་བོ་ཕལ་ཆེར་དེ་འདྲའི་གི་འཐུས་ཡ་ཅིག་བཏང་ན་འགྲིག་ས་རེད་དྲན་གི་འདུག་ལགས་སོ། ལགས་སོ། དེ་ནས་ད་གཙོ་སྐྱོང་བ་དང་གཏམ་བཤད་པ་གཉིས་གཙོ་བོ་བྱས་པའི་ཚོགས་བཅར་བ་ཡོངས་སུ་རྫོགས་པ་ལ་ཨ་ནི་ཉིན་མོའི་ཆ་ལ་འཚམས་བཀྲ་ཤིས་བདེ་ལེགས་ཟེར་དུས་སུ་ཞུ་ཡ་གཅིག་དང་། དེ་ནས་ད་གླེང་སློང་ཟེར་ན་མི་འདུག་དྲི་བ་ཁ་ཤས་ཤིག་ཞུས་པ་ཡིན་ན། རྒན་ཁོ་རང་འདི་ནང་ད་ཁ་ཤས་ཤིག་བཀོད་བཞག་འདུག་བ། ཤོག་གྲངས་ཀྱི་བྱ་དགོས་ཐད་ལ། དེ་ཡང་སྲོག་གི་དབང་པོ་ཨ་ནི་ཐོབ་པ་ཡོད་མེད་དང་ལྷག་མེད་མྱང་འདས་ལྟ་བུ་ཐོབ་པ་རྒྱུད་ལྡན་གྱི་གང་ཟག་ཡོད་མེད་སོགས་ལ་དཔྱད་པ་སྣ་ཚོགས་བྱེད་སྲོལ་ཡོད། ད་དེའི་ཐོག་ལ་དྲི་བ་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་བཞག་གི་ཡོད་པ་དེ་ད་མཛོད་ནང་ལོགས་ཡོད་རེད་བ། ཚོགས་ཁྲིད་མགོ་ལ། ཨ་ནི་དགོས་སོགས་ཆོས་བཞི་སྦྱར་འོང་དུས་ཙམ་པ་ལ་ཉེ་དགོས་དགོས་པ་ལ་འབྲེལ། ཨ་ནི་ག་རེ་དགོས་པ་བརྗོད་བྱ་ལ་འབྲེལ། བརྗོད་བྱ་བསྟན་བཅོས་ལ་རག་ལས་ལབ་འོང་དུས་ཙམ་པ་ལ་ཉེ་དགོས་ལྷག་མེད་མྱང་འདས་དེ་ལ་འབྲེལ་བ་ག་འདྲ་ཞིག་བཞག་དགོས་ལབ་འོང་དུས་ཙམ་པ་ལ་ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་བཞག་ཆོག་པ་ཡིན་ཙང་ནི་ཁོ་འབྲེལ་བ་བཞག་ཆོག་རེད། དེ་ག་ནང་བཞིན་མཛོད་རྩ་བ་ནང་ལོགས་ལ། ཐོབ་དང་མ་ཐོབ་རང་རྒྱུད་དུ་གཏོགས་པ་རྣམས་ཀྱི་འགོག་གཉིས་ཀྱིས་ཟེར་ཏེ་འགོག་པ་གཉིས་ཀྱི་ཐོབ་པ་དེ་བཞག་ཡོད་རེད་བ་རྒན་ལགས། དེ་ཡིན་ཙང་ནས་ད། ཐོབ་དང་མ་ཐོབ་ཟེར་ཡ་དེ་གང་ཟག་གི་རྒྱུད་ཀྱི་རྟོགས་པ་ཅིག་ཡིན་དགོས་རེད་གསུངས་དགོས་རེད། ཡང་ཕྱོགས་གཅིག་ནས། བྱེ་བྲག་སྨྲ་བ་དེ་ཚོ་གིས་ཨ་ནི་མ་སྨད་འཆི་བར་འགྱུར་བ་ཞིག་གང་ན་ལུས་ཤིང་འདུ་ཤེས་འགག་གསུངས་པ་ནང་བཞིན་གྱི། ཨ་ནི་ལྷག་བཅས་དགྲ་བཅོམ་པའི་ཨ་ནི་ག་རེ། འཆི་ཁ་ལ་བོ་དེ་རིག་པ་ཕྱི་མ་ཚང་མི་འགྱུར་བ་གསུངས་པ་གཉིས་འགལ་གྱི་རེད་འགལ་གྱི་མ་རེད་ཟེར་ད་དྲི་བ་དང་པོ་དེ་ཞུ་ཡ་ཡིན། ལགས་སོ། ད་དེ་ནི་སྤྱིར་བཏང་གི། དེ་གསུང་སྟངས་མང་པོ་འདུག་ཡིན་པ་ཡིན་ན་ད་ལྷག་མེད་མྱང་འདས་ཀྱི་ཐོབ་པ་དེ་ལྷག་བཅས་རྒྱུད་ལ་ཡོད་ཟེར་ཡ་འདྲ་བོ་ད་མང་པོ་ཅིག་འདུག་ང་རང་གིས་ན་དེ་ཡོད་མ་རེད་ཟེར། ད་ལྷག་བཅས་རྒྱུད་ལ་རྩ་ཉིད་ནས་མེད་ལབ་མཁན་དེ་ཡིན། དེ་ནི་སྤྱིར་བཏང་གི་ད་ལྟ་དེ་དམིགས་བསལ་རེད་ཟེར། དམིགས་ཀྱིས་བསལ་ར། སྤྱིར་བཏང་དམིགས་ཀྱིས་བསལ་ར་ལ་གཉིས་ཡོད་ར། འོ། སྤྱིར་བཏང་གི་ནི་ཐོབ་པ་ལ་རང་རྒྱུད་ཀྱིས་བསྡུས་ཡ་ཅིག་དགོས་ཀྱི་ཡོད་རེད། ཡིན་ན་ད་ལྟ་འདི་དམིགས་བསལ་རེད་ཟེར། བྱེ་བྲག་སྨྲ་ཡིན་ལ་འོ་ད་ཟིག་ཁས་ལེན་མཁན་ཡིན། ད་ལྟ་དེའི་ཁ་ཐུག་ལ་འདི་འདྲ་གསུངས་རེད་ད། འགོག་གཉིས་ཀྱིས་སྤྱིར་བཏང་ཐོབ་པ་གང་ཡིན་ལ་ཐོབ་བྱའི་ཆོས་རྒྱུད་ཀྱིས་བསྡུས་པ་དགོས་ཀྱང་། འགོག་པ་གཉིས་ལྟ་བུ་ཐོབ་བྱའི་ཆོས་རྒྱུད་ཀྱིས་མ་བསྡུས་ཀྱང་ཐོབ་པ་རྒྱུད་ཀྱིས་བསྡུས་པ་ཡོད་དེ་ཟེར་དེ་གསུངས་རེད་བ་རེད། ད་ཐོབ་པ་དེ་སྔ་ཐོབ་བཞག་པ་ཡིན་ན་འགྲིག་གི་ཡོད་མ་རེད། ད་དེ་རེད་བ། པཎ་ཆེན་སུམ་རྩེན་པ་ཡིས། ལྡན་མིན་འདུ་བྱེད་རྒྱུན་ཆད་མི་ཆད་བརྟག་དགོས་ཏེ། ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་བཞག་དགོས་པའི་ཕྱིར་ཟེར་ད་གསལ་པོ་གསུངས་ཡོད་རེད་བ། བྱས་ཙང་དེ་ག་འདྲ་གསུངས་དགོས་རེད། ད་ཡིག་ཆ་ཁ་ཅིག་གི་ནང་ལོགས་ལ་ཨ་ནི་སེམས་རྒྱུན་མ་ཆད་ཡང་གཞན་པ་དེ་ཚོ་རྒྱུན་ཆད་འགྲོ་ལས་མང་པོ་བཤད་བསྡད་ཀྱི་འདུག་བ། པཎ་ཆེན་འདྲ་བ་ཡིན་ན་འདུ་ཤེས་ཀྱི་ཕུང་པོ་རྒྱུན་ཆད་མ་རེད་མ་གཏོགས་ཕུང་པོ་གཞན་པ་ཚང་མ་རྒྱུན་ཆད་རེད་གསུངས་འདུག་བ། བྱས་ཙང་བྱེ་བྲག་སྨྲ་གི་རང་རྒྱུད་པ་མན་ཆད་ཀྱི་བཏགས་དོན་བཙལ་ན་གང་ཟག་དེ་བཞག་དགོས་ཀྱི་རེད། བྱས་ཙང་ད་ལྷག་མེད་མྱང་འདས་ཀྱི་གང་ཟག་ཅིག་བཞག་པ་ཡིན་ན་བཏགས་དོན་བཙལ་ན་མཚན་གཞི་རྣམ་ཤེས་བཞག་དགོས་ཀྱི་རེད་བ། ད་ཡང་ཤེས་པ་རྒྱུན་མ་ཆད་པའི་བཟོ་འདྲ་ཅིག་བཤད་ཡོང་ད། འོ་དེའི་ཐོག་ལ་ད་ངས་དྲི་བ་གསལ་པོ་ ལགས་སོ། ད་ལྟ་རྒན་གྱིས་གསུངས་པ་དེ་ཉན་ཐོས་སྡེ་གཉིས་ཀྱི་ལུགས་ལ་ཡིག་ཆ་ཆ་ཚང་གཅིག་པ་རེད་ད། ཨ་ནི་ལྷག་མེད་དགྲ་བཅོམ་ཐོབ་ཡིན་ཚེ་ཨ་ནི་རིག་པ་རྒྱུན་ཆད་ཀྱི་རེད། ད་ལུང་གི་རྗེས་འབྲང་བའི་སེམས་ཙམ་པའི་ལ་རྒན་གྱིས་གསུངས་པ་དེ་ད་ལྟ་དེ་ཡིན་གྱི་རེད། ད་ལུང་གི་རྗེས་འབྲང་བའི་སེམས་ཙམ་པའི་ལུགས་ལ་ཤེས་པ་རྒྱུན་ཆད་ལབ་མཁན་མ་ཆད་ལབ་མཁན་དགེ་ལུགས་པའི་ཕྱོགས་ལ་ཡིག་ཆ་མང་པོ་ཡོད་རེད། ཡིན་པ་མ་གཏོགས་ཉན་ཐོས་སྡེ་གཉིས་ཀྱི་ལུགས་ལ་ལྷག་མེད་ཨ་ནི་ད་འཕོ་ཡི་ཚེ་རིག་པ་རྒྱུན་ཆད་པ་དེ་ཡིག་ཆ་མི་མཐུན་པ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་རྒན་གྱིས་གསུངས་པ་ད་ག་རང་རེད། ཐོབ་བྱའི་ཆོས་ལ་ཨ་ནི་རྒྱུད་ཀྱིས་བསྡུས་ཇི་ལྟ་བ་དགོས་པ་རེད། ཨ་ནི་འགོག་པ་གཉིས་རྒྱུད་ཀྱིས་བསྡུས་མ་བསྡུས་པ་ལ་དམིགས་བསལ་ཡིན་གསུངས་པ་ར་ཟེར་བ་དེ་ཡིན་པ་ཆེ། ཐོབ་བྱའི་ཆོས་ལ་རྟོག་པ་མེད་ཡ་ཆེ། ང་ཚོས་ད་ལྟ་ཐོབ་པ་ལ་ལབ་དགོས་ར། ཨོ་ཐོབ་བྱས་ཙང་ཐོབ་བྱའི་ཆོས་རྒྱུད་ཀྱིས་མ་བསྡུས་ཀྱི་ཐོབ་པ་རྒྱུད་ཀྱིས་བསྡུས་པ་དང་འགོག་པ་གཉིས་བཞག་ར་བ། དེ་ར་དེ་ར་དེ་ལ། ད་ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་ཟེར་ད་དེ་ཞུ་གི། ད་འགོག་པ་གཉིས་ལབ་དུས་ད་ལྷག་མེད་མྱང་འདས་ལྷག་མེད་འགོག་པ་བཞག་ན་དེ་རྩ་བ་ཉིད་ནས་ནི་དེ་ལ་ཐོབ་པ་ཨ་ནི་རྒྱུད་ཀྱིས་བསྡུས་ཡ་ཅིག་མི་འདུག་ཟེར། དེ་ལ་ངས་དམིགས་བསལ་དཔེ་དགོས་ལབ་ས་དེ་ལྟར། གལ་སྲིད་དེ་བཞག་པ་ཡིན་ན་ཁོ་ཐོབ་བྱ་ཡིན་ལ། དབུ་མ་དགོངས་པ་རབ་གསལ་གི་ནང་ལ་ཡོད་རེད། ཉན་ཐོས་སྡེ་གཉིས་ཀྱི་ནི་ག་རེ་ད་ལྟ་ངས་དེའི་ཁ་ཐུག་ཏག་ཏག་ཏུ་དྲན་གི་མི་འདུག་ཐོབ་པ་ཡོད་ལ། ཨོ་དེ་རེད། ད་གདོད་མ་ནས་དག་པ་ལ། གདོད་མ་ནས་དག་པ་ལ་དེ་ལ་ཁྱོད་རང་གི་གཉེན་པོས་དག་པ་ལ་སྦྱར་ན། ཨ་ནི་ཁྱོད་རང་གི་ཐོབ་བྱ་མེད་ལ་དང་མ་རེད། ཐོབ་བྱ་ཡོད་ལ། ཨ་ནི་ཐོབ་བྱ་ཡིན་ལ་ཐོབ་མཁན་གྱི་གང་ཟག་མེད་ལ་དེ་ཁྱོད་རང་གི་དངོས་འགལ་ཁས་ལེན་དགོས་ཁེལ་གི་རེད་ད། ཨ་ནི་རང་བཞིན་གྱིས་དག་པ་ལ་དེ་གདོད་མ་ནས་རང་བཞིན་གྱིས་དག་པ་གཉེན་པོས་དག་པ་མ་ཡིན་པ་དེ་ལ་འཇོག་དགོས་པ་རེད་མ་གཏོགས་གཉེན་པོས་དག་པ་ལ་སྦྱར་ན་འགྲིག་གི་མ་རེད་ཟེར། འོ་དེ་ཡིན་པ་ཡིན་དུས་ལྷག་མེད་མྱང་འདས་ཐོབ་མཁན་རྩ་བ་ཉིད་ནས་ཡོད་མ་རེད་ཟེར། དེའི་ཐོབ་པ་སྔ་ཐོབ་ནི་ག་བ་ག་ཡོད་མ་རེད། ཨ་ནི་ཁོ་དང་མཉམ་པོ་ཁོ་རང་ལྡན་བྱེད་ཀྱི་རྫས་ལབ་ན་ཨ་ནི་དེ་འདྲའི་ཅིག་ཡོད་ཆོག་གི་རེད་མ་གཏོགས་སྤྱིར་བཏང་ཐོབ་པ་ཁོ་རང་དང་མཉམ་པོ་ད་ཁོ་རང་ག་བ་ཡོད་ན་དེ་དང་མཉམ་པོ་འདའ་མི་འདུ་བྱེད་ཀྱི་རྫས་ཅིག་ཡོད་ལ་རེད་མ་གཏོགས་གཞན་པ་འཇོག་ས་རག་གི་མ་རེད་ཟེར། ད་ང་རང་ཁས་ལེན་འདྲ་བོ་དེ་རེད། ད་སྤྱིར་བཏང་རྟགས་གསལ་མང་པོ་བཏང་ཡོད་རེད། ད་ཡོད་ལབ་ན་རྟགས་གསལ་བཏང་ཡོད། མེད་ལབ་ན་དཔྱད་པ་བྱས་ཡོད་རེད། ད་སོ་སོ་འཛིན་མཚམས་ཅིག་དགོས་ར། ད་སོ་སོའི་བསམ་བློ་བཏང་སྟངས་ཡིན་ན་མིན་ན་དེ་དེ་ཡིན། ལགས་སོ་ལགས་སོ་རྒན། དེ་ནས་དྲི་བ་གཉིས་པ་ཞུས་ཆོག་བྱེད་རོགས། ཨ་ནི་ཤོ་ལོ་ཀ་88་གི་ཨ་ནི་ཡིག་ཕྲེང་ད་གཞུང་གཅིག་མ་ཐུབ་པ་དེ་ལ། རྒན་དེ་རིང་གསུངས་འདུག་བ། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དང་རྣམ་པར་རིག་མིན་གྱི་གཟུགས་དང་རྡུལ་ཕྲན་ཆ་མེད་རྣམས་ཐོགས་མེད་ཡིན་ལ། འདི་དུ་མ་བསགས་པ་མ་ཡིན་ཀྱང་བོང་བུར་འདོད་སྙམ་ཟེར་གྱི་དེ་འདྲ་གསུངས་འདུག་བ་རྒན་ལགས། དེ་ཡིན་དུས་ཙམ་པ་ལ་དེའི་ནང་ལོགས་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་ཐོགས་མེད་ཡིན་གསུངས་འདུག་བ། དེ་མིག་ཤེས་ལ་སྣང་བ་ཡིན་པས་གཟུགས་ཀྱི་སྐྱེ་མཆེད་ཡིན་ཟེར་བ། ཨ་ནི་ཐོགས་དང་བཅས་པ་གཟུགས་ཅན་སྤྱི་ཟེར་ནས་ཨ་ནི་ཁམས་18ཀྱི་ནང་ལོགས་ལ་གཟུགས་ཅན་སྤྱི་དེ་ཐོགས་བཅས་ཡིན་གསུངས་ཡོད་རེད། ད་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་དེ་ཐོགས་མེད་གསུངས་པ་དེ་ག་རེ་རེད་ཟེར་བ། གཉིས་པ་དེ་རྡུལ་ཕྲན་ཆ་མེད་ཐོགས་མེད་ཡིན་གསུངས་འདུག་བ་རྒན་ལགས། ད་ལྟ་འདིའི་སྐབས་སུ་ཐོགས་མེད་ཡིན་གསུངས་ན་སྒྲུབ་ཐོགས་མ་ཡིན་དགོས་རེད་བ། ད་སྒྲུབ་ཐོགས་མ་ཡིན་ན། སྒྲུབ་ཐོགས་ཟེར་ཡ་དེ་གཟུགས་ཅན་གཞན་གྱི་གོ་ས་ལ་གཟུགས་ཅན་གཞན་གོ་བཀག་མ་བཀག་སྐད་ཆ་དེ་བཤད་དགོས་རེད་བ། ད་རྡུལ་ཕྲན་ཆ་མེད་ཕར་ཚུར་གཅིག་གཅིག་གོ་བཀག་གི་མ་རེད་པས། རྡུལ་ཕྲན་ཆ་མེད་ལ་གོ་ས་ཡོད་མ་རེད་པས་ཟེར་བ། དེ་མེད་ན་ང་ཚོ་ག་རེ་ཟེར་ན་རྡུལ་ཕྲན་ཆ་མེད་སྒྲུབ་འོས་སུ་གྲུ་གུའི་སྤྱི་ཆ་བཀོད་པའི་དབུས་རྡུལ་ཕྲ་མོ་ཆོས་ཅན། ཆ་བཅས་ཡིན་ཏེ་ཤར་ལ་རེག་པའི་ཆ་དང་ནུབ་ལ་མ་རེག་པའི་ཆ་ཟེར་གཅིག་བཞག་དགོས་རེད་བ། བྱས་ཙང་ང་ཚོ་ཆ་མེད་བཞག་འོང་དུས་ཙམ་པ་ལ། ཉན་ཐོས་སྡེ་གཉིས་དེ་ཚོ་གི་ཆ་མེད་ཟེར་འོང་དུས་ཙམ་པ་ལ་ཕྱོགས་ཀྱི་ཆ་མེད་རེད་བ། རྒན་གྱི་དང་པོ་དྲི་བ་དེ་འདྲ་དང་པོ་ག་རེ་མེ་ལོང་ནང་བྱད་བཞིན་གྱི་གཟུགས་བརྙན་རེད་བ། ལགས་སོ། ཨོ་དེ། མེ་ལོང་བྱད་བཞིན་གྱི་གཟུགས་བརྙན་དེ། ཐོགས་མེད་ཡིན་ལབ་བྱ་དེ་རེད་བ། ལགས་སོ་ལགས་སོ། ད་སྤྱིར་བཏང་གི་མེ་ལོང་གི་བྱད་བཞིན་གྱི་གཟུགས་བརྙན་དེ་ནི་རྙོག་དྲ་ཞུ་ཡོད་པ། ད་དེང་སང་ཚན་རིག་པའི་བཤད་སྟངས་བྱས་ནའང་འདྲ་གི། ཨ་ནི་མི་མཐུན་པ་མང་པོ་ཡོད་རེད། ཡིན་ན་ད་ལྟ་གཟུགས་བརྙན་མ་འདྲ་ཕྱིར་བ་དང་ལ་ཅིག་བ། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ། མཚམས་མཚམས་ཨ་ནི་སྣེ་བཞི་པའི་སྣེ་གསུམ་པའི་སྐབས་སུ་སྣེ་གསུམ་པའི་སྐབས་སུ་པ་སི་འབྲི་བའི་སྐབས་སུ་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ལ་ཅིག་མི་འདུག་ཟེར། རྩ་བ་ཁོ་རང་གི་ནང་ལ་ཡང་དེ་འདྲ་ཅིག་ཡང་མར་ད་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་གལ་སྲིད་ཡོད་པ་ཡིན་ནའང་དེ་པ་སི་འབྲི་བའི་དཔེ་ལ་འགྲོ་གི་མི་འདུག་ཟེར། ཡང་སྒོམ་ཚོང་ཅིག་བཏང་འདུག་ཨ། ཡིན་པ་ཡིན་ན་ད་ལྟ་ངས་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་ཡིག་ཆ་ཁ་ཤས་ཀྱིས་བསྟན་ཡོད་ཐོགས་མེད་ལ་བཞག་ཡོད། པཎ་ཆེན་བསོད་ནམས་གྲགས་པ་འདྲ་བ་ཡིན་ན་བསྟན་ཡོད་ཐོགས་མེད་ཀྱི་གཟུགས་དེ་ལ་བཞག་ཡོད། གཟུགས་གཞན་པ་གསུམ་གང་ཡང་མ་རེད་ཟེར། བསྟན་ཡོད་ཐོགས་མེད་ཀྱི་གཟུགས་འདུག་ཟེར། དེ་ཡིན་པ་ཡིན་དུས་ངས་ད་ལྟ་བྱེ་བྲག་སྨྲ་བའི་ལུགས་གཞིར་བཞག་བྱས་ན། མེ་ལོང་ནང་དུ་ཤར་བའི་ཨ་ནི་རྣམ་པ་རིག་མིན་གྱི་གཟུགས་ལྟ་བུའི་ཨ་ནི་དེ་འདྲའི་གཟུགས་ཅིག་ཁས་ལེན་གྱི་འདུག་ཟེར། འོ་དེ་གཅིག་རེད། ད་དེ་ངས་ནི་ད་ག་ཟེ་ནི་ལབ་རྒྱུ་མ་རེད། ད་ལྟ་ནི་གཟུགས་བརྙན་མ་གྲུབ་ཕྱིར་བ་དང་ཞེས་དེ་སྣེ་གསུམ་པའི་མཛོད་འགྲེལ་རྒྱལ་སྲས་མའི་སྐབས་དེ་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་མེ་ལོང་ནང་དུ་ཕར་འཕོས་པ་ཡང་མ་རེད་ཟེར། གཟུགས། མེ་ལོང་གི་རྡུལ་ཕྲན་ནས་ཚུར་གྲུབ་པ་ཡང་མ་རེད་ཟེར། དེ་གསུངས་ཡོད། དེ་ཡིན་པ་ཡིན་དུས་མེ་ལོང་ནང་གི་རྡུལ་ཕྲན་ནས་ཚུར་གྲུབ་པ་ཡང་མེད། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་ད་ཕར་བལྟས་ན་ད་ལས་སླ་མདོག་ཁ་བོ་ཅིག་ཡོད་ར། ང་ཚོའི་སྡོམ་པ་ནང་བཞིན་མཐོང་བསྡད་ཡོད་ར། ཡིན་ན་གྲུབ་ལུགས་གྲུབ་ཐུབ་ལ་བལྟས་ན་དཔེ་རྙོག་དྲ་ཡོད་ར། ད་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན། ཨ་ནི། ད་སོ་སོའི་ཨ་ནི་ཆུ་འདྲ་བོ་ནང་ལོགས་ལ་སོ་སོའི་གཟུགས་བརྙན་ཤར་བཅུག་ན་ཁ་འོག་ཏུ་བལྟས་ད་ཡོད་ཟེར་ཡ་འདྲ་བོ། ཨ་ནི་ཁོ་ཆེན་པོ་དེ་ཆུང་ཆུང་ཤར་ཡ། ཆུང་ཆུང་དེ་ཆེན་པོ་ཤར་ཡ་དེ་ཚོ་ག་འདྲས་ཆགས་ཀྱི་འདུག་ལབ་ན། ནང་ལོགས་ཁོ་རང་མེ་ལོང་དང་། ཨ་ནི་དེའི་ནང་ལོགས་ནས་རྡུལ་གང་ལ་ཡང་མ་འདྲེས་པ་དེའི་བར་རོལ་དེ་ནས་གྲུབ་པ་རེད་ཟེར། ཁོ་རང་བྱེ་བྲག་སྨྲ་བའི་ལུགས་ཡིན་ན། ཨོ་དེ་འདྲའི་གི་ཨ་ནི་གཏན་དུ་ཡོད་པ་མཐོང་བསྡད་ཡོད་རེད། ཨ་ནི་ཐོགས་ཡ་ཡོད་མ་རེད། ཁོ་རྣམ་པ་རིག་མིན་གྱི་གཟུགས་ལྟ་བུ་རེད། ཨོ་དེ་ཁས་ལེན་དགོས་པ་དེ་ཆགས་ཡོད་ད། ལགས་སོ། ད་དེ་ངས་རེད་བ། ཐོགས་པ་ཡོད་པ་དེ་གཟུགས་ཅན་སྤྱི་བོ་ནི་གཟུགས་ཀྱི་སྐྱེ་མཆེད་རེད་བ། མིག་ཤེས་ལ་སྣང་བ་ཡིན་པས་གཟུགས་ཀྱི་སྐྱེ་མཆེད་དེ་བཞག་ལ་ཟེར་ཡོད་རེད། འོ་དེ་ལབ་སྐད་ཆ། ད་རྒན་དེའི་དྲི་བ་འཕྲོ་དེ་འདི་རེད། རྡུལ་ཕྲན་ཆ་མེད་ཐོགས་མེད་ཡིན་ལ་འདི་དུ་མ་མ་བསགས་པ་ཡིན་ཀྱང་བོང་བུར་འདོད་སྙམ་ཟེར་གྱི་ཡོད་རེད་བ། བྱས་ཙང་ང་ཚོ་རྡུལ་ཕྲན་ཆ་མེད་བཞག་བསྡད་ཡ་ཡོད་རེད་བ། ག་རེ་ཟེར་ན་ད་དུང་ཆ་གཅིག་བཤད་བཞག་པ་ཡིན་ན་ཁོ་རྡུལ་ཕྲན་ཁོ་རང་ངོ་བོ་བརླག་འགྲོ་འདུག་ཟེར་དེ་འདྲ་བཞག་དགོས་རེད་བ། བྱས་ཙང་ཉན་ཐོས་སྡེ་གཉིས་དེ་ཚོ་ལ་ཁོ་འདི་གོ་ས་ཅིག་བཞག་ནས་བཞག་དགོས་རེད། བྱས་ཙང་ད་ང་ཚོ་འདི་གོ་ས་ཅིག་ཡོད་ན་གོ་ས་དེ་ལ་གཟུགས་ཅན་ཡོང་བ་ལ་གོ་བཀག་ཐུབ་ཀྱི་རེད་བ། ཨ་ནི་ཐོགས་བཅས་ཆགས་འགྲོ་གི་འདུག་རྒན་འདི་རུ་ཐོགས་མེད་གསུངས་དང་འདི་ག་རེ་ཡིན་ན་ཟེར། ལགས་སོ། དྲི་བ་གཉིས་པ་དེ་ཡིན། ལགས་སོ། ལགས་སོ། ད་ལྟ་སྤྱིར་བཏང་གི་བྱེ་བྲག་སྨྲ་བའི་ལུགས་ལ་ད་གཟུགས་བཅུ་ཆེ། ཕྱིའི་གཟུགས་ཨ་ནི་ལྔ་དང་ནང་གི་གཟུགས་ལྔ། ཨ་ནི་རྣམ་པ་རིག་མིན་གྱི་གཟུགས་11་མ་གཏོགས་ཁྱོན་ནས་གསུངས་ཡོད་མ་རེད། ད་རྩ་བའི་དངོས་སུ་བསྟན་པ། ད་རྡུལ་ཕྲན་ཆ་མེད་དེ་ག་རེ་རེད་ཟེར་ད། ད་རྣམ་པ་རིགས་མིན་གཅིག་ཟིག་ག་ཕལ་ཆེར་ཨ་ནི་ད་རྣམ་པ་རིགས་མིན་གཅིག་ཟིག་ལ་སྤྱིར་བཏང་གི་ཨ་ནི་ད་ལྟ་རྣམ་པ་རིགས་མིན་གཅིག་ཟིག་ལ་ལྔ་ཟེར་ནི་གྲུབ་མཐའ་གོང་མ་རྣམས་ཀྱི་ལུགས་ལ་བརྩི་ཡ་ཡོད་ར། བརྩི་ཡ་ཡོད་ར་ལྔ་ལ་གཅིག་ཡིན་ནའང་ད་ལྟ་བྱེ་བྲག་སྨྲ་བའི་ལུགས་ལ། བོད་ཀྱིས་བརྩམས་པའི་གཞུང་ཁ་ཤས་ན་ཡོད་རེད། ད་དཔེར་ན་ནི། ཀརྨ་མི་བསྐྱོད་རྡོ་རྗེའི་མཛོད་འགྲེལ་ནང་འདྲ་བོ་ཡིན་ན་བྱེ་བྲག་སྨྲ་བའི་ལུགས་ལའང་རྣམ་པ་རིགས་མིན་གྱི་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་ལྔ་ཁས་ལེན་གྱི་འདུག་ཟེར། མ་གཏོགས། ད་མཆིམས་མཛོད་ཆེ་ཆུང་གཉིས་ཀྱི་ཨ་ནི་མཛོད་འགྲེལ་རྒྱལ་སྲས་མ་འདྲ་བོ་དེ་འདྲའི་ལ་གཅིག་རྒྱ་གཞུང་ན་ཡོད་མ་རེད། རྣམ་པ་རིག་བྱེད་ཀྱི་མ་ཡིན་པའི་རྣམ་པ་རིགས་མིན་གྱི་གཟུགས་གཅིག་གི་མ་གཏོགས། ད་དེ་ལ་ཡང་དགེ་མི་དགེ་གང་རུང་ཡིན་པའི་ཁྱད་པར། ད་མང་པོ་ཅིག་ཡོད། དེ་ཡིན་པ་ཡིན་དུས་ད་ཁོ་ཨ་ནི་ཐོགས་བཅས་ལ་རྩ་བ་ཉིད་ནས་བཞག་ས་རག་གི་ཡོད་མ་རེད། ད་ཡང་ན་གཟུགས་སྒྲ་དྲི་རོ་རེག་བྱ་ལྔ། ཡང་ན་ནང་གི་གཟུགས་ལྔ། ཡང་ན་ཕྱིའི་གཟུགས་ལྔ་གང་རུང་མ་གཏོགས་འགྲོ་ས་ཡོད་མ་རེད། འོ་དེ་ཡིན་དུས་ད་ཐོགས་མེད་རེད་ཤག་ད་ཐོགས་མེད་ཡིན་པ་ཡིན་ན་ད་ག་རེ་ཡོད་ལབ་ན་མཛོད་རང་འགྲེལ་སྐབས་ཐོག་ལ་ཡོད་རེད། མིག་གི་དབང་པོ་ལ་ནི་མིག་གི་དབང་པོ་ལ་གནས་པའི་རྡུལ་ཕྲ་རབ་རྣམས་ནི་མིག་གི་དབང་པོའི་ཁོངས་སུ་གཏོགས་སོ་ཟེར། རྣ་བའི་དབང་པོའི་ནི་རྡུལ་ཕྲ་རབ་རྣམས་ནི་རྣ་བའི་དབང་པོའི་ཁོངས་སུ་གཏོགས་སོ་ཟེར། དེའི་ཁོངས་སུ་གཏོགས་པ་ཁོ་བསྡུས་ཡོད་རེད་ད། ད་ང་ཚོ་ལྟ་ན་ཁོངས་སུ་གཏོགས་པ་ལ་གི་ད་ཕན་གི་ཡོད་མ་རེད། ད་ག་རེ་རེད། ཨ་ནི་དེ་མིག་གི་དབང་པོ་རེད་བས། ཨ་ནི་གཟུགས་རེད་བས། སྒྲ་རེད་བས། དེ་འདྲའི་བརྩི་ཡོང་དགོས་ར། ཡིན་པ་ཡིན་དུས་ད་ངོ་བོ་ཁོ་རང་ཐོགས་མེད་ཅིག་ཁོངས་སུ་གཏོགས་པ་དེ་སོ་སོ་སོའི་ཁོངས་སུ་གཏོགས་གི་འདུག་ཟེར། ད་ངའི་བསམ་ཚུལ་འདྲ་བོ་དེ་ཡིན་ད། ལགས་སོ་ལགས་སོ་རྒན། དེ་ནས་ད་དྲི་བ་ཐ་མ་དེ་ཞུ་ཆོག་པ་བྱེད་རོགས། ཤོག་གུ་95ལ། འདི་རེད་ཅེས་གསུངས་འདུག་བ་རྒན། དེས་ན་རྟོག་པའི་སྣང་ཡུལ་གྱི་སྒྲ་སྤྱི་དང་དོན་སྤྱི་རྣམས་མིང་དང་རང་མཚན་རེད་འདོད་པ། ད་མིང་དང་དོན་གྱི་ཚད་མ་ཟེར་དེ་རེད་བ་རྒན་ལགས། བྱས་ཙང་ལྡན་མིན་འདུ་བྱེད་རང་མཚན་རེད་འདོད་ཀྱི་རེད་ཟེར་དེ་གསུངས་བཞག་བྱས་ཙང་རྟོག་པ་ཡུལ་ལ་འཇུག་འོང་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་ན། སྒྲུབ་འཇུག་རེད་ཟེར་བ། སེལ་འཇུག་ཁས་ལེན་ཐུབ་མ་རེད། ད་གལ་སྲིད་དེ་འདྲ་བཞག་གི་ཡོད་པ་ཡིན་ན་ང་ཚོ་བརྡ་ཡོད་ཁ་ཐུག་ལ། བརྡ་རྣམས་ཀྱིས་ནི་བརྡ་དང་དེ་ནི་ཐ་སྙད་བྱེད་དུ་བྱེད། དེ་ཚེ་རང་གི་མཚན་ཉིད་མེད། དེས་ན་དེ་ལ་བརྡ་མ་ཡིན་ཟེར། བརྡ་ཡུལ་གྱི་གཙོ་བོ་དེ་ལ་ཨ་ནི། རྗེ་མཁས་གྲུབ་རིན་པོ་ཆེས་བྱས་པ་ཡིན་ན་སྣང་ཡུལ་དུ་བཞག་དགོས་རེད་ཟེར་བ། སྣང་ཡུལ་དུ་བཞག་དགོས་རེད་ཟེར་བ། ད། བྱེ་བྲག་སྨྲ་བའི་ལུགས་ལ་བརྡ་ཡུལ་གྱི་གཙོ་བོ་ག་འདྲ་བཞག་དགོས་རེད་བ། གལ་སྲིད་རང་མཚན་གྱིས་བཞག་པ་ཡིན་ན་དེ་ཐ་སྙད་ཀྱི་དུས་སུ་རང་མཚན་དེ་ཡོང་གི་མ་རེད་བ་ཟེར་བ། བརྡ་དུས་ཀྱི་ཨ་ནི་ཡུལ་དེ་ཨ་ནི་རང་མཚན་གྱིས་ལ་བཞག་པ་ཡིན་ན་དེ་ཐ་སྙད་ཀྱི་དུས་སུ་ཡོང་གི་ཡོད་མ་རེད་བ། བྱས་ཙང་ཁོ་ཚོས་བརྡ་བཞག་ཡུལ་གྱི་གཙོ་བོ་དེ་ག་འདྲ་བཞག་རེད། གལ་སྲིད་སྐལ་མཉམ་འདྲ་པོ་བཞག་གི་ཡིན་ན་རྒན་གྱིས་ད་ནི་སྐལ་མཉམ་དེ། ཕལ་ཆེར་ཆོས་ཐམས་ཅད་ལ་མེད་གསུངས་འདུག་རེད་བ། དཔེར་ན་བརྗོད་ཀྱིས་མ་བསྡུས་པའི་དཔེར་ན་བུམ་པ་ལ་སོགས་པ་རྡུལ་ཕྲན་ལ་སོགས་པ་དེ་ཚོ་ལ་སྐལ་མཉམ་ཟེར་དེ་བཞག་རྒྱུ་མེད་འདུག་ཅེས་གསུངས་འདུག་བ། ད་དེ་ཚོ་ལ་དཔེར་ན་གསེར་བུམ་བུམ་པ་གཉིས་ལ་གསེར་བུམ་ལ་བུམ་པ་ཞེས་བརྡ་བཞག་འོང་དུས་ཙམ་པ་ལ་ཕྱིས་ཀྱི་དངོས་པོ་མཐོང་འོང་དུས་ཙམ་པ་ལ་འདི་བུམ་པའོ་སྙམ་པའི་ཨ་ནི་ཁོ་བློ་སྐྱེ་ཐུབ་ཡ་ཅིག་ཡོད་རེད་བ། སྔར་བརྡ་ཡུལ་གྱི་གཙོ་བོ་དེ་མ་ཕྱིས་ཐ་སྙད་དུས་སུ་སླེབས་ཐུབ་ཡ་གི་བརྡ་ཡུལ་གྱི་གཙོ་བོ་དེ་ག་རེ་རེད། འོ་དེ་ཞུ་ཡ་ཡིན། ཨོ་ལགས་སོ་ལགས་སོ། ཨོ་ད་དེ་དཔེ་ཡག་པོ་འདུག་ད་ལྟ་གསལ་པོ་གསལ་པོ་ཆགས་འོང་གི་འདུག་གསལ་རུ་གསལ་རུ་འགྲོ་འོང་གི་འདུག་ད་བྱས་ཙང་བུམ་པ་ཞེས་བརྗོད་པའི་སྒྲ་གི་ཡུལ་རང་མཚན་པ་དེ་ག་རེ་རེད་ཟེར། ད་བུམ་པ་གཅིག་པོ་མ་རེད་ཟེར། བུམ་པ་ཁོ་རང་བཞག་ཡོད་མ་རེད་ཟེར། ད་ག་རེ་རེད། དེ་ཡིན་པ་ད་ལྟ་དེ་ད་བུམ་པའི་མིང་ཡུལ་དུ་བྱས་ཡོད། ད་ལྟ་མིང་ཡུལ་དུ་བྱས་ནས་དོན་གྱི་མཚན་མ་ལ་འཇུག་དོན་གྱི་མཚན་མ་ཡུལ་དུ་བྱས་ནས་ཕྱི་རོལ་གྱི་དོན་ལ་འཇུག་འདུག་བ། འོ་ད་རྟོག་པའི་སྣང་བ་ལ་གྲུབ་མཐའ་གོང་མ་རྣམས་ཀྱིས་བཞག་པའི་བུམ་པའི་དོན་སྤྱི་ལ་གཅིག་དེའི་ཚོད་གཅིག་ཡོད་རེད་ད། ཡང་མིང་ཡོད་རེད། མིང་གཅིག་པོ་དེ་ཡང་ནི་ད་ལྟ་གྲུབ་མཐའ་གོང་མ་རྣམས་ཀྱིས་བཞག་པའི་བུམ་པའི་དོན་སྤྱི་དང་གཅིག་པ་རེད། དེ་རྩ་བ་ཉིད་ནས་མ་རེད། བུམ་པ་ལ་ལྟ་བཞིན་པའི་སྐབས་སུ་བུམ་འཛིན་རྟོག་པ་གཅིག་སྐྱེ་བ་ཡིན་ན་དེའི་སྣང་ཆ་དེ་ལ་བུམ་པ་མཚན་ཉིད་པ་གཅིག་སླེབས་དགོས་རེད་ད། བུམ་པ་མ་ཡིན་པ་ལས་ལོག་པ་དང་ནི། གཞན་སེལ་སྐབས་ཁ་ཐུག་ལ་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པ་སྣང་བ་དང་། ད་རང་མཚན་དང་སྤྱི་མཚན་གཉིས་ཀྱི་ཁྱད་པར་ཕྱེ་མི་ཤེས་མཁན་དེ་ད་གྲུབ་མཐའ་འོག་མ་བྱེ་བྲག་སྨྲ་ལ་སོགས་པ་འཇོག་གི་ཡོད་ར། འོ་དེ་ཡིན་པ་ཡིན་དུས་བུམ་པ་ལ་བུམ་འཛིན་རྟོག་པ་དེ་ད་བུམ་པ་ལ་མིག་གིས་ལྟ་ནི་བུམ་འཛིན་རྟོག་པ་སྐྱེ་བ་ཡིན་ན་དེའི་རྟོག་པའི་སྣང་ངོ་དེ་ལ་བུམ་པ་ཡིན་མཁན་གྱི་སྣང་བ་གཅིག་ཨ་ནི་བུམ་པའི་མིང་ཡིན་མཁན་གཅིག་ཨ་ནི་ད་ལྟ་ཨ་ནི། འོ་དེ་མི་འདྲ་བ་གཉིས་ཡོད་རེད་ད། ཡང་། བུམ་པ་མེད་པའི་ས་ཕྱོགས་འདྲ་བོ་གཅིག་ཡིན་ན། དེའི་བུམ་འཛིན་རྟོག་པའི་སྣང་ཡུལ་དེ་ལ་ག་རེ་ལབ་ན། བུམ་པའི་མིང་ལ་གཅིག་ཨ་ནི་ད་ལྟ་དོན་གྱི་མཚན་མ་ལ་གཅིག་འདུག་བ། དོན་གྱི་མཚན་མ་ལ་གཅིག་སླེབས་དགོས་རེད། ཁོ་རང་གི་ད་ཁོ་རང་གི་ནི་སྒྲོ་བཏགས་རེད། དོན་གྱི་མཚན་མ། མིང་། དོན་གྱི་མཚན་མ་ལ་འཇུག་དོན་གྱི་ཕྱི་རོལ་གྱི་ཡུལ་གོ་བར་བྱེད་ལབ་འདུག་བ། འོ་དེ་འདུག་རྟོག་པའི་སྣང་བ་ལ་མི་འདྲ་བ་ཁ་ཤས་ཡོད་རེད་ད། དོན་གྱི་མཚན་མ། ད་བུམ་པ་ལྟ་བུ་ལ་སྦྱར་ན་བུམ་པའི་མཚན་མ། བུམ་པའི་མིང་། བུམ་པ་མཚན་ཉིད་པ། འོ་གསུམ་ཡུལ་དུ་བྱེད་དགོས་རེད་ད། དེའི་སྒང་ནས་ད་ནི་གསལ་བོ་བཟོ་ཐུབ་ཀྱི་འདུག་དྲན་གྱི་འདུག་ད་ལྟ་དེ། ལགས་སོ་ལགས་སོ། ད་ད་ག་ཡིན། ཕ་གིའི་དྲི་བ་ཕ་གི་དང་པོ་དེ། ལགས་སོ། ཨ་ནི་ད་ལྟ་ཁྱེད་ཀྱི་གསུང་སྟངས་ལ་བར་ད་ང་རང་གོ་ནོར་མེད་ན་རེད་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི་ལུགས་ལ་ལྡན་མིན་འདུ་བྱེད་འཇོག་ཚུལ་དེ་འདྲ་གི་མ་རེད་ཟེར། དཔེར་ན། ལྡན་མིན་འདུ་བྱེད་ཟེར་དེ་མདོ་སྡེ་པའི་ལུགས་ལ་ད་ལྟ་དེ་གཟུགས་རང་ད་དཔེར་ན་གཟུགས་ཁོ་རང་རང་གི་དེ་སྐྱེ་བ་དང་འགག་པའི་ཆ་རང་ལ་བཞག་གི་རེད་ཟེར་བ། བྱེ་བྲག་སྨྲ་བ་ཚོ་ན་ད་དེ་གི་ལྡན་མིན་འདུ་བྱེད་ཟེར་དཔེར་ན་བུམ་པའི་སྟེང་གི་ལྡན་མིན་འདུ་བྱེད་ཟེར་ཡ་དེ་བུམ་པ་ལས་དཔེ་ཚོ་ལོགས་སུ་ཡོད་པ་འདྲ་བ་ཅིག་བཞག་གི་རེད་ཟེར་ནས་གསུངས་སོང་ལ། དེ་བྱེད་དུས་ཨ་ནི་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཨ་ནི། མི་རྟག་པའི་དངོས་པོ་གི་ཙམ་ཞིག་ལ་ཨ་ནི་གཟུང་བ་རྡུལ་ཕྲན་ཆ་མེད་དང་ཤེས་པ་དུས་གཅིག་ཆ་མེད་ཟེར་དེ་གཉིས་གཅིག་པོ་གྲངས་ངེས་ཀྱི་རེད་དམ་གྲངས་ངེས་ཀྱི་མ་རེད། གལ་སྲིད་ངེས་ཀྱི་ཡོད་ན། ཨ་ ཨ་ནི་ལྡན་མིན་འདུ་བྱེད་ཟེར་དེ་ངས་དེ་དཔེར་ན་ང་ཚོ་དེ་གཟུགས་དང་ཤེས་པ་གཉིས་ལ་མ་གཏོགས་ཙམ་ཞིག་མ་བཞག་ཡ་དེ་རྫས་ད་ལྟ་དེ་ལྡན་མིན་འདུ་བྱེད་ཡ་དེ་ལོགས་ཀ་ཅིག་ཡོད་ན། ཨ་ནི་དེ་ལ་ཡང་མི་དགེ་ལ་ཡོང་སྟངས་བཤད་དགོས་དུས་ག་ལ་ཁོ་ཙམ་ཞིག་ཅིག་བཤད་དགོས་ཡོད་རོ། དེ་ནས་ཡིན་ཙང་གཟུགས་དང་ཤེས་པ་གཉིས་ལ་མ་གཏོགས་ཙམ་ཞིག་མ་བཤད་པ་དེ་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་དེ་ལས་ལྡན་མིན་འདུ་བྱེད་དེ་འབྲས་བུའི་གནས་སྐབས་སུ་ལོགས་ཀ་ཅིག་ག་འདྲ་བྱས་ནས་ལེན་དགོས་ཡོད་རེད། ལགས་སོ་ལགས་སོ། ད་ཙམ་ཞིག་ལབ་ན་ད་ལྟ་ལ་ཡིན་པ། བུམ་པ་ལབ་ན་བུམ་པའི་སྟེང་གི་ཨ་ནི་མཚན་ཉིད་སྐྱེ་སོགས་བཞི་ལ་ཅིག་འདུག་ཨ། འོ་བུམ་པའི་སྟེང་གི་མཚན་ཉིད་སྐྱེ་སོགས་བཞི་ལ་དེ་དང་། འོ་བུམ་པའི་སྟེང་གི་མཚན་ཉིད་སྐྱེ་སོགས་བཞི་ལ་དེ་བེམ་པོ་ཡང་ཡིན། ལྡན་མིན་འདུ་བྱེད་ཡིན། བྱེ་བྲག་སྨྲ་བའི་ལུགས་རེད་ད། ཡིན་ནའང་དེ་བུམ་པའི་ཙམ་ཞིག་ཡིན་ལབ་དགོས་མ་རེད་ད། བུམ་པའི་ཙམ་ཞིག་ལ་རྡུལ་ཕྲན་ཆ་མེད་དང་པོ། བུམ་པའི་ལྡན་མིན་འདུ་བྱེད་ཟེར་དེ་བུམ་པའི་སྟེང་གི་ལྡན་མིན་འདུ་བྱེད་ཟེར་དེ་དཔེ་དེ་བུམ་པ་ལས་ལོགས་སུ་ཡོད་རེད་ཟེར་ནས་གསུངས་སོང་ལ། ཨོ་ཡོད་རེད། དེ་ལྡན་མིན་འདུ་བྱེད་དེ་མི་གི་ཙམ་ཞིག་ལ་ཡང་ཡོང་དགོས་ར། དགོས་མ་རེད་དགོས་མ་རེད། དེ་འདྲ་དགོས་མ་རེད། དེ་མི་དགོས་ན་གཟུགས་དང་ཤེས་པ་ལ་ཙམ་ཞིག་དགོས་ཡ་ག་རེ་རེད། ག་རེ། གཟུགས་དང་ཤེས་པ་གཉིས་ལ་ཙམ་ཞིག་དོན་དམ་པ་ཟེར་དུས་ག་ལ་ཙམ་ཞིག་དང་གཟུང་བ་དོན་འདྲ་ཆ་མེད་དང་ཤེས་པ་དུས་ཀྱི་ཆ་མེད་ཟེར་ནས་གཉིས་བཞག་འདུག་མ་ད་ལྟ་ང་ཚོ་གཟུགས་ཀྱི་ཙམ་ཞིག་ལ་ཅིག་འདུག་ཆ་མེད་གཉིས་ཁས་ལེན་གྱི་ཡོད་རེད་བ། ཨོ་ཡོད་རེད་ཡོད་རེད། ཆ་མེད་གཉིས་ཁས་ལེན་དགོས་ཡ་དེ་ཤེས་པ་དང་གཟུགས་གཉིས་པོ་ལ་ཙམ་ཞིག་བཞག་ནས་དེ་གཉིས་པོ་དེ། མ་རེད་མ་རེད་མ་རེད་མ་རེད། དེ་མ་རེད། མ་ཡིན་ན་ཙམ་ཞིག་དོན་དམ་ཟེར་ཡ་དེ་ཁས་ལེན་དགོས་ད། གཟུགས་དང་པོ་གཟུགས་ལ་འགྲེལ་བཤད་རྒྱག་དགོས་ར། བྱེ་བྲག་སྨྲ་བའི་གི་ཆ་མེད་ཁས་ལེན་གཟུགས་ལ་ག་རེ་བྱ་རེད། ཆ་མེད་ཁས་ལེན། གཟུགས་ཆ་མེད་བསགས་ནས་ཆེན་པོ་ཆགས་ཡ་དགོས་ར། འོ་དེ། དགོས་གི་འདུག་ཨ། གཟུགས་དང་པོ་ཆ་མེད་ཅིག་ཆགས། ཨ་ནི་ཁོ་ཆེན་པོ་ཡ་རྡོག་རྡོག་ཆེན་པོ་ཆེན་པོ་ཨ་ནི་རི་དང་ཁང་པ་ལ་སོགས་པ་ཆ་ཚང་ཆགས་འོང་དགོས་མངོན་སུམ་དུ་གྲུབ་གི་འདུག་ཨ། དེ་རྩོད་པ་ཡོད་མ་རེད། ལྡན་མིན་འདུ་བྱེད་གང་ལ་རེད། ག་རེ། ལྡན་མིན་འདུ་བྱེད་དེ་འདི། ལྡན་མིན་འདུ་བྱེད་དེ་ལ་ངས་ད་ལྟ་ལབ་སོང་ཨ། ས་གི་བུམ་པ་འདྲ་བོ་བཟོས་ན་དང་པོ་ཁྱོད་རང་ག་ས་ག་ནས་ས་ཆུང་ཆུང་དེ་ཚོ་ཚུར་ཁྱེར་ས་གྲུབ་སོང་ཨ། གྲུབ་སོང་ཨ། ས་གྲུབ་ཡོང་དུས་ནི་ས་སྐྱེ་བ་དང་འཇིག་པ་ལ་ལྡན་མིན་འདུ་བྱེད་བེམ་པོ་ཡིན་མཁན་གྱི་ལོགས་སུ་ཁོ་རང་གི་འདུག་ངོ་བོ་ལོགས་སུ་རྫས་ཡོད་ཡིན་མཁན། དེ་རྒྱུ་ག་ནས་ལས་རེད། ག་རེ། དེ་རྒྱུ་དང་པོ་ཐ་མའི་གི་རྒྱུ་མཐར་ཐུག་པ་དེ་ག་བ་ནས་ལས་རེད། མ་རེད། བཏགས་ཡ་ཁས་ལེན་གི་མ་རེད། ད་ལྟ་གཟུགས་ཤེས་གཉིས་ལ་བཏགས་ཁྱོན་ནས་ཁས་ལེན་གི་མ་རེད། ད་བྱེ་བྲག་སྨྲ་ཡིན་དེ་ངེས་པར་དུ་ཧ་གོ་དགོས་ར་ད། གྲུབ་མཐའ་རེད། དེ་ནས་བཟུང་ནང་ཆོས་ང་ཚོ་སྐད་ཆ་བཤད་ན་ཨ་ནི་ཤེས་པ་དང་གཟུགས་གཉིས་པོ་ལ་ཙམ་ཞིག་ཡོད་ད་གོ། ལྡན་མིན་འདུ་བྱེད་ཟེར་དེ་ཕན་གཟུགས་ཤེས་གཉིས་ཀྱི་གནས་སྐབས་ལ་བཏགས་པའི་འདུ་བྱེད་ཟེར་ནས་ལབ་ཀྱི་ཡོད་རེད། སི། མདོ་སྡེ་པ་འདི། འོ་ད་ལས་ཀ་རེད་ཟེར། ད་ནི་མདོ་སྡེ་སྐད་ཆ་བཤད་དགོས་མ་རེད་ཟེར། ལྟ་བུ་འདུ་བྱེད་ཟེར་ཡ་དེ་ད་ལྟ་དེ་རྫས་ལོགས་སུ་བཤད་ན་དེ་བཞག་ཐུབ་མི་འདུག་ཟེར། ད་ག་རེ་བྱས་མི་འཇོག་གོ་ཐུབ་གོ་མི་འདུག་རྩོམ་གཞི་ད་ལྟ་དེ་དཔེ། རྩོམ་གཞི་དགོས་མ་རེད། ཁོ་གཟུགས་ཅན་མ་རེད། རྩོམ་གཞི་གཟུགས་ཅན་མ་གཏོགས་སྐད་ཆ་བཤད་གི་མ་རེད་ད། ག་གོ་རེད་ཆ་ཚང་། ཨོ་ལགས་སོ། ཨ་ནི་རྒན། དྲི་བ་ཅིག་ཞུ་ཆོག་པ་བྱེད། ལགས་སོ། ད་ལྟ་ག་རེ་རེད་ཟེར་ན་བྱེ་བྲག་སྨྲ་བའི་ལུགས་ལ་ལྷག་མེད་མྱ་ངན་ལས་འདས་པ་དེའི་ཚེ་ངེས་པར་དུ་གང་ཟག་དེ་ཡོད་མ་རེད་ཟེར་རྒྱུན་ཆད་འགྲོ་གསུངས་བསྡད་འདུག་ལགས་སོ། ད་དེ་ཚང་མ་སྤྱི་དང་སྤྱི་ཡོངས་འགྲོ་རྒྱུ་ར། ད་ད་ལྟ་ལྷག་མེད་མྱང་འདས་ཀྱི་ཐོབ་པ་ཡོད་པ་དེ་ཚུར་དྲིས་ནས་སོང་ན་ལྷག་མེད་མྱང་འདས་ཀྱི་ཐོབ་པ་དེ་སྔར་ལྷག་བཅས་མྱང་འདས་པའི་རྒྱུད་ཀྱི་ལྷག་བཅས་མྱང་འདས་ཐོབ་པའི་ཐོབ་པ་དེ་གི་རྒྱུན་ཕྱི་མ་འདྲ་བོ་ཆགས་ཀྱི་རེད་ཆགས་ཀྱི་མ་རེད། ཆགས་ཀྱི་རེད་བ། རྒྱུན་ཕྱི་མ་འདྲ་བོ། ཨོ་རྒྱུན་ཕྱི་མ་འདྲ་བོ་ཡོང་བ་ཁེ། ཆགས་ས་མ་ད་ཆགས་ས་མ། དེ་ཆགས་ཀྱི་མ་རེད་པས། ཆགས་ཀྱི་མ་རེད། དེ་གང་ཡང་འབྲེལ་ཡ་ཅིག་ཡོད་མ་རེད་ད། མ་ད་དེ་གཉིས་འབྲེལ་བ་ཅིག་ཡོད་མ་རེད། ཡོད་མ་རེད། དེ་ག་རེ་བྱས་རེད། དེ་སྔར་ཨ་ནི་ལྷག་བཅས་མྱང་འདས་ཐོབ་པའི་ཐོབ་པ་དེ་ལྷག་མེད་མྱང་འདས་ཀྱི་དེ་རྒྱུན་མི་ཆགས་ག་རེ་བྱས། ད་དེ་ལ་ཁྱོན་ནས་རྒྱུན་ཡོད་མ་རེད་ནི། ག་རེ། ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་དེ་ལ་རྒྱུན་དང་རྫས་རྒྱུན་དང་སྔ་མ་ཁྱོན་ནས་མེད་རེད་པས། རྫས་རྒྱུན་ཁོ་རང་སྔོན་མ་ཐོབ་བྱེད་ཅིག་ཡོད་ར། ཐོབ་བྱེད་ཅིག་ཡོད་ར། ཐོབ་བྱེད་ཅིག་ཡོད་ར། དེ་ལྷག་བཅས་མྱང་འདས་པའི་རྒྱུད་ལ་ཡོད་རེད་པ། ཁོའི་རྒྱུན་སྔ་མ་དེ། རྒྱུན་སྔ་མ་ཡོད་ཆོག་པ་རེད། ཨོ་བྱས་ཙང་ལྷག་བཅས་མྱང་འདས་པའི་རྒྱུད་ལ་ཡོད་རྒྱུ་གི། ལྷག་བཅས་མྱང་འདས་པའི་རྒྱུད་ཀྱི་ལྷག་བཅས་མྱང་འདས་ཐོབ་པའི་ཐོབ་པ་དེ་གི་ཁོའི་རྒྱུན་སྔ་མ་མ་རེད་པས། ཨོ་དེ་མ་རེད་མ་རེད། དེ་ག་རེ་བྱས་ད། དེ་མ་རེད། ད་འགྲིག་རེད། ད་ལྷག་བཅས་མྱང་འདས་པའི་རྒྱུད་ལ་ཡོད་རེད་བ། ལྷག་བཅས་མྱང་འདས་པའི་རྒྱུད་ལ། ལྷག་བཅས་མྱང་འདས་པའི་རྒྱུད་ལ་དུས་རྒྱུན་དུ་ཡོད་རེད་བ། ད་རྒྱུན་དུ་མ་ལས་དེ་ལྷག་བཅས་མྱང་འདས་པའི་ཕུང་པོའི་རྒྱུན་ཆད་ཡོད་མ་རེད་བ། ལྷག་མེད་མྱང་འདས་ཐོབ་པའི་གནས་སྐབས་སུ་ཕུང་པོའི་རྒྱུན་ཆད་ཡོད་མ་རེད་བ། ད་གྲུབ་མཐའ་གོང་མ་བྱས་པ་ཡིན་ན་ལྷག་མེད་མྱང་འདས་བེམ་རིག་རྒྱུན་ཆད་ཟེར་བ། བེམ་རིག་གི་འཇུག་པ་ཐམས་ཅད་ཉེ་བར་ཞི་ཟེར་བ། ད་ད་ལྟ་བྱེ་བྲག་སྨྲ་བ་ཁོ་རང་གི་ལུགས་ལ་བྱས་པ་ཡིན་ན་གང་ཟག་དེའི་རྒྱུད་ལ་ཡང་རིག་པ་ཡོད་དགོས་ཡོད་མ་རེད་བ། འགོག་པ་ལ་མཉམ་པར་ཞུགས་པའི་གནས་སྐབས་སུ་རིག་པ་ཡོད་མ་རེད་བ། གཟུགས་མེད་དུ་སྐྱེ་བ་ལེན་པའི་གནས་སྐབས་སུ་ཁོའི་རྒྱུད་ལ་བེམ་པོ་ཡོད་མ་རེད་བ། མེད་ཡིན་ཙང་ད་བེམ་རིག་གཉིས་ཀ་བེམ་པོ་ཡང་མེད་མཁན་རིག་པ་མེད་མཁན་གང་ཟག་བཞག་ཆོག་གི་འདུག་བ། ད་ལྷག་བཅས་མྱང་འདས་པ་དེ་གི་རྒྱུན་མ་སླེབས་བྱས་ལྷག་མེད་མྱང་འདས་པའི་རྒྱུད་ལ་ཕུང་པོའི་རྒྱུན་འདུག་བ། དེ་དུས་གནས་སྐབས་སུ་གང་ཟག་བཞག་མི་ཆོག་ག་རེ་བྱས་རེད་ཟེར། ད་ལྷག་བཅས་མྱང་འདས་པའི་རྒྱུད་ལ་དེ་ངས་ལྷག་མེད་མྱང་འདས། ད་གིན་གི་ངས་དེ་བསམ་ཚུལ་ཞིག་ཞུ་དགོས་ར། ལྷག་བཅས་དགྲ་བཅོམ་པའི་ཕུང་པོ་འདུས་བྱས་འདུས་མ་བྱས་ཆ་ཚང་རྒྱུན་ཆད་ཚར་རེད་ད། དེ་གསལ་པོ་ཞུ་གཅིག་ཡོད་རེད་ད། ད་ལྟ་ཁོ་རང་ཚོ་སྐད་ཆ་དྲིས་ད་ཨ་ལེ། ད་ལྟ་ཉན་ཐོས་སྡེ་གཉིས་དངོས་སུ་ད་ལྟ་འབར་མ་དང་ཐེ་ལན་ཁོང་ཚོ་འདུག་ཁོང་ཚོ་དངོས་སུ་སྐད་ཆ་དྲིས་ད། ད་ངས་ལན་ཆ་ཚང་གི་ན་ཞུ་དགོས་ར། ལགས། ལྷག་མེད་མྱང་འདས་ཀྱི་ཐོབ་པ་ཅིག་འདུག་དེའི་རྒྱུན་སྔ་མ་དེ་ལྷག་བཅས་མྱང་འདས་པའི་རྒྱུད་ལ་ཡོད་ཟེར་འདུག་དེ་འདུས་བྱས་རེད་བ། འདུས་བྱས་ཕུང་པོ་རེད་བ། འདུས་བྱས་འདུས་མ་བྱས་ཆ་ཚང་རྒྱུན་ཆད་ཚར་ནས་དེ་སླེབས་བསྡད་འདུག་བ་ཟེར་བ་ད། དེ་གོ། ལྷག་བཅས་དགྲ་བཅོམ་པ་ར། ལྷག་བཅས་དགྲ་བཅོམ་པ་དེ་ཆ་ཚང་རྒྱུན་ཆད། ཁོ་རང་ད་ཕ་ཐུག་ན་གཟུགས་པོ་འདྲ་བོ་ཅིག་མཐོང་བ་ཡོད་ར། གཟུགས་པོ་ཁོ་རང་གི་ནི་ཕུང་པོ་མ་རེད་བ། རྒྱུན་ཆད་ལབ་དགོས་རེད། གཟུགས་པོ་ཡོད་ན་ཁྱོད་རྒྱུན་ཆད་མི་འདུག་ཡ། ཁྱོད་ད་ལྟ་འདུག་ཡ། གང་ཟག་བཞག་ཆོག་གི་འདུག་ཡ་ལབ་ན་འགྲིག་གི་ཡོད་མ་རེད། ད་དེ་ངས་སྤྱིར་བཏང་གི་བཤད། ད་ད་ལྟ་ནི་ལྷག་མེད་ཐོབ་པ་ཅིག་འདུག་ཨ། ཐོབ་པ་དེ་རྫས་རྒྱུན་སྔ་མ་ཁོ་རང་དང་པོ་ལམ་གྱི་ངོ་སྐྱེ་བའི་ཁ་ཐུག་ལ། ལམ་གྱི་ངོ་སྐྱེ་བའི་ཁ་ཐུག་ལ་ལྷག་མེད་དགྲ་བཅོམ་ཐོབ་བྱེད་ཀྱི་ལམ་གཅིག་ཡོད་ར། ལམ་གཅིག་ཡོད་ར། འོ་དེའི་སྒང་ལ་ཨ་ནི་ལྡན་མིན་འདུ་བྱེད་ལ་སོགས་པ་སྐྱེ་བ་དང་འཇིག་པ་ལ་སོགས་འོ་དེ་ལ་བརྟེན་ནས་མར་སྐྱེ་འོང་ནི་རེད། དེའི་སྒང་ལ་ཁོས་རྫས་རྒྱུན་གཅིག་བཞག་ཆོག་གི་རེད། ཁོ་ཐོལ་རྒྱག་སྒོ་རྒྱག་གི་མར་མེ་སྤར་ར་ནང་བཞིན་དེ་འདྲའི་སླེབས་འོང་རྒྱུ་མ་རེད། ཡིན་ན་ད་ལྷག་བཅས་དགྲ་བཅོམ་པའི་ཕུང་པོ་ཡིན་ལབ་གི་མ་རེད། ད་རྩ་བ་ཉིད་ནས། ད་རྩ་བ་ཉིད་ལབ་གི་མ་རེད། ལྷག་བཅས་དགྲ་བཅོམ་པ་རྒྱུན་ཆད་ཚར་རེད། ད་མར་མེ་ཤི་བ་ཅི་ར་ཚར་རེད། ཨོ་ལགས་སོ། ད་ན་དེ་ནས་རྒན་ལགས་མཆོག་ལ་དྲི་བ་ཞུ་ཆོག་པ་བྱས། ད་ལྟ་ངའི་དྲི་བ་དེ་ནི་ཤོག་ངོས་95གི་མཆན་67པ་དང་འབྲེལ་བ་ཆགས་བསྡད་ཡོད། དེ་ནས་རྒྱལ་དབང་ལྔ་པ་ཆེན་པོས་ཀྱིས་ད་ལྟ་སོ་ཐར་སྡོམ་རྒྱུན་གྱི་གསོལ་འདེབས་ནང་ལོགས་ལ། མཆིམས་ཆེན་ནམ་མཁའ་གྲགས་དང་གྲགས་ཤེར་བ། མཆིམས་སྟོན་བློ་བཟང་གྲགས་པ་སྐུ་མཆེད་བཅས་ཟེར་ནས་མཆིམས་ཀྱི་ད་མཚན་ཅན་དེ་ནི་རྣམ་པ་གཉིས་གསུང་གི་འདུག་བ། མཆིམས་ཆེན་ནམ་མཁའ་གྲགས་ཟེར་གསུང་གི་འདུག་བ། ཁྱེད་ཀྱིས་འདི་ནང་ལོགས་ལ་མཆིམས་འཇམ་པའི་དབྱངས་ཟེར་ནས་བཀོད་འདུག་བ་ལ། ད་ག་ནང་བཞིན་མཛོད་འགྲེལ་མངོན་པའི་རྒྱན་ལ་མཆིམས་མཛོད་ཟེར་གསུངས་འདུག་བ། ནི་སྤྱིར་བཏང་ནི་ད་ལྟ་མཆིམས་སྟོན་བློ་བཟང་གྲགས་པ་གི་མཆིམས་ཆུང་རེད། འདི་ནང་ལོགས་ལ་ནི་མཆིམས་ཆེན་གྱིས་གསུངས་པ་རེད་ཟེར་མཁན་འདི་མཆིམས་ཆེན་ནམ་མཁའ་གྲགས་ཀྱིས་མཛད་བཞག་པ་འདི་ལ་རག་གི་ཡོད་རེད་མ་གཏོགས་མཛོད་འགྲེལ་མངོན་པའི་རྒྱན་ནང་ལ་རག་གི་མི་འདུག་བ། ད་ག་ནང་བཞིན་ཀུན་མཁྱེན་གོ་རམས་པ་གིས་མཆིམས་ཆེན་གྱིས་གསུངས་པ་རེད་ཟེར་མཁན་འདི་མར་འཚོལ་ཡོང་དུས་ནམ་མཁའ་གྲགས་ཀྱི་མཛོད་འགྲེལ་ལ་རག་གི་འདུག་མ་གཏོགས་མངོན་པའི་རྒྱན་ལ་རག་གི་མི་འདུག་བ། ད་ག་ནང་བཞིན་གྱི་དེ་འདྲའི་གི་ཨ་ནི་མཛོད་འགྲེལ་མང་པོ་ཅིག་དུས་རབས་17གྱི་ཡན་ཆད་ཀྱི་མཆིམས་ཆེན་འདི་ཨ་ནི་མཆིམས་ཆེན་ནམ་མཁའ་གྲགས་ཀྱི་མཛོད་འགྲེལ་འདི་བྱས། ཨ་ནི་རྗེས་མ་གི་འདི་ད་ལྟ་ཨ་ནི་ད་ལྟ་འདི་མངོན་པའི་རྒྱན་འདི་ཆགས་བསྡད་ཀྱི་འདུག་བ། དེ་ནས་ཡོང་དུས་ངའི་དྲི་བ་རྡོག་རྡོག་ག་རེ་ཡིན་ཟེར་ན། མཛོད་འགྲེལ་མངོན་པའི་རྒྱན་འདི་མཆིམས་མཛོད་ཡིན་པའི་སྒྲུབ་བྱེད་ག་རེ་ཡོད་རེད། དུས་རབས་18ཀྱི་སྔོན་ལ་རེད་ད་ལ། ད་ལྟ། དཀོན་མཆོག་འཇིགས་མེད་དབང་པོ་གི་མཛོད་འགྲེལ་མཛོད་འདུལ་གྱི་ཟིན་བྲིས་ཅིག་འདུག་བ་ལ། འོ་འདིའི་སྔོན་ལ་ཨ་ནི་ཁོང་ག་རེ་ཟེར་དགོས་རེད། མཛོད་འགྲེལ་མངོན་པའི་རྒྱན་དེ་མཆིམས་མཛོད་ཡིན་པའི་སྒྲུབ་བྱེད་ག་རེ་ཡོད་རེད་གཅིག་བྱས། གཉིས་པ་དེ་ལ་ཨ་ནི་མཆིམས་འཇམ་པའི་དབྱངས་ཟེར་མཁན་འདི་གི་ཨ་ནི་ཁོང་མཆིམས་རུས་ཡིན་པའི་སྒྲུབ་བྱེད་ག་རེ་ཡོད་རེད། དྲི་བ་གཉིས་འདི་ཡིན། ལགས་སོ། ད་ལྟའི་རྒན་གྱི་དཔེ་ཧོ་ནང་སོང་དྲི་བ། སྤྱིར་བཏང་ད་ལྟའི་རྙོག་དྲ་ཞུ་ཡོད་རེད། ད་ལྟའི་ལབ་དགོས་ན་ད་དེ་རིང་ཉི་མ་གང་རྫོགས་ཡོད་མ་རེད། ཡིན་ན་ངས་ད་མདོར་བསྡུས་ཅིག་ལབ་དགོས་ནས་ད། ད་ལྟའི་ཨ་ནི་ད་ལྟ་ཨ་ནི། མཆིམས་ནམ་མཁའ་གྲགས་ཀྱིས་མཛད་པའི་མཆིམས་ཀྱི་འགྲེལ་བ་ཡོད་རེད། ད་ག་རང་རེད། ང་ཚོ་ད་དགེ་ལུགས་པའི་ཕྱོགས་ནས་ཡིག་ཆ་མང་པོ་ཡོད་རེད། ཨ་ནི་བཀའ་བརྒྱུད་པའི་ཕྱོགས་ནས་ཨ་ནི་ད་ངས་མདོར་བསྡུས་ན་ད་ལྟ་ཀརྨ་ཨ་ནི་མི་བསྐྱོད་རྡོ་རྗེའི་མཆིམས། ཨ་ནི་པཎ་ཆེན་བསོད་ནམས་གྲགས་པ། འདི་འདྲའི་གཞུང་མང་པོ་ཟིག་གི་ནང་ལོགས་ལ་མཆིམས་ནམ་མཁའ་གྲགས་ཀྱི་འགྲེལ་བ་དྲངས་ཡོད་རེད། ད་མཆིམས་ཆེན་ལ་ད་ག་རང་དེ་ལ་མཆིམས་ཆེན་ལབ་དགོས་རེད། ད་མཆིམས་ཡོད་རེད། ཡིན་ན་ང་ཚོ་ད་ལྟ་བོད་ལ་ནི་པར་ཡོད་རེད་ལ་སོང་། ད་ལྟ་ད་པར་ཕལ་ཆེར་སླེབས་ཡོད་ས་མ་རེད། མཆིམས་ཡོད་ཆེ་ར། ད་ང་ཚོའི་གནད་འགག་དེ་ལྟ་ན་ད་མཆིམས་འཇམ་པའི་དབྱངས་ལ་མཆིམས་ལབ་གི་འདུག་ད་མཆིམས་རེད་ད་མ་རེད་རྩོད་པ་ཅིག་ཡོད་ར། ད་དཔེ་རྙོག་དྲ་ཚ་བོ་རེད། མཆིམས་འཇམ་པའི་དབྱངས་ཀྱི་ལོ་རྒྱུས་གསལ་བོ་ཁྱོན་ནས་ཡོད་མ་རེད་ད། ཁོ་རང་གི་ལོ་རྒྱུས་ཁྱོན་ནས་རག་ཡ་མེད་ཡ་ཆེ། དེ་ནས་ད་ཁོ་ད་ལྟ་བཅོམ་ལྡན་རིག་པའི་རལ་གྲི་གི་སློབ་མ་རེད་འདུག་བཅོམ་ལྡན་དུས་རབས་ཕལ་ཆེར་13པའི་ནང་ར། 13པའི་ནང་། 14ར། འོ་14འི་ནང་། དུས་རབས་14འི་ནང་ལ་མཆིམས་འཇམ་པའི་དབྱངས་དེ། ད་ཁོ་རང་ནི་དགེ་སློང་འཇམ་དབྱངས་ལབ་དགོས་འདུག་བ། དང་པོ་དགེ་སློང་འཇམ་དབྱངས་ལབ་དེ་བཅོམ་ལྡན་རིག་རལ་གྱི་སློབ་མ་ཡིན་པའི་ཁ་ཐུག་ལ། ད་བཅོམ་ལྡན་རིག་རལ་གྱི་ནི་ལོ་རྒྱུས་ནང་ལ་དེ་ཟིག་སླེབས་གི་ཡོད་རེད་ད། དེ་ངས་ལབ་དགོས་རེད་ཆེ། དེ་ལབ་དགོས་ལབ་དགོས་ལབ་དགོས་རེད། ལབ་དགོས་རེད། ལབ་དགོས་རེད། ཁོའི་ལོ་རྒྱུས་ཁྱོན་ནས་གསལ་བོ་ཡོད་མ་རེད་ཆེ། ད་མཆིམས་ཡིན་ད་མིན་ད་རྗེས་ནས། ད་ནི་ཀུན་མཁྱེན་རིག་རལ་གྱི་དེའི་ལོ་རྒྱུས་ཁ་ཐུག་ལ་དེ་ཟིག་ཡོད་རེད། ད་ནི་ཡིན་པ་ཡིན་ན་དེ་འདྲའི་ཅིག་ནི་ས་སྐྱ་ལ་ཕེབས། ཨ་ནི་རྒྱ་ནག་ལ་མར་ཕེབས་འདུག་ཨ། རྒྱ་ནག་ལ་ཕེབས་ཡི་ཀ་མཆིམས་འཇམ་པའི་དབྱངས་ཀྱི་མཆིམས་མཛོད་དུ་ནི་བརྩམས་པ་དེ་འདྲའི་ཅིག་མ་གཏོགས་ལོ་རྒྱུས་གསལ་བོ་ཁྱོན་ནས་ཡོད་མ་རེད་ད། ད་ངས་ད་ལབ་དགོས་ལབ་དགོས། ད་དང་པོ་ད་ལས་ད་དང་པོ་མ་ཆ་ཚང་ཡོང་ཅིག་ཨ། མགོ་ནས་མར་སླེབས་འོང་དགོས་རེད་ད་དང་། རྡོག་རྡོག་སླེབས་དགོས་རེད་ད། རྡོག་རྡོག་ང་ཚོ་དེ་འདྲའི་རན་འཕྲོད་གི་མ་རེད་ད། ད་ལོ་རྒྱུས་རང་ལོ་རྒྱུས་ཡིན་ན་གཞན་པ་ཅིག་ཅིག་སྟོང་པ་ཉིད་ད་སྙིང་རྗེ་ཆེན་པོ་ལབ་ན་ཅིག་ལམ་སང་ལབ་ཡ་ཅིག་རང་། འདུག་མི་ལོ་རྒྱུས་ད་མང་པོ་འདུག་ཨ། ཀུན་མཁྱེན་འཇམ་དབྱངས་བཞད་པ། རྒྱལ་དབང་ནི་སྐུ་ཕྲེང་13པ། ནི་དེ་འདྲའི་གི་མང་པོའི་ནང་ལ་ནི་མཆིམས་ཡིན་པ་གསུངས་འདུག་ཨ། ད་ལྟ་རྒན་གྱིས་གསུངས་འདུག་ཨ། ནི་གུང་ཐང་བསྟན་པའི་དགེ་ལུགས་པའི་ཕྱོགས་ནས་ཡིན་ན་གུང་ཐང་བསྟན་པའི་སྒྲོན་མེ་ནི་འདུལ་སྡོམ། ནི་གཞན་པ་ཆ་ཚང་གི་ནང་ལ་མཆིམས་མཛོད་མཆིམས་མཛོད་མཆིམས་འཇམ་པའི་དབྱངས་ཡོངས་གྲགས་ཆགས་བསྡད་ཡོད། ཡིན་ན། ཨོ་ལགས་སོ། སུས་བཤད་པ། རྒན་གྱིས་ནི་མེ་ལོང་ནང་གི་ཞལ་བཞིའི་གཟུགས་བརྙན་དེ་ཐོགས་མེད་ཡིན་ན་གསུངས་སོང་བ་རེད་པས། ལགས་རེད། ཨ་ནི་རྒན་གཙང་ཁ་ཕྱོགས་སུ་མ་རེད་པས། ཐོགས་དང་བཅས་པ་གཟུགས་ཅན་བཅུ་ཞེས་པའི་སྐབས་སུ། དེ་ནས་གཟུགས་ཅན་བཅུ་པོ་ལ་ཐོགས་བཅས་ཡིན་དགོས་པ་དེ་རྩ་བ་རང་དང་འགལ་སོང་བ་མ་རེད་པས། ཐོགས་དང་བཅས་པ་གཟུགས་ཅན་བཅུ་ཟེར། གལ་སྲིད་མེ་ལོང་ནང་གི་ཞལ་བཞིའི་གཟུགས་བརྙན་དེ་ཐོགས་བཅས་མ་ཡིན་ན་མེ་ལོང་ནང་ལ་ག་རེ་ཚེ་ཤར་ཐུབ། ཁོ་ཕ་གཅིག་ལས་པའི་ཡིན་མི་འགྲོ་བ་ཅན་མེ་ལོང་ནང་ལ་མགོ་ནས་ཆགས་ཤོར་བ་མ་རེད་པས། མེ་ལོང་ཀ་བ་མེད་ན་ཁོ་མེ་ལོང་ག་རེ་ཆགས་ཡོད། གལ་སྲིད་ཁྱེད་རང་ཐོགས་མེད་ཡིན་ཟེར་ན་མིག་གི་དབང་པོ་དེ་ཐོགས་མེད་ཡིན་ཟེར་ན་ཡག་གི་མ་རེད་པས། ལགས་སོ། ད་རྒན་ནང་གི་བསམ་ཚུལ་གཅིག་བཞག་དགོས་ར། རྩ་བ་དང་འགལ་གི་མ་རེད་ཟེར། རྩ་བའི་ནང་ཡོད། ཐོགས་དང་བཅས་གཟུགས་ཅན་བཅུ་ལ་ཡོད། ཨ་ནི་རྡུལ་ཕྲན་ཆ་མེད་ལབ་ན་རྡུལ་ཕྲན་ཆ་མེད་ཆོས་ཅན་ཐོགས་བཅས་ཡིན་པར་ཐལ། གཟུགས་ཅན་བཅུ་བོ་གང་རུང་ཡིན་པར་ཐལ། ག་རེ་ཡིན་ལབ་གི་རེད། ཁྱད་ཡོད་མ་རེད། རྩ་བ་ཉིད་ནས་ཁྱད་ཡོད་མ་རེད། ད་ལྟ་སྤྱིར་བཏང་གི་ཐོགས་དང་བཅས་གཟུགས་ཅན་བཅུ། ད་ལྟ་གཟུགས་11མ་གཏོགས་བྱེ་བྲག་སྨྲ་བའི་ལུགས་ལ་གསུམ་ཁོ་རང་མེད་ཨ། གཟུགས་11མ་གཏོགས། དེའི་སྒང་ལ་རྣམ་པར་རིག་མིན་གྱི་གཟུགས་གཅིག་ཡོད་རེད། ཨ་ནི་རྡུལ་ཕྲན་ཆ་མེད་ཡོད་པ་མངོན་སུམ་ར། ཨ་ནི་རྡུལ་ཕྲན་ཆ་མེད་ཆོས་ཅན། གཟུགས་བཅུ་བོ་གང་རུང་ཡིན་པར་ཐལ། ཐོགས་བཅས་ཀྱི་གཟུགས་བཅུ་བོ། གཟུགས་སྒྲ་ག་རེ་ཡིན་ལབ་ན། ད་ལྟ་ཐོག་དང་བཅས་པ་གཟུགས་ཅན་བཅུ་ལ་དེ་ལ་ཐོགས་བཅས་ལ་གཟུགས་ཅན་བཅུ་གང་རུང་ཡིན་པས་ཁྱབ་པ་མི་འདོད་ངེས་ལབ་དགོས། ངས་ཁྱེད་རང་ཐོགས་བཅས་ཡིན་ན་གཟུགས་ཅན་བཅུ་བོ་གང་རུང་ཡིན་དགོས་ཟེར་ལབ་ཡོད་མ་རེད་བ། གཟུགས་ཅན་བཅུ་བོ་གང་རུང་ཡིན་ན་ཐོགས་བཅས་ཡིན་དགོས་ཟེར་གསུངས་པ་རེད་བ། རྩ་བའི་རྩ་འགའ་དེ་གསུངས་ཡོད་མ་རེད་བས་ཟེར་གི། མིན་ད་ད། གལ་སྲིད་རང་སྐྱེ་མཆེད་ཡིན་ན་ཐོགས་བཅས་མ་ཡིན་གི་ག་རེ་བཞག་ཡས་ཀྱི། མིན་ད་གིན་རྒན་སང་། ག་རེ་བཞག་ཡས་ཡས། གཟུགས་སྐྱེ་མཆེད་ལས་ལོགས་སུ་རོ་སྐྱེ་མཆེད། སྒྲ་སྐྱེ་མཆེད། དྲི་སྐྱེ་མཆེད། མིག་དབང་པོ། རྣ་བའི་དབང་པོ་ལ་སོགས་པའི་ལྷག་མ་ལ་ལ་ཐོགས་བཅས་མ་ཡིན་གི་ག་རེ་བྱེད་ཀྱི་ཚུལ། ད་ངས་རྒན་ལ་ལབ་དགོས་ར། རྒན་གི་སང་། གཟུགས་11་མ་གཏོགས་བཤད་མི་འདུག་ཟེར། ཨ་ནི་རྡུལ་ཕྲན་ཆ་མེད་དེ་ག་རེ་རེད་ལབ་དགོས་ར། ད་ཁྱད་ཡོད་མ་རེད། རྩ་ཡིན་ནི་གཞུང་གི་ནང་གསུང་ཡ་དེ། ཁྱེད་ང་དྲི་གིན་པས། མིན་ཁྱེད་རང་དེ་རིང་མ་གཏོགས་དཔེར་ན་རྡུལ་ཕྲན་ཆ་མེད་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད། ཁ་ཁ་རྣམ་པར། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་དགེ་མི་དགེ་ཡིན་གྱི་ཟེར་དགོས་པ་དེ་བདག་མེད་དང་བདག་མེད་དབང་དུ་བྱས་ནས་གསུངས་ཡོད། ད་ལྟ་ལུང་དོན་བཞག་ན་ད་ག་རང་རེད་ད། ན་མ་ཡིན་ན་སྣང་སྲིད་དྲི་མེད་གཟུགས་སུ་དང་འཕེལ་དང་མ་ཞི་ལོག་སོགས་ཞེས་བཤད་པའི་སྐབས་སུ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་མེད་རྟེན་མེད་ཐོགས་མེད་ཀྱི་གཟུགས་ཡོད་པའི་ཕྱིར་ཟེར་ན་འགྲེལ་བཤད་ག་ནས་འགྲོ་གི་རེད། ཆོས་ཅན་སྐྱེ་མཆེད་གཟུགས་ཡོད་པའི་ཕྱིར་ཟེར་འགྲེལ་བཤད་ག་ནས་འགྲོ་གི་རེད། ད་གིན་ལྟར་བ། ད་ང་ཚོས་རྣམ་པར་རིག་མིན་གྱི་གཟུགས་ལ། མཛོད་རྩ་བ་གནས་དང་པོ་གནས་བཞི་པའི་ནང་དཔེ་གསལ་པོ་ཡོད་རེད། རྣམ་པར་རིག་མིན་གྱི་གཟུགས་ལ་དབྱེ་བ་ག་རེ། སྡོམ་པ་དང་སྡོམ་མིན་བར་མ་གསུམ་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད་ད། རྩ་འགྲེལ་ཆ་ཚང་ན་ཐག་བཅད་ནས་གསུངས་ཚར་ཏེ་ད། དངོས་གནས་ཡིན་ད། ད་ང་ཚོ་མ་ད་སྤྱིར་བཏང་རིགས་པ་གི་དག་ས་བཏང་ཡིན་འདུག་ད་ཡིན་ན་ཁུངས་བཙལ་དགོས་གི་འདུག་འདི་ད་ལྟ་མངོན་པ་འོག་མ་རེད། མངོན་པ་འོག་མ་ཡིན་འདུག་རིགས་པ་ཞེ་དྲག་བཏང་ཡོད་མ་རེད། དངོས་གནས་བྱས་ན་ཁོ་རང་གི་ཁུངས་རང་གི་སྐབས་དེ་ག་གོ་བ་ག་རེ་རྒྱག་གི་འདུག་འདི་ཁུངས་ཅིག་བཙལ་དགོས་རེད་བ། ད་ཡིན་པ་ཡིན་འདུག་ད་ལྟ་དེ་ཟེར་ནས་ངོ་མ་སོ། གཟུགས་ཀྱི་སྐྱེ་མཆེད། སྒྲའི་སྐྱེ་མཆེད། དྲིའི་སྐྱེ་མཆེད་ལ་དེ་སོགས་ནི་རྡུལ་ཕྲན་ཆ་མེད་ཟེར་ཡ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ལ་དེ། ད་ངས་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ལ་གཏན་དུ་ཡོད་ལ་དེ་མངོན་སུམ་དུ་མཐོང་བསྡད་ཡོད་པ་ནི་གཏན་དུ་ཡོད་པ་བྱས། ཐོགས་བཅས་མ་ཡིན་པའི་རྒྱུ་མཚན་དེ་གཟུགས་སྒྲ་དྲི་རོ་རེག་བྱ་ཕྱིའི་གཟུགས་ལྔ་དང་ནང་གི་གཟུགས་ལྔ་བོ་གང་རུང་མ་ཡིན་པའི་ཕྱིར་ཟེར། འོ་ད་རྟགས་ཡང་དག་རེད་ད། ལགས་སོ། དེ་རྟགས་ཡང་དག་རེད་ད། དེ་ངེས་པར་དུ་ལབ་ཐུབ་དགོས་རེད་ད། ད་ཅི་མ། ལགས་སོ་ལགས་སོ། ད། དེ་མ་གཏོགས་ང་ཚོ་ཁྱོན་ནས་ལུང་ཁས་ལེན་ཐུབ་ཀྱི་མ་རེད། དངོས་གནས་ཡིན་ད། དེ་མ་ལབ་ན་འགྲེལ་བ་མང་པོ་ཞིག་ལ་འགལ་འགྲོ་གི་འདུག་ལགས་སོ། ད་ངས་དྲི་བ་ཡིན་ར་ལ། ལགས་སོ། ད་ལྟ་འདི་ཤོག་གྲངས་བྱས་ན་89་ལ་རེད། ད་ནི་ད་ལྟ་འདི། ཐོད་པ་མིག་གི་རྩི་ཚུལ་སོགས་ལ་གསུང་ཚུལ་མི་འདྲ་བ་སྣ་ཚོགས་ཡོད་དོ་ཟེར་ཡ་ཅིག་འདུག་བ་ལ། ལ་ག་རེ། ཤོག་གྲངས་89། ཐོད་པ་མིག་གི་རྩི་ཚུལ་སོགས་ལ་གསུང་ཚུལ་མི་འདྲ་བ་སྣ་ཚོགས་ཡོད་དོ། ཨོ་དེ་རེད། ད་དེ་ཡིན་དུས་སྤྱིར་བཏང་ནས་ད་ལྟ་ཐོད་པ་དུག་གསུམ་ཟེར་ཡ་ཅིག་འདུག་བ་ལ། ད་ཐོད་པ་དུག་གསུམ་དེ་ད་ལྟ་ད་གྲུབ་མཐའ་སྣང་བ་བཞིའི་དབང་དུ་བྱས་ན། ད་ལྟ་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་འདོད་པ་གཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཡིན་དུས་ད་ཐོད་པ་དུག་གསུམ་ཡོད་མེད་དེ་ད་ནི་སྤྱིར་བཏང་གི་ད་དཀའ་ངལ་འདྲ་ཆགས་འདུག་བ་ལ། ཨ་ནི་དེ་ཡིན་དུས་ད་ལྟ་ད་མཛོད་རིན་ཆེན་གཞིར་བཞག་བྱས་ན་ད་ཐོད་པ་དུག་གསུམ་ཡོད་པ་དེ་ལ་ད་ག་རེ་ཟེར་དགོས་ཚད་འདྲ་བོ་དེ་འདི་འདྲ་ཅིག་གསུངས་འདུག་བ། ད་ལྟ་མཛོད་རིན་ཆེན་ནང་ལོགས་ལ། དེ་དག་ནི་སྦྱོར་བ་ཁྱད་པར་ཅན་གྱིས་གྲུབ་པས་སྟོབས་དང་ལྡན་པའི་ཕྱིར། དེ་ནི་སྔར་སྐྱེ་བ་དང་ཕྱིས་སྐྱེ་བ་དང་དེ་ནི་ད་ལྟ་བ་ལ་དེ་ཙམ་པ་ལ་ཐོད་པ་དུག་གསུམ་ཡོད་པའི་ཚད་དེ་འདྲ་འདྲ་བོ་ཅིག་གསུངས་འདུག་བ། ཨ་ནི་དེ་ཡིན་ཡོང་དུས་ད་སྤྱིར་བཏང་གི་དེ་འདྲ་ཅིག་གསུངས་འདུག་ད་སྤྱིར་བཏང་གི་ད་ལྟ་ད་སྦྱོར་བ་ཡིན་ན་རེད། དེ་འདྲའི་སྟོབས་ཁྱད་པར་ཅན་ཅིག་ཡོད་པ་ཙམ་གྱིས་ད་ལྟ་ག་རེ་ཟེར་དགོས། ཐོད་པ་དུག་གསུམ་ཡོད་པའི་ཁྱབ་པ་འདུག་བས་ལབ་ན་ཁྱབ་པ་མི་འདུག་ཨ། ཁྱབ་མི་འདུག་བ། དེ་ཡིན་ད་ག་རང་དེ་ནས་ད་ལྟ་ང་ཚོ་འོག་དེ་ལ་ད་ལྟ་ད་ཟག་མེད་སྐད་ཅིག་དང་པོ་དེ་ཚོ་ད་སྐད་ཆ་ཅིག་ཡོད་རེད་བ། ཨ་ནི་དེ་ཡིན་དུས་ད་ལྟ་ད་བྱེ་བྲག་སྨྲ་བའི་ལུགས་གཞིར་བཞག་བྱས་ན་ཐོད་པ་དུག་གསུམ་ཡོད་པའི་ཨ་ནི་ཁྱབ་པ་ཡོད་པའི་ཚད་དེ་འདྲ་བཞག་ཡོད་རེད་ཡོད་རེད་མ་རེད་ཟེར་ཡ་འགྲོ། དེ་གཅིག་དང་། དེ་ནས་ལྷག་ཏུ་ད་ལྟ་ང་ཚོས་ཐོད་པ་དུག་གསུམ་དེ་མར་བརྩི་ཡོང་དུས་ཙམ་པ་ལ་རེད་བ་གི། ཐོད་པ་དུག་གསུམ་དེ་མར་བརྩི་ཡོང་དུས་ཙམ་པ་ལ་ད་ལྟ་ད་འགྲེལ་བ་ཆེ་ཤོས་ད་ལྟ་རྒྱལ་སྲས་མ་དང་ཀུན་དཔལ་གཉིས་ཀྱི་བརྩི་ཚུལ་འདྲ་གི་མི་འདུག་ཨ། ད་ལྟ་དཔེར་ན་རྒྱལ་སྲས་མ་འདྲ་བོ་ཡིན་ན་ག་རེ་རེད་ལབ་དུས་ཙམ་པ་ལ། ཉོན་མོངས་ཅན་ཟེར་ནས་ད་ཐོབ་བྱའི་ཆོས་དེ་ལ་སྦྱར་ནས་ཐོད་པ་དུག་གསུམ་མར་བརྩི་བསྡད་ཡིན་འདུག་ཨ། དེ་ནས་ཀུན་དཔལ་འདྲ་བོ་ཡིན་ན་ག་འདྲ་འདྲ་བོ་གསུངས་འདུག་གི་ལབ་དུས་ཙམ་པ་ལ། ཨ་ནི་འདི་ད་ལྟ་དུག་ལ་སྦྱར་ནས་རེད་བ། དུག་ལ་སྦྱར་ནས་མར་ག་རེ་ཟེར་དགོས་གོ། ཐོད་པ་དུག་གསུམ་དེ་བརྩི་བསྡད་ཡིན་འདུག་ཨ་ལ། ཨ་ནི་དེ་ཡིན་དུས་དེ་གཉིས་ག་རེ་ཟེར་དགོས། ཅིག་ཤོས་ཀྱི་ཐོབ་བྱའི་ཆོས་ལ་སྦྱར་བ་དང་ཅིག་ཤོས་ཀྱི་དུག་ལ་སྦྱར་བའི་ཨ་ནི་གནད་འགག་ག་འདྲ་རེད་ཟེར་ཡ་འདྲ་བོ་དང་། དེ་ནས་དེ་གཉིས་ཀྱི་ད་འཐབ་ཕྱོགས་འདྲ་བོ་དེ་ག་རེ་རེད་ཟེར་ཡ་འདྲ་བོ། དྲི་བ་གཉིས་དེ་ཡིན། ལགས་སོ། དྲི་བ་དང་པོ་དེ་ག་རེ། རྒན་གྱིས་ག་རེ་གསུངས་སོང་། ཐོད་པ་དུག་གསུམ་ཡོད་པ། ཨོ། ཐོད་པ་དུག་གསུམ། ཨོ། བྱེ་བྲག་སྨྲ་བའི་ལུགས་ལ་ད་རྡོག་རྡོག་བྱས་ན་ཐོད་པ་དུག་གསུམ་ཡོད་པའི་ཨ་ནི་ད་ཁྱབ་པ་ཅན་གྱི་ཚད་ཡོད་རེད་ཡོད་མ་རེད་ཟེར་ཅོ། ཨོ་དེ། ཁྱབ་པ་ཡོད་ཀྱི་ཡོད་ཚད། རེད། ད་ཕལ་ཆེར་ད། ནམ་རྒྱུན་དུ་ར་ལུང་མ་བསྟན་ལ་ནི་ཐོད་པ་དུག་གསུམ་ཡོད་མ་རེད་ཟེར། མངོན་ཤེས་དྲི་བ་ལ་སོགས་པ་ཡང་དམིགས་བསལ་རེད། མ་རེད། སྔ་ཐོབ། སྔ་ཐོབ་ལ་དེ་ནི་ལུང་མ་བསྟན་ལ་སྔ་ཐོབ་བྱུང་བ་ཡོད་མ་རེད། ཡིན་ན་མངོན་ཤེས་དྲི་བ་ལ་སོགས་པ་ཡང་དམིགས་བསལ་རེད། ཨ་ནི་ཁོ་སྦྱོར་བ་སྟོབས་ཅན་གྱིས་སྒྲུབ་དགོས་པ་ཡིན་དུས་སྔ་ཐོབ་བྱུང་དགོས་པ་རེད་ད་ལབ་གི་འདུག་ཡིན་ན་ད་སྦྱོར་བ་སྟོབས་ཅན་གྱིས་སྒྲུབ་དགོས་པ་ཡིན་ན་ཡང་སྔ་ཐོབ་ཡོད་ཡིན་ད་ཁྱབ་མི་འདུག་ཟག་མེད་སྐད་ཅིག་དང་པོ། ད་མཐོང་ལམ་ཟེར་ཡ་འདྲ་བོ། སྒོམ་ལམ་ཟེར་ཡ་འདྲ་བོ་ད་སོགས་མང་པོ་འདུག་ཨ། ལགས་སོ་ལགས་སོ་ལགས། ད་དེ་ཕ་ག་ས་ཡང་མཚན་ཉིད་འདྲ་བོ་སྦྱར་དགོས་ན་རིག་གནས་འདྲ་བོ་སྦྱར་ན་ཡང་འགྲིག་གི་བ་ར། ད་རིགས་སུ་གནས་ཡ་འདྲ་བོ་ཅིག་སྦྱར་བཏང་ན། ཨོ་ལགས་སོ། ཚད་འདྲ་བོ་དམིགས་བསལ་གི་མི་འདུག་དེ་ནས་དྲི་བ་གཉིས་པ་དེ། དྲི་བ་གཉིས་པ་དེ་ར། གཉིས་པ་དེ་གཅིག་པ་རེད་ཤག་ཐོབ་བྱའི་ཆོས་འདུས་པ། ཐོབ་བྱའི་ཆོས་གཉིས་ཆ་ལ། དུག་དང་གཉིས་ཆ་ལ་སྦྱར་དགོས་རེད། ཅིག་ཤོས་དུག་ལ་སྦྱར་ཡོད་རེད་བ། ད་ལྟ་དུག་ལ་ད་ལྟ་ག་རེ་ཟེར་དགོས་གོ། འདོད་པ་སོགས་རེ་རེ་ལ་ཡང་ལབ་ནས་ཅིག་ཅོག་གི་འདོད་པ་ལ་སྦྱར་བྱ་རེད་ད། ད་ལྟ་གང་སྤེལ་ཡིན་ནམ་མཚན་ཉིད་རྗེས་འཇུག་གི་ནང་ལ་འདོད་པ་ལ་སོགས་པ་རེ་རེ་ལ་ཡང་ལབ་དུས་ཙམ་པ་ལ་ཐོབ་བྱའི་ཆོས་ལ་སྐྱོན་ནས་སྦྱར་ཡོད་མ་རེད། ད་གཅིག་པ་རེད། ད་ཐོབ་བྱའི་ཐོབ་བྱའི་ཆོས་ལ་སྦྱར་ཡོད་མ་རེད། འདོད་པ་ལ་སོགས་པ་དུས་དེ་ལ་ཡང་ད་གཅིག་པ་མ་ཡིན་པ་ག་རེ་རེད་ལབ་དུས་ཙམ་པ་ལ། ད་ལྟ་འདོད་པ་ལ་སོགས་པའི་སྐབས་དེ་དུས་ལ་སྦྱར་བཞག་པ་ཡིན་ན་དུས་རེ་རེ་ལ་གསུམ་རེ་གསུམ་རེ་བརྩི་དགོས་ཀྱི་རེད་བ། དུས་ཁོ་རང་རེ་རེ་ལ་གསུམ་རེ་བརྩི་དགོས་ན་ད་བྱེ་བྲག་སྨྲ་བའི་ལུགས་ལ་ཕལ་ཆེར་ད་ལྟ་འདི་དུག་གསུམ་རྫས་གྲུབ་མ་བྱས་ཡོང་དུས་ཙང་ནས་དུག་གསུམ་ཆོས་ར་ཐར་རི་སྐྱོན་དེ་ཕལ་ཆེར་སླེབས་ཀྱི་འདུག་དྲན་དྲན་འདྲ་བོ་ཅིག་འདུག་དེ་སླེབས་ཀྱི་མི་འདུག་ཨེ། ལགས་སོ། ཡ་རྒན་དྲི་བ་ཅིག་དྲི་ཆོག་པ་བྱས། ད་རྒན་གྱིས་རྒན་གྱིས་གསུངས་སོང་གཅིག་པ་རེད་དྲན་གྱི་འདུག་ཐོགས་དང་བཅས་པའི་གཟུགས་ཅན་བཅུ་ཟེར་ནས་ཐོགས་བཅས་ལ་གཟུགས་ཅན་བཅུ་ཡོད་པའི་ཆ་ལ་སོང་ཨ། ཆ་ལ་ནི་བྱེ་བྲག་སྨྲ་བའི་ལུགས་ལ་གང་ཟག་བཏགས་ཡོད་པ་དེ་ག་རེ་བྱེད་ཀྱི་རེད། དྲི་བ་དང་པོ་དེ། དྲི་བ་གཉིས་པ་ལ་རྒན་གྱིས། མི་རྟག་པ་གི་བཞག་འོང་དུས་མི་རྟག་པ་དེ་བྱེ་བྲག་སྨྲ་བའི་གི་ལུགས་གཞིར་བཞག་བྱེད་དུས་རང་རྒྱུད་པ་གི་མི་རྟག་པ་གྲུབ་ཐོབ་གོང་མའི་གི་མི་རྟག་པ་མཚན་ཉིད་བཞག་སྟངས་ཀྱི་འདི་མི་འདྲ་སོང་འདྲ་ཆགས་སོང་ཨ། ཆགས་ནས་བྱེ་བྲག་སྨྲ་བའི་ལུགས་གཞིར་བཞག་བྱས་ན་གྲུབ་ཐོབ་གོང་མའི་གི་མི་རྟག་པ་རྟོགས་ཀྱི་རེད་རྟོགས་མ་རེད། ཡང་གྲུབ་ཐོབ་གོང་མའི་ལུགས་གཞིར་བཞག་བྱས་ན་བྱེ་བྲག་སྨྲ་བའི་གི་མི་རྟག་པ་རྟོགས་ཀྱི་རེད་རྟོགས་མ་རེད། མ་རྟོགས་ན་གྲུབ་ཐོབ་གོང་མའི་ལུགས་གཞིར་བཞག་བྱས་དུས་རང་རྒྱུད་པ་འདྲ་པོ་དང་སེམས་ཙམ་པའི་ལུགས་གཞིར་བཞག་བྱས་དུས་བྱེ་བྲག་སྨྲ་བའི་ངོ་བོར་གྱུར་པའི་དགྲ་བཅོམ་པ་ཡོད་རེད་ཡོད་མ་རེད། དེ་ཚོ་མི་རྟག་པ་མ་རྟོགས་པ་དགྲ་བཅོམ་པ་དེ་འདྲ་ཆགས་ཡོད་རེད། ལགས་སོ། རྒན་གྱི་ག་རེ་ཐོགས་བཅས་ལ་ནི་ག་རེ། ད་ལ་གོ་བར་ཐོགས་དང་བཅས་གཟུགས་ཅན་བཅུ་ལ་ར། གཟུགས་ཅན་བཅུ་ལ་ཐོགས་བཅས་ཡིན་དགོས་གསུངས་ཚར་སོང་། རེད་བ། ད་ལྟ་ཡིན་པ་ཡིན་ན་ངས་ད་རྡུལ་ཕྲན་ཆ་མེད་དུ་ག་རེ་འཇོག་གོ་རེད་ལ་ནི་ཐོགས་གཟུགས་ཅན་བཅུ་བོ་གང་རུང་མ་ཆགས་ནི་རྣམ་པར་རིག་མིན་གྱི་གཟུགས་རེད་བས་ད་བཏང་གི་བར་ད་དང་པོ། གཟུགས་ཅན་བཅུ་བོ་གང་རུང་ར་ལ་གོ། མ་རེད། རྒན། མ་རྒན་གི། མ། གཟུགས་ཅན་བཅུ་གི་ནང་མི་འདུག་ལ། རེད་རེད་རེད། གཟུགས་ཅན་བཅུ་གི་ནང་མི་འདུག་ལ། ཡིན་ལབ་ནི་འགྲིག་གི་འདུག་ཡ། གང་ཟག་བཏགས་ཡོད་པ། གང་ཟག་བཏགས་ཡོད་པ་ག་རེ་འཇོག་པ་རེད་ད། ད་ཐོགས་བཅས་མ་རེད་བ་ནི་ཁོ་འདའ་མ་འདུག་ཤེས་ར། གང་ཟག་བཏགས་ཡོད་པ། གཟུགས་ཅན་མ་རེད་བ། ཁོ་གཟུགས་ཅན་མ་རེད་བ། གཟུགས་ཅན་མ་རེད་བ། མ་རེད། གང་ཟག་བཏགས་ཡོད་པ་འདའ་མ་འདུག་ཤེས་གཟུགས་ཅན་ཁོ་རང་མ་རེད། ཁོ་རང་གཟུགས་ཁོ་མ་རེད། ད་ནི་དྲི་བ་གཉིས་པ་དེ་གིན་གི་ག་རེ་སོང་ཡིན། ད་དེ་དང་པོ་དེ་ཐག་ཆོད་ཚར་སོང་། ད་དེ་ཕྱི་ད། ལ་ལ། མི་རྟག་པའི་མཚན་ཉིད་འོ་དེ་གསལ་བོ་ཞུ་ཅིག་ཡོད་ད་དེ། མི་རྟག་པ། དང་པོ་དྲང་ངེས་ལེགས་བཤད་སྙིང་པོ་ད་ལས་རྩ་ཤེས་ཊིཀ་ཆེན་ན་དང་པོ་དྲང་ངེས་ལེགས་བཤད་སྙིང་རྒྱ་གཞུང་དེ་ཚོ་ཕར་བཞག་ཤོག་ད་དེ་ལབ་ན་ཡག་ཟེར་ད། དྲང་ངེས་ལེགས་བཤད་སྙིང་པོ། བྱེ་བྲག་སྨྲ་བ་རྣམས་ཀྱིས་ནི་སྐྱེས་ཟིན་པའི་འོག་ཏུ་གནས་པར་བྱ་བ་དང་དེའི་འོག་ཏུ་འཇིག་པར་བྱ་བ་འཇིག་པར་འདོད་དོ་ལ་ར། དེ་ཡིན་པ་ཡིན་དུས་མི་རྟག་པ་ལ་དེ་སྐད་ཅིག་སྐད་ཅིག་གི་འཇིག་པ་དེ་ཁས་ལེན་གི་མི་འདུག་ལ། འོ་དེ་རྟོགས་གི་མ་རེད། རྟོགས་གི་མ་རེད། ཡོད་མ་རེད། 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 ག་དགྲ་བཅོམ་པ་ཉོན་མོངས་སྤོང་མཁན་གྱི་ག་ཡོད་རེད་ད། ཡོད་མ་རེད། ཡོད་མ་རེད། ད་ལྟ་ཁྱོད་ནི་ཁས་ལེན་གི་མ་རེད། ཨོ་རྒན་ལགས་ལ་བཀའ་འདྲི་ཞུ་ཡ་ལ་དེ། ད་རེས་ཁྱེད་ཀྱི་བུམ་པའི་སྐྱེ་བ་དང་བུམ་པའི་འཇིག་པ་དང་བུམ་པའི་གནས་པ་དེ་ཚོ་བུམ་པ་ལས་རྫས་གཞན་པ་རེད་གསུངས་འདུག་ཨ། ལྡན་མིན་འདུ་བྱེད་རེད། རྫས་གཞན་པ་རེད། ད་དེ་འདྲ་ཡིན་ན་དེ། བུམ་པའི་མི་རྟག་པ་དེ་ཡང་བུམ་པ་དང་རྫས་གཞན་པ་ཆགས་འགྲོ་གི་རེད་བ། ད་དེ་ཆགས་ན། དེ་ནས་བུམ་པ་རྟག་པ་འདྲ་ཆགས་འགྲོ་མ་རེད། ག་འདྲ་ཆགས་ཀྱི་རེད། བུམ་པའི་མི་རྟག་པ་དེ་བུམ་པ་དང་རྫས་གཞན་པ་ཆགས་རེད་བ། དེ་ནས་བུམ་པའི་འཇིག་པ། བུམ་པ་འཇིག་ག་རེ་ཟེར། སྐྱེ་གནས་འཇིག་བཞི་དང་ལྡན་པའི་འདུ་བྱེད་ཡིན་ལབ་དགོས་རེད་བ། བུམ་པ་འཇིག་པ་དང་ལྡན་པའི་མི་རྟག་པ་ཡིན་ལབ་དགོས་རེད་བ། དེ་ཡིན་དུས་དེ་བུམ་པ་འཇིག་པ་དེ། བུམ་པ་དང་རྫས་གཞན་པ་ཆགས། བུམ་པའི་མི་རྟག་པ་དེ་བུམ་པ་དང་རྫས་གཞན་པ་ཆགས་འོང་དུས་བུམ་པ་ཁོ་རང་རྟག་པ་ཆགས་འགྲོ་མ་རེད། ལགས་སོ་ལགས་སོ། ད་དེ་ངས་ཅིག་ལབ་དགོས་ར། འོ་ད་བུམ་པའི་ནི་སྐྱེ་བ་དང་འཇིག་པ་མི་རྟག་པ་ལ་སོགས་པའི་བུམ་པ་ལས་ལོགས་སུ་ངོ་བོ་ཐ་དད་པའི་རྫས་གཞན་རེད། ཡིན་ན་བུམ་པ་རྟག་པ་ཆགས་ཀྱི་མ་རེད་ཟེར། ག་རེ་ལབ་ན་བུམ་པ་ལ་བྱ་བ་བྱེད་ཡ་ཡོད་རེད། སྐྱེ་བའི་བྱ་བ་བྱས་བུམ་པ་སྐྱེས་སོང་བ། བུམ་པ་ཨ་ནི་གནས་པའི་བྱ་བ་བྱས་ནི་གནས་སོང་བ། བུམ་པ་འཇིག་པའི་བྱ་བ་བྱས་ནི་བུམ་པ་འཇིག་ག་འདུག་བྱ་བ་ལ་བརྟེན་ནས་བྱེད་པ་པོ། བྱེད་པ་པོ་ལ་བརྟེན་ནས་བྱ་བ་བསྡད་ཡོང་དུས་ཁོ་ནི་སྐྱེ་འཇིག་ཡོད་དུས་རྟག་པ་ཆགས་ཀྱི་མ་རེད། བུམ་པ་ཁོ་རང་ག་རེ་བྱས་ནས་རྟག་པ་མ་ཆགས་པ་བྱས་མི་རྟག་པ་གནས་ཐུབ། བྱེད་པ་པོ་གཅིག་གིས་ཁོ་འཇིག་ཡ་ཡོད་པ་བཟོ་ཡ་ཡོད་རེད། དེ་རེད། ད་རྟག་པ་མ་ཆགས་དེ་བྱེད་པ་པོ་གཅིག་ལ་བརྟེན་ནས་བྱེད་པ་པོ་བུམ་པའི་སྐད་ཅིག་མ་བུམ་པའི་མི་རྟག་པ་ལ་དེ་བྱེད་པ་པོ་ལ་འཇོག་གི་འདུག་བ། ཁོ་རང་ལོགས་སུ་དེ་ལ་བརྟེན་ནས་བུམ་པ་འཇིག་ཡ་འདུག་འཇིག་པར་བྱེད་ཀྱི་འདུག་བྱ་བ་བྱེད་ཡོང་དུས་ཁོ་འཇིག་འགྲོ། ཨ་ནི་མི་རྟག་པ་རེད་ལ་འདྲ། ཁྱེད་ལ། ངའི་དྲི་བ་དེ་གཅིག་པ་གཅིག་པ་ཆགས་ཀྱི་འདུག་ར། ད་ལྟ་མཚན་ཉིད་སྐྱེ་སོགས་བཞིའི་སྐབས་ལ། ད་ག་རེ་ཟེར་ན་འཇིག་པ་དེ་ད་ག་ད་སྐྱེ་བ་རྒ་བ་གནས་པ་འཇིག་པ་དེ་ཚོ་ཚང་མ་ལ་ཁོ་རང་ལས་དངོས་པོ་ཁོ་རང་ལས་གཞན་པའི་ད་བེམ་པོ་གཅིག་འཇིག་པ་རྒྱུ་ཅན་ཅིག་དང་ལྡན་ན་འཇིག་གི་རེད་ཟེར་ནས་ད་གསུངས་རེད་བ་རྒན་གྱིས། དེ་འདྲ་ཡིན་པ་ཡིན་ན་ནི་ཨ་ནི་ཕྱི་རོལ་པ་ལ་ཅིག་ང་ཚོ་གི་ད་ཚད་མ་ན་རྟག་པ་ནང་བཞིན་གྱི་འཇིག་པ་རྒྱུ་ཅན་དུ་མ་འཕྲད་ན་རྟག་པ་དེ་ད་ག་ད་མ་འཇིག་པ་དེ་ནི་བསྡད་ཀྱི་རེད་ལབ་ཡ་ཅིག་ཡོད་རེད་ཡ། དེ་དང་གཅིག་པ་ཆགས་ཀྱི་འདུག་མི་འདུག་ཟེར་ནས། གང་ལྟར་འཇིག་པ་རྒྱུ་ཅན་ན་མ་འཕྲད་ན་བེམ་པོ། ད་ག་ད་ལྡན་མིན་འདུ་བྱེད་ཡིན་པ་གང་ཞིག་དེ་ཡང་བེམ་པོ་རེད་གསུངས་ཡོད་པ། ལྡན་མིན་འདུ་བྱེད་ཡིན་པ་བེམ་པོ་བྱས་དེ་ཡང་ཁོ་རང་ལས་གཞན་པ་བྱས། དེ་དང་འཕྲད་ན་འཇིག་གི་རེད། དེ་དང་མ་འཕྲད་ན་འཇིག་གི་མེད་པའི་སྐད་ཆ་རེད། དེ་དང་མ་འཕྲད་ན་མ་འཇིག་ན། ཨ་ནི་དེ་དང་མ་འཕྲད་བར་དུ་མ་འཇིག་པ་དེ་ནི་ཨ་ནི་གང་ལྟར་ཁོ་ད་ཅི་གསུངས་པ་ནང་བཞིན་གྱི་རྟག་པ་ཐལ་བ་དེ་ཕྱི་རོལ་པ་ལ་བཏང་བ་ནང་བཞིན་གྱི་གཅིག་པ་ཆགས་ཀྱི་འདུག་ལགས་སོ་ལགས་སོ། ད་ལྟ་རྒན་གྱི་དྲི་བ་ཡག་པོ་གནང་སོང་། སྤྱིར་བཏང་ལྟར་བྱ་འཇིག་རྒྱུ་གཞན་ལ་ལྟོས་ལབ་གི་ད་ཡང་ལབ་གི་ཡོད་མ་རེད། བུམ་པ་ལྟ་བུ་ནི་བུམ་པ་འཇིག་བྱེད་ཀྱི་རྒྱུ་གཞན་གཅིག་ལ་དང་པོ་ཐོབ་ཡི་ཅི་ག་འདྲ་བོ་འཇིག་ལ་འདྲ་བོ་དེ་ལ་ལབ་གི་མི་འདུག་ད་ལྟ་ནི་གནས་མི་བདེ་བ་རེད་འདུག་བ། ཁོས་བྱེ་བྲག་སྨྲ་ཁས་ལེན་གི་ཡོད་མ་རེད། དང་པོ་རྒྱུ་ལས་སྐྱེ་ཡི་སྐབས་དག་ནས་འཇིག་པའི་ངོ་བོ་ཆགས་ཚར་རེད་ཟེར། འཇིག་པ་དེ་ཁོ་རང་སྐྱེས་ཚར་རེད། འཇིག་པ་དང་པོ་གྲུབ། བུམ་པ་དང་མཉམ་དུ་འཇིག་པ་གྲུབ་ཚར་ལ་ཡིན་པ་དང་པོ་བྱེད་པ་པོ། འཇིག་པ་དང་པོ་ནས་གྲུབ་ཚར་རེད། ད་བུམ་པ་སྐྱེད་བྱེད་ཀྱི་རྒྱུ་ལ་ལྟོས་ནས་གྲུབ་པ་རེད། རྒྱུ་གཞན་མ་རེད། ཕྱིས་འབྱུང་གི་རྒྱུ་ལ་ལྟོས་ལབ་དགོས་མ་རེད། བྱ་བ་བྱེད་མི་ཤེས་ཙམ་རྗེས་མ་བྱ་བ་བྱེད་ཡ་རེད་ད། བྱ་བ་བྱེད་དུས་ཁོ་འཇིག་པ་བཟོ་ཡ་ཆགས་ཚར་རེད། རྒྱུ་དང་པོ་ནས་གྲུབ་ཚར་རེད། བུམ་པའི་རྒྱུ་དེ་རེད་ད་ག་རང་། ལགས་སོ་ལགས་སོ་རྒན། ང་དྲི་བ་ཅིག་ཨོ་རྫས་སུ་གྲུབ་པའི་ལྡན་མིན་འདུ་བྱེད་ཁོས་ཁས་ལེན་གི་འདུག་ཨ། ད་ཁས་ལེན་པ་ནི་ཆ་ཚང་ལ་སོང་དང་དེ། དེ། འདི་ལྟར། དེ། ག་རེ། རེད་རེད་རེད། འོ་ད་དེ་བྱེ་བྲག་སྨྲ་བའི་ལུགས་ལ་བུམ་པ་སྐྱེ་བ་དེ་བུམ་པ་ལས་རྫས་གཞན་བཞག་གི་དེ་དེ་རྒྱུ་མཚན་ཡག་པོ་བཤད་དེ། ཨོ་དྲི་བ་ཅི་དེ་དེ་ཆ་ཚང་དེ་ལ། རྒྱུ་མཚན་ཡག་པོ་བཤད། རྫས་གྲུབ་ཀྱི་ངོ་བོ་འདོད་ལབ་འདུག་ཨ་དེ། ད་ལ་ངས་དེ་བཤད་དགོས་རེད། རྫས་གྲུབ་ཀྱི་ངོ་བོ་འདོད་སྟངས་ག་རེ་རྫས་གྲུབ་ཀྱི་ངོ་བོ་འདོད་པ་རེད་ལབ་ན། བུམ་པ་ལས་གཞན་པའི་རང་ངོས་ནས་གྲུབ་པ་ཚུགས་ཐུབ་ཐུབ་གྲུབ་པ་ཡིན་ཚུལ་རྫས་གྲུབ་ལ་རེད་དེ། ཟེར་གྱི་མེད་ད། བུམ་པ་སྐྱེ་བ་ཟེར་མཁན་དེ་བུམ་པ་ལས་ངོ་བོ་ཐ་དད་པ་འདོད་དགོས་པའི་རྒྱུ་མཚན་ཁུར་ཤོག་ཟེར་གི་བྱེ་བྲག་སྨྲ་བའི་ལུགས་ལ། རྫས་གྲུབ་འདོད་ཀྱི་འདུག་ཨ་ལ། རྫས་གྲུབ་འདོད་ཀྱི་དེ་ཟེར་གི་རེད་དེ། ད་གཞུང་ཆ་ཚང་ལ་སོང་འདུག་ཨ། དེ་ངས་གོ་ཤ། ད་ཁྱོད་ལུང་མི་ཚོ་འགྲེལ་བཤད་མི་འདུག་རིགས་པའི་འགྲེལ་བཤད་མི་འདུག་རིགས་པའི་འགྲེལ་བཤད་ཁུར་ཤོག་ཁོ་རེ། རྒན་གྱི་དེ་ལྷོད་ལྷོད་བྱེད་ཡ་རྒན། ད་དེ་རིགས་པའི་འགྲེལ་བཤད་ཁུར་ཤོག་ལྷོད་ལྷོད་ཡིན་ད། རེད་རེད་རེད་རེད། ལྷོད་ལྷོད་ཡིན་ད། ལུང་དང་ང་ཚོ་ཚང་མ་མཐོང་བསྡད་རེད་བ། ད་དེ་རིགས་པའི་འགྲེལ་བཤད་ཁུར་ཤོག་ཡ། རྒན་ལགས། འདོད་ཀྱི་དེ། གང་ཟག་ལྡན་མིན་འདུ་བྱེད་ཡིན་ན་རེད་བ། གང་ཟག་ལྡན་མིན་འདུ་བྱེད་ཡིན་ན། ད་ཅི་རྒྱུ་མཚན་ཁུར་ཤོག་ཟེར་ཅི་བཤད་དེ་ད་ལུང་། སྨྲ་བ་རེད་བ་རང་སྡེ། ཨ་ནི་གཅིག་ད་ཅིང་ཁྱེད་རང་གིས་བྱེ་བྲག་ཏུ་སྨྲ་བའི་ལུགས་ལ་སྐད་ཅིག་གིས་མི་རྟག་པ་རྟོགས་ཀྱི་མ་རེད་རེད་གསུངས་སོང་། རྟོགས་ནུས་པ་མེད། བྱས་ཙང་མེད་ན། ད་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་ཁས་ལེན་གྱི་མེད་ན་བྱེ་བྲག་པའི་མི་རྟག་པ་དེ་རྒྱུན་ལ་བཞག་དགོས་རེད་བ། རྒྱུན་ལ་བཞག་ན་ཨ་ནི་བྱེ་བྲག་ཏུ་སྨྲ་བའི་འཇིག་རྒྱུ་གཞན་ལ་ལྟོས་པ་ཅིག་རང་བཞིན་ཁས་བླངས་པ་ཆགས་ཀྱི་མ་རེད་བས། དེ་ཙམ་མ་ཟད་མདོ་སྡེ་པའི་གི་འཇིག་རྒྱུ་གཞན་ལ་ལྟོས་མེད་སྒྲུབ་སའི་རྟགས་དེ། འཇིག་རྒྱུ་གཞན་ལ་ལྟོས་མེད་སྒྲུབ་སའི་རྟགས་དེ་ཕྱོགས་སྔ་དེ་བྱེ་བྲག་སྨྲ་བ་རང་བཞིན་རེད་བ། ནམ་རྒྱུན་ནས་གཞུང་དུ་ཡོད་བ། འདི་ལ་ག་རེ་ཡོད་བ། ལགས་སོ། རྒན་ལགས། ད་ལྟ་རྒན་གྱིས་གསུངས་སོང་བ་དེ། ད་ཕལ་ཆེར་ཆགས་དགོས་ས་མ་རེད། འཇིག་རྒྱུ་གཞན་ལ་ལྟོས་པ་ཕལ་ཆེར་ཆགས་དགོས་ས་མ་རེད། ཇི་ཟེར་ཡིན་པ་ཡིན་ན། ག་རེ་ཟེར་ན་འཇིག་བྱེད་ཀྱི་རྒྱུ་དེ་དང་པོ་ནས་གྲུབ་ཚར་བཞག་ཟེར་ཁོ་རང་གིས་ལབ་ཡ་དེ། ཁྱེད་རང་འཇིག་རྒྱུ་གཞན་ཞེས་པའི་དོན་དག་དེ་གོ་མི་འདུག་ཨེ། ལགས། འཇིག་རྒྱུ་གཞན་ཞེས་པའི་དོན་དག་དེ་ག་འདྲ་ཟེར་གོ་བ་ལེན་གི་རེད། ག་རེ་ག་རེ་ག་རེ། འཇིག་རྒྱུ་གཞན་ཞེས་པའི་གོ་དོན་བཞག་རོགས། དེ་གོ་བ་ག་འདྲ་ཟེར་ལེན་གི། འཇིག་རྒྱུ་ཕྱིས་འབྱུང་གི་རྒྱུ་རྐྱེན། དངོས་གནས་བཟོ་ན་ཁྱེད་རང་བྱེ་བྲག་སྨྲ་བའི་འཇིག་རྒྱུ་གཞན་ཁས་ལེན་པ་འདྲ་བ་ཆགས་ཚར་རེད་ད་ཁྱེད་རང་། ཆགས་མ་ཆགས་མ་དེ་ཆགས་མ་རྩ་ཉེ་ཆགས་མ་དེ། དེ་ཕྱི་རོལ་པ་དེ་ལ་ལྷག་པ་ཁས་ལེན་ཡ་མེད་བ། རྒན་ལགས། གང་ཟག་དེ་རེད་བ། གང་ཟག་ལྡན་མིན་འདུ་བྱེད་14ནང་ལོགས་ག་རེ་ག་བ་འདུག་གི་རེད། དེ་ཅིག་གསུངས་གསུངས་དང་། རྫས་ཡོད་རེད་ལབ་སོང་ཨ། ད་རྫས་ཡོད་ཟེར་དུས་སྒྲོ་བཏགས་རྟོག་པས་སྒྲོ་བཏགས་མ་ཡིན་པ་རང་ངོས་ནས་གྲུབ་པ་ཅིག་ཡིན་དགོས་རེད་ཟེར་དུས། རྫས་ཡོད་ཡིན་པ་ཡིན་དུས་ད་ཤེས་བྱ་ཤེས་ང་ཚང་མ་རྫས་ཡོད་ཆགས་དགོས་རེད་བ། ཡིན་དུས་གང་ཟག་དེ་ལྡན་མིན་འདུ་བྱེད་ཡིན་འདོད་ཀྱི་ཡོད་ན་ལྡན་མིན་འདུ་བྱེད་14་15ནང་ག་རེད། དེ་ཡིན་དགོས་པ་རེད། དེ་རྩ་བ་ཉིད་ནས་དགོས་མ་རེད། ད་གསལ་བོ་དེ་སོགས་སྒྲ་སྦྱར་རེད་བ་ད། སོགས་སྒྲ་ལེན་པས། དེ་འདྲ་ཡིན་ན་རེད་བ། དེ་འདྲ་ཡིན་ན་གང་ཟག་རྫས་ཡོད་ན་དེ་འཛིན་པའི་འཛིན་པ་རྫས་འཛིན་ཆགས་འགྲོ་རེད་བ། དེ་ད་ལྟ་གསལ་བཤད་ཅིག་བཟོས་ན་ཡག་ས་རེད། ད་ལྟ་རྟོག་པ་དང་གཞི་ནས་སླེབས་སོང་ད། ད་ལྟ་ལྡན་མིན་འདུ་བྱེད་14དངོས་སུ་བཞག་འདུག་ཨ། རེད། སོགས་སྒྲས་དགེ་འདུན་གྱི་ཡུལ་ལ་སོགས་པ་སོགས་སྒྲས་བསྡུས་སོང་བ་ར། ཡིན་པ་དེ་ཙམ་གྱིས་ནི་ལྡན་མིན་འདུ་བྱེད་ལ་ཚད་གི་མ་རེད། བྱེ་བྲག་སྨྲ་བའི་ལུགས་ལ། དེ་ངས་འོག་ལ་མང་པོ་ཅིག་བཀོད་ཡོད་དེ། དེ་ཚོ་ཆ་ཚང་ཕལ་ཆེར། ཁྱེད་ཀྱིས་15མ་དེ་གསུངས་མི་འདུག་ག་རེ། ཚད་གི་མ་རེད། དེ་འོག་ལ་མང་པོ་བཀོད་འདུག་དེ། 20ནང་ཟིག་བཀོད་འདུག་དེ་ན་ཕལ་ཆེ་བ་བཏགས་ཡོད་དུ་ཁས་ལེན། ལྡན་མིན་འདུ་བྱེད་ཡིན་པ་ཁས་ལེན་གི་འདུག་བྱེ་བྲག་སྨྲ་བས། ད་གང་ཟག་ལབ་ན་ཁོ་བེམ་པོ་ཡིན་པ་ཁས་ལེན་གི་མ་རེད། ད་ལྡན་མིན་འདུ་བྱེད་ཡིན་པ་ཁས་ལེན་གི་རེད། ཨ་ལས་དེ་འཇུག་པ་དང་སོ་སོར་ངེས་པ་དང་སྦྱོར་འབྲས་དང་འཇུག་པོ་དང་གོ་རིམ་དང་དུས་ནང་ག་རེ། ཨོ་དེའི་ནང་ལོགས་ནས་སུ། དེ་གང་ཟག་དེ། དེ་ཡིན་དགོས་ཡོད་མ་རེད། དེ་ཅི། ག་ཟེར་བ་ལྡན་མིན་འདུ་བྱེད་14དང་ད་མངོན་པ་གོང་མ་ནས་བཤད་ན་20བཤད་ཡོད་རེད་བ། ཨོ་ཡོད་རེད་ཟེར། དེ་རྣམས་ག་རེ་རེད། མང་པོ་ཡོད་རེད། ད་ལྟ་མཆིམས་མཛོད་ཀྱི་ནང་ལོགས་ག་རེ། མཆིམས་མཛོད་ཀྱི་ཡིག་ཆུང་ནང་ལོགས་ལ་གཞུང་གཅིག་གི་ག་རེ་ལྡན་མིན་འདུ་བྱེད་501གསུངས་ཡོད་རེད་ལ་རེད་ད། ལུང་གཅིག་རེད། ལུང་གཅིག་རེད། ལགས་སོ། རྒན་དེ་ནི་འདི་དྲི་བ་འདི་དྲི་བ་དེ་རྒན། རྒན་གྱི་ད་ལྟ་འདི་ག་རེ་ཟེར་ད་དངོས་པོ་གི་སྐྱེ་བ་གནས་པ་མི་རྟག་པ་ཟེར་དུས་ད་འདུ་བྱེད་དེ་དང་དེ་ལས་ལོགས་སུ་དཔེ་བཞག་དགོས་ལབ་པ་ར། བུམ་པའི་སྐྱེ་བ་ནི། དེ་འདྲ་ཡིན་ན་དཔེར་ན། བུམ་པ་བདག་མེད་ཟེར་ཡ་དེ་ཨ་ནི་བུམ་པ་ལོགས་སུ་བཞག་དགོས་ར། རེད་ལ། ཡིན་དུས་ཨ་ནི་བུམ་པ་གི་སྟེང་ད་ཨ་ནི་དཔེར་ན་སྟོང་བ་དང་བདག་མེད་ཟེར་ཡ་དེ་འདུ་ཤེས་ག་འདྲ་ཅིག་ཆགས་རེད། བུམ་པའི་གི་ཨ་ནི་སྟོང་བ་དང་བདག་མེད་ཟེར་ཡ་དེ་བུམ་པ་ལོགས་སུ་བཞག་དགོས་ར། དེ་ཡིན་དུས་བྱེ་བྲག་སྨྲ་བའི་ལུགས་ལ་སྟོང་བདག་མེད་གཉིས་དེ་འདུ་ཤེས་ག་རེ་ཅིག་ཆགས་རེད། ད་རྒན་གྱི་དྲི་བ་ལྟར་བ་ད་ངས་དེ་ལན་རྒྱག་པ་ད། སྟོང་བདག་མེད་གཉིས་འདུ་བྱེད་རྩ་བ་ཉིད་ནས་མ་རེད་ད། འདུ་བྱེད་རྩ་བ་ཉིད་ནས་མ་རེད། ག་རེ་ལབ་ན། ད་ད་ལྟ་དེ་ནི། དེ་རེད། བྱེ་བྲག་བཤད་མཛོད་ཆེན་མོའི་ནང་ལོགས་ལ། མི་རྟག་སོགས་16་མ་བྱས་དང་པོ་སྟོང་བ་དང་ནི། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི། མི་རྟག་པ་དང་སྡུག་བསྔལ་དང་སྟོང་བ་དང་བདག་མེད་པ་ལབ་འདུག་ཨ། དེ་དང་པོ་ནི། སྡུག་བསྔལ་བདེན་པ་རང་གི་མཚན་ཉིད་དང་ཟེར། ཕྱི་མ་གཉིས་སྤྱིའི་མཚན་ཉིད་དོ་ཟེར། ཆོས་ཐམས་ཅད་ཀྱི་སྒང་ལ་སྟོང་བ་དང་བདག་མེད་སྦྱར་གི་རེད། ཧ་གོ་སོང་། དེ་ནི་བུམ་པ་བདག་མེད་ལབ་ན་སྤྱིར་བཏང་གི་བདག་མེད་དེ་འདུ་བྱེད་རྩ་བ་ཉིད་ནས་མ་རེད། འདུས་མ་བྱས་རང་འདུ་བྱེད་ཀྱི་འདུག་དཔེར་ན། འདུས་མ་བྱས། རྒན། བདེན་པ་བཞི་གི་ནང་ནས། ཡོད་རེད་ཡོད་རེད་ཡོད་རེད། ག་ཚོད་འགོར་གི་ཡོད་རེད། བདེན་པ་བཞི་གི་ནང་ནས། རྒན། འདིར་ད། རྒྱུ་མཚན་ཡོད། བདེན་པ་བཞི་གི་ནང་ནས། ལོག་རྟོག་སེལ་ཡི་ཆེད་དུ་ལོག་རྟོག་སེལ་ཡ། རྒན། རྡུལ་ཕྲན་ཆ་མེད་ལ་སོགས་པ་སོགས་པ་དེ་ཚོ་ལོག་རྟོག་སེལ་ཡ་གི་ཆེད་དུ། རྒན། བདེན་པ་བཞི་གི་ནང་ནས་འགོག་བདེན་གྱི་ད་རྣམ་པ་ཟེར་གི་ན་མི་འདུག་ཨ་ནི་མཚན་ཉིད་དེ་འདུས་མ་བྱས་རེད། ཨ་ནི་ལམ་བདེན་དང་ཨ་ནི་ཀུན་འབྱུང་བདེན་པ་སྡུག་བདེན་དེ་གསུམ་གྱི་ཨ་ནི་རྣམ་པ་དེ་འདུས་བྱས་རེད་ལབ་ནས་གསལ་པོ་ཅིག་གསུངས་ཡོད་དོ། ད་ག་བ་གསུངས་འདུག་ལ་ཡིན། ད་ལྟ་འདི་མཛོད་འགྲེལ་མངོན་པའི་རྒྱན་དེ་ཚོ་ནང་གསལ་པོ་ཅིག་གསུངས་ཡོད། མཛོད་འགྲེལ་མངོན་པའི་རྒྱན་ན་ཡོད་མ་རེད། ད་ཐར་ལམ་གསལ་བྱེད་ནང་ཁྱོད་རང་ཡོད་རེད། དེ་ད་ཅི་ཞིག་མ་ཁས་ལེན་ཐུབ་ཀྱི་མ་རེད། ད་མཛོད་འགྲེལ་མངོན་པའི་རྒྱན་ན་འདུས་བྱས་ཡིན་ལ་ཡོད་མ་རེད། ད་འདུས་མ་བྱས་ལོག་པ་ནི་མེད་དོ། རྒན་རིན་པོ་ཆེ། ད་དེ་ལས་ནི། རྒན་རིན་པོ་ཆེ། ངས་འདི་དྲི་བ་ཆུང་ཆུང་ཅིག་ཡོད། ད་གིན་དེ་མ་མཐུན་བྱས་ནས་རེད་བ། ད་ལྟ་རྒན་གྱིས་གསུངས་ཡོང་དུས་ག་ལ་བྱེ་བྲག་སྨྲ་བ་དང་བྱེ་བྲག་སྨྲ་བ་རྣམས་ཀྱིས་སྐྱེ་བ་དང་འཇིག་པ་དང་བདེ་བ་དང་ཨ་ནི། སྐྱེ་བ་དང་གནས་པ་དང་འཇིག་པ་དང་དེ་གའི་དེ་ཨ་ནི་གོ་རིམ་བྱས་གྲུབ་ཀྱི་རེད་གསུངས་ཡ་ཡོད་རེད་བ། མཚན་ཉིད་སྐྱེ་སོགས་བཞི་སྟེ། དེ་ལ་བརྟེན་ནས་བྱེ་བྲག་སྨྲ་བའི་ལུགས་ལ་ཡང་། གྲུབ་མཐའ་གོང་མས་བཏགས་ཡོང་དུས་ག་ལ་བྱེ་བྲག་སྨྲ་བས་སྐད་ཅིག་གིས་འཇིག་པ་དེ་རྟོགས་ཀྱི་མ་རེད་གསུང་གི་རེད་བ། དེ་ཡིན་པ། དེ་ཡིན་ན་ད་ད་ལྟ་རྒན་གྱིས་ཅིག་གསུངས་སོང་བས་ན། སྐྱེས་པའི་གནས་སྐབས་སུ་སྐད་ཅིག་གིས་འགྱུར་བ་བྱེད་པ་དེ་ཡོད་མ་རེད་བ། དེ་མེད་ན་ད་ཁོ་སྐད་ཅིག་མ་མ་རེད་བ་ད། དེ་གཅིག་བྱས། ད་མཚན་ཉིད་སྐྱེ་སོགས་བཞི་དུ་རིམ་ཅན་དུ་འགྲོ་གི་ཡོད་ན་དེ་གས་དེ་ཡང་ནི་ལྷན་ཅིག་འབྱུང་བའི་རྒྱུ་འབྲས་མ་རེད་པས། མ་རེད། རྒན་ད་ལྟ་ངས་དང་པོ་དྲི་བ་དེ། མཚན་ཉིད་སྐྱེ་སོགས་བཞི་དུས་མཉམ་དུ་གྲུབ་ལབ་དགོས་རེད། ལྷན་ཅིག་འབྱུང་རྒྱུ་བཞག་དགོས་རེད་བ། ད་མཚན་ཉིད་སྐྱེ་སོགས་བཞི་དེ། རེད་ད་རང་། བྱས་ཙང་། རེད། རེད། རྒན་གྱིས་ད་ལྟ་དེ་གསུངས་སོང་། མཚན་ཉིད་སྐྱེ་སོགས་བཞི་ལ་ད་དུས་མཉམ་རེད། སྐྱེ་བ་དང་འཇིག་པ་ད་ལྟ་མཚན་ཉིད་ཀྱི་སྐྱེ་བ་དང་འཇིག་པ་གནས་པ་ལ་གཅིག་འདུག་ཨ། དེ་ངས་ད་ལ་སོང་། འཇིག་པའི་བྱ་བའི་སྐབས་མ་རེད་ཟེར། བྱེད་པ་པོ་ལོགས་སུ་ལྡན་མིན་འདུ་བྱེད་རྫས་གྲུབ་ཀྱི་ཁོ་རང་སུ་འཇོག་གི་འདུག་ལོགས་སུ། དང་པོ་སྐྱེ་བའི་སྐབས་དུ་སྐྱེ་བ་ད་ག་རང་སྐྱེ་བ་རྐྱང་པ་བྱེད། ཨ་ནི་རྗེས་ནས་གནས་པའི་སྐབས་དུ་གནས་པ་རྐྱང་པ། ཨ་ནི་འཇིག་པའི་སྐབས་དུ་འཇིག་པ་རྐྱང་པ་རེད། དེ་བྱ་བ་བྱེད་པའི་ཆ་ནས་ལོགས་སུ་བཞག་རེད། ལགས་ལགས། བྱ་བ་བྱེད་པའི་ཆ་ནས་བཞག་དགོས་རེད་བ། དེ་བཞག་དུས་ག་ལ་དང་པོ་གྲུབ་པའི་ཁ་ཐུག་ནས་ག་རེ་སོང་ཁོ། ཁོ་འཇིག་ཡོད་མ་རེད་བ། འཇིག་ཡོད་མ་རེད། ད་འཇིག་པ་དེ་ཕྱིས་འབྱུང་རྒྱུ་གཞན་ལ་ལྟོས་དགོས་འདུག་བ་གསུང་ཡ་དེ་རེད་གཅིག་ཕྱིས་འབྱུང་རྒྱུ་གཞན་ལ་ལྟོས་དགོས་ལབ་དགོས་མ་རེད། དང་པོ་རྒྱུ་སྐྱེས་ཚར་ར། ཨ་ནི་བྱ་བ་དཀའ་ཐུབ་བྱས་ན་ཁོ་འཇིག་འགྲོ་གི་རེད་ད། ད་དེ་དེ་དུས་གང་ལ་འཇིག་པ་མ་ཡིན། དེ་དུས་གང་ལ་འགྱུར་བ་བྱེད་ཀྱི་ཡོད་མ་རེད་བ། ད་བྱ་བ་བྱེད་དགོས་མ་རེད། བྱ་བ་མ་བྱེད། དེ་དུས་གང་ལ་སྐད་ཅིག་མ་མ་རེད་བ་ད། སྐད་ཅིག་མ་རེད། རྒྱུན་གྱི་སྐད་ཅིག་མ་རེད། རེད་བ། རྒྱུན་གྱི་མི་རྟག་པ། ལ། སྐད་ཅིག་མ་ཁོ་རང་གི། རྒྱུན་གྱི་སྐད་ཅིག་མ་བཞག་ཐུབ་ཀྱི་ཡོད་དུས་རྐྱེན་ཁོ་ག་རེ་ཟེར་ན་གྲུབ་མཐའ་གོང་མས་བཏགས་ཡོང་དུས་གང་ལ་དེ་སྐད་ཅིག་མ་གཏོགས་མ་གཏོགས་པ་ག་རེ། རེད། ད་གྲུབ་མཐའ་གོང་མ་རྣམས་ཀྱིས་ལྟ་ན་ཆགས་ཡོད་མ་རེད་ད། དེ་བཞག་ཐུབ་ཀྱི་ཡོད་ན། རྒན་གྱིས་གསུངས་པ་དེ་ད་རང་རེད་མ། ཁོ་རང་ཚོས་འཇོག་གོ་ལ་ཨུ་ཚུགས་ དྲི་བ་མདོར་བསྡུས་ཅིག་ཡོད་ལ། ད་ལྟ་ང་ཚོ་ད་གིན་དགེ་བཤེས་ལགས་ག་གསུངས་སོང་ཟེར་ན། བུམ་པ་དང་བུམ་པ་མི་རྟག་པ་གཉིས་རྫས་ཐ་དད་རེད་གསུངས། ད་དེ་ཡིན་ཙང་གང་ལ་ད་དཔེར་ན་རྒྱུ་གཅིག་གིས་བུམ་པ་བཅོམ་པས་ཟེར་ན། བུམ་པ་མེད་པར་ཆགས་པའི་ཕྱིར་ན། ཨ་ནི་བུམ་པའི་མི་རྟག་པ་དེ་དེ་དང་མཉམ་དུ་མེད་པར་ཆགས་ཀྱི་འགྲོ་གི་མ་རེད་བ། དེ་འདྲ་ཡིན་ཙང་བུམ་པའི་མི་རྟག་པ་མེད་པར་བྱེད་པ་ལ་ཡང་རྒྱུ་གཞན་པ་ཞིག་དགོས་དང་མི་དགོས། ལགས་སོ། དེ་དགོས་ས་མ་རེད། ད་ག་རང་བུམ་པ་ཁོ་རང་མེད་པར་ཆགས་དུས་བུམ་པའི་མི་རྟག་པ་ལ་ མ་གོ་སོང་ཟེར་ན་ཁོང་ཚོ་གཉིས་ལ་འབྲེལ་བ་གང་དགོས་ཀྱི་ཡོད་མ་རེད། རྫས་ཐ་དད་རེད་དོ། དགེ་བཤེས་ལགས་དེ་གི་རྫས་ཐ་དད་རེད་གསུངས་སོང་། ད་ནམ་རྒྱུན་ནི་ག་རེ་ཟེར་ན་བུམ་པ་རྟོགས་བུམ་པ་འཇིག་པའི་ཚེ་ན་དེའི་མི་རྟག་པ་ཚང་མ་འཇིག་དགོས་པའི་རྒྱུ་མཚན་གཙོ་བོ་ནི་དེ་མི་རྟག་པ་ཡིན་པའི་སྒྲུབ་བྱེད་རེད། ད་ལྟ་གལ་སྲིད་འདི་ལ་ནི་རྫས་ཐ་དད་ཡིན་ན་འདི་འདྲ་ཡིན་ན་བུམ་པ་རྟོགས་པའི་བློ་འདོར་དུས་སྐབས་སུ་ཀ་བ་རྟོགས་པའི་བློ་ག་རེ་ཞིག་མ་འདོར་རེད། འབྲེལ་མེད་དོན་གཞན་ཡིན་པ་ནི་གཅིག་པ་རེད་བ་ཟེར་ན། འདི་མ་རེད། ད་ལྟ་དེ་ངས་ལྟོས་ལ་སོང་བ་དེ་སྒང་ལ། བུམ་པ་ནི་མི་རྟག་པ་ལབ་ན་བུམ་པ་སྐྱེ་བ་ལ་ཅིག་འདུག་ཨ། བུམ་པ་སྐྱེ་བ་ལབ་དུས་བུམ་པ་སྐྱེ་བའི་ཆ། བུམ་པ་ཁོ་རང་ངོ་སྐྱེ་བའི་ཆ་ད་མ་རེད་ཟེར། ད་ཁོ་རང་བསམ་བློ་བཏང་ཡ་མི་འདུག་ཟེར། དེ་གང་བསམ་བློ་བཏང་ན་ང་ཚོ་རྩོད་པ་རྒྱག་གི་བ་རེད། ད་གྲུབ་མཐའ་གོང་མ་དེ་ཚོ་ཡིན་ན་ད་ཁོ་རང་བསམ་བློ་བཏང་ཡ་ཁོ་རང་མི་འདུག་ཟེར། བུམ་པའི་ངོ་སྐྱེ་བའི་ཆ་སྐྱེ་བའི་ཆ་བ་ད་མ་རེད་ཟེར། བུམ་པ་གྲུབ་པ་དང་མཉམ་དུ་སྐྱེ་བ་པོ་ཟེར་ནས་ལོགས་སུ་ལྡན་མིན་འདུ་བྱེད་རྫས་གྲུབ་ཅིག་དེ་ལ་ལོགས་སུ་ཁོ་རང་འཇོག་ཡ་འདུག་ལབ་དགོས། ད་དེ་ལ་བསམ་བློ་བཏང་ན་ད་དེ་སྐྱོན་དེ་སླེབས་དགོས་མ་རེད། ལགས་སོ། དགེ་བཤེས་ལགས་འདི་བཀའ་འདྲི་ཞུ་ཡ་ཅིག་ལ་འདི། མགོ་བསྡུ་བ་ལ། སྤྱིར་ལྡན་མིན་འདུ་བྱེད་ཅེས་པ་གྲུབ་མཐའ་སྨྲ་བ་བཞི་ཀའི་ལུགས་ལ་འདོད་ཅིང་གསུངས་འདུག་བ། དེ་ཡིན་དུས་ད་མདོ་སྡེ་པ་གི་རང་གཞུང་ང་ཚོ་ཚང་མ་ཁས་ལེན་ཐུབ་ཡ་གི་དེ་འདྲའི་ཅིག་གི་གཞུང་ལུགས་ནང་ལོགས་ལ་ལྡན་མིན་འདུ་བྱེད་ཀྱི་ཐ་སྙད་བཤད་བཞག་ས་དེ་འདྲའི་ཅིག་ཡོད་རེད་པས། རྒྱ་གར་མཁས་པའི་ད་དཔེར་ན་ཚད་མ་གི་གཞུང་ལུགས་ལ་ང་ཚོ་ཐུན་མོང་ཁས་ལེན་ཐུབ་ཡ་ཅིག་ས་སྐྱ་བཀའ་བརྒྱུད་རྙིང་མ་དེ་འདྲའི་ཁ་ཁ་གྲུབ་མཐའ་ཅིག་མ་ཡིན་པ་ཐུན་མོང་ཁས་ལེན་ཐུབ་ཡ་དེ་འདྲའི་ཅིག་ཡོད་རེད་པས། ལགས་སོ། ད་སྤྱིར་བཏང་གི་མདོ་སྡེ་པའི་ནི་ཁོ་རང་གཞུང་རང་རྐྱ་ཐུབ་པ་བོད་ལ་ཞེ་དྲག་འགྱུར་ཡོད་མ་རེད་གསུང་གི་འདུག་ད་མེད་པ་ཡིན་ཙང་ད་ད་ལྟ་གཙོ་བོ་མཛོད་ནི་རྩ་འགྲེལ་གྱི་སྐབས་སུ་ལྟ་ཡ་རེད་ད། མཛོད་རྩ་བ་དང་ནི་དེའི་རང་འགྲེལ་སྐབས་སུ་ད་མདོ་སྡེ་པའི་རྣམ་གཞག་རྒྱས་ཤོས་དེ་དེ་ཚོའི་སྐབས་སུ་སླེབས་ཡོང་དགོས་ར། གཞན་པ་མདོ་སྡེའི་གཞུང་ལོགས་ཀ་ཅིག་ཡོད་མ་རེད་ད། བོད་ལ་འགྱུར་མེད་ཡ། མདོ་སྡེའི་རང་གཞུང་ལ་ཅིག་ ལྡན་མིན་འདུ་བྱེད་14་ཞེས་དེ་ཡ་དེ་བྱེ་བྲག་སྨྲ་བའི་ལུགས་རེད་མིན་དེ་མདོ་སྡེ་པ་གི་རེད་ཟེར་དེ་ང་ཚོ་ཁས་ལེན་ཐུབ་ཡ་ཡོད་མ་རེད་པ་དེ། བྱེ་བྲག་རང་མདོ་སྡེ་པ་གི་གཞུང་རྩོད་མེད་རེད་ཟེར་དེ་ཡ་ཅིག་ང་ཚོ་ཁས་འོས་མེད་ལེན་ཐུབ་ཡ་དེ་འདྲ་ཅིག་ཡོད་རེད་པས། ཁྱེད་ཀྱི་འདི་ན་ལ་ཚང་མ་གི་འདོད་པ་ལ་གཅིག་པ་རེད་གསུངས་ཚིག་ཐག་ཆོད་པོ་གསུང་གི་འདུག་བ་སོང་ངས་དེ་ཞུ། རེད། ད་ལྟ་ནི་སྤྱིར་བཏང་གི་ད་གཞུང་རང་ཧ་གོ་མ་སོང་ད། ཡིན་ན་ང་ཚོ་བོད་གཞུང་དེ་ཚོ་ནང་ད་བསྡུས་གྲྭ་དེ་ཚོ་ནང་ད་མང་ཆེ་སླེབས་ད། རྒན་དྲི་བ་གཅིག་ད་ལྟ་རྒན་ག་རེ་རེད་ཟེར་ན་སྟོང་བདག་མེད་ཉིད་དུ་འདུས་མ་བྱས་རེད་གསུངས་འདུག་བ། སྟོང་བདག་མེད་ཉིད་དུ་འདུས་མ་བྱས་ཡིན་པ་ཡིན་ན། ད་ལྟ་འདུས་མ་བྱས་ནི་གསུམ་ཡང་སྟེ་ཟེར་ཡ་དེ་དང་སློབ་དཔོན་རྒྱལ་པོའི་སྲས་ཀྱིས་དེའི་ཁ་ཐུག་ལ་རྣམ་པ་གསུམ་སྨོས་པ་ནི། དེ་ཙམ་ཡིན་པ་ངེས་པར་བཟུང་བ་ཡིན་ནོ་ཟེར་ཅིག་ཐོན་གྱི་འདུག་ཨ། དེ་ནས་ང་ཚོ་མི་གའི་རྣམ་ཐར་སྒོ་གསུམ་ཡིན་ཟེར་ནས་རྣམ་པར་ཐར་པའི་སྒོ་ཚད་མ་མེད་པའི་ཡུལ་ལ་ཡང་སྟོང་བདག་མེད་བཞག་གི་ཡོད་མ་རེད་བ། དེ་གཅིག་བཞག་གི་ཡོད་མ་རེད། དེ་ནས་ང་ཚོ་ག་རེ་རེད་ཟེར་ན། ཨ་ནི་འདུས་བྱས་ཀྱི་རང་བཞིན་ཡིན་པས་འདུས་མ་བྱས་ལོག་པ་མེད་ཟེར་གཅིག་ཐོན་བསྡད་ཀྱི་ཡོད་རེད་བ། དེ་ནས་ང་ཚོ་ག་རེ་རེད་ཟེར་ན་སྡུག་བསྔལ་ཆོས་ཤེས་ཀྱི་ཡུལ་ལ། ཆོས་བཅུ་དག་ནི་སྦྱར་བར་བྱ་ཞེས་པའི་ཁ་ཐུག་དེ་ལ་འདུས་མ་བྱས་དགེ་བ་མ་གཏོགས་འདུས་མ་བྱས་ལུང་མ་བསྟན་བཞག་གི་མ་རེད་བ། སྟོང་བདག་མེད་བཞག་པ་ཡིན་ན་འདུས་མ་བྱས་ལུང་མ་བསྟན་ཡོང་གི་རེད་བ། སོ་དེ་ག་འདྲ་ཆགས་ཡོད་རེད། ལགས་སོ། ད་ད་ལྟ་ནི་འདུས་མ་བྱས་གསུམ་དུ་ངེས་པ་རེད་ལ་ཅིག་འདུག་ཨ། འདུས་མ་བྱས་གསུམ་དུ་ངེས་པ་རེད་ལ་དེ་ང་རང་གི་དེ་འདྲའི་གོ་བ་རྒྱག་གོ། ད་དེ་ནི་གཞུང་མང་པོ་ནང་འདུག་ཨ། ལོག་རྟོག་སེལ་ཡ་གི་ཆེད་དུ། ལོག་རྟོག་ག་རེ་འདུག་ཨ་ནི་རྡུལ་ཕྲན་ཆ་མེད་ལ་སོགས་པ་འདོད་པ། འདོད་པ། ཨ་ནི་རྡུལ་ཕྲན་ཆ་མེད་འདོད་པ་ཅིག་ཨ་ནི་ག་རེ་དེ་བཞིན་ཉིད་ལ་སོགས་པ་འདོད་པ། བཞི་འདོད་པ་དང་ལྔ་འདོད་པ། དེ་ནི་རྡུལ་ཕྲན་ཆ་མེད་གཅིག་པུ་འདོད་པ། ཨ་ནི་ལྔ་འདོད་པ། དེ་ནི་ལོག་རྟོག་སེལ་ཡ་གི་ཆེད་དུ་གསུམ་གྲངས་ངེས་བཟོས་བཞག་གཞུང་གི་ནང་དུ་གསུངས་བཞག་ད་དེའི་དགོངས་པ་དེ་ཕལ་ཆེར་དེ་ཡིན་གྱི་རེད་དྲན་གི་འདུག་ད་ནམ་རྒྱུན་དེ་འདྲའི་ཨ་ནི་འགྲེལ་གི་ཡོད། དེ་ནས་ད་ལྟ་ཆོས་ཀྱི་སྦྱར་སྟངས་ཅིག་ཡོད། དེ་འཛིན་སྟངས་ཀྱི་ཡུལ་ལ་སྦྱར་གི་ཡོད་མ་རེད། དམིགས་ཡུལ་ལ་བརྩི་གི་ཡོད་རེད། ད་སྟོང་བདག་མེད་གཉིས་ནི་སྡུག་བསྔལ་ཤེས་པ་ལ་སོགས་ནི་འཛིན་སྟངས་ཀྱི་ཡུལ་ཆགས་བསྡད་པ་རེད། ཁོ་དམིགས་ཡུལ་ལ་ད་ལྟ་སྟོང་བདག་མེད་གཉིས་ཡོད་མ་རེད། དེ་ནས་ག་རེ་མཚན་མ་མེད་པའི་ཡུལ་དུ་མ་སྦྱར་ལ་ཡིན་པས། མཚན་མ་མེད་པའི་ཡུལ་དུ་ནི་སྟོང་བདག་མེད་གཉིས་སྦྱར་ཡོད་མ་རེད། ད་གཅིག་པ་རེད། སྨོན་པ་མེད་པའི་ཡུལ་དུ་ར་སྦྱར་ཡོད་མ་རེད། ཁོ་འདུས་བྱས་ཡིན་ན་སྨོན་པ་མེད་པའི་ཡུལ་དུ་སྦྱར་དགོས་འདྲ་བོ་ཅིག་ཡོད་ར། ཡིན་ན་སྨོན་པ་མེད་པའི་ཡུལ་དུ་སྦྱར་ཡོད་མ་རེད། དེ་ནི་སྐད་ཡོད་མ་རེད། དེའི་ཡུལ་དུ་མ་སྦྱར་ན་ག་ནི་འདུས་བྱས་མ་ཡིན་པའི་ཁྱད་དེ་འདྲ་ཡོད་མ་རེད། ལགས་སོ་ལགས་སོ། ཨ་ནི་རྒན། ཨོ། ཨ་ནི་རྒན་མ་གཞི་ཉིད་དེ་གཅིག་པ་རེད། དེ་ནི་རྒན་གྱི་རེད་བ། ད་མཆིམས་མཛོད་ན་ད་འདི་འདི་གསུངས་རེད་བ། རྒན་ག་རེ་ཟེར་ན། འགོག་བདེན་གྱི་རྣམ་པ་གསུམ་དེ་ཟེར་བ། རྣམ་པ་བཞི་ནི་ག་རེ་ཟེར་ན་སོ་སོར་བརྟགས་འགོག་གི་ཨ་ནི་རང་བཞིན་ཡིན་ལ། བདེན་པ་གཞན་གསུམ་གྱི་རྣམ་པ་རྣམས་ནི་འདུས་བྱས་སུ་བདག་ཉིད་ཡིན་པའི་ཕྱིར་དེ་བཞིན་ཉིད་ཅེས་བྱ་བའི་འདུས་མ་བྱས་ལོག་པ་ཞིག་ནི་མེད་དོ་ཟེར་ནས་ད་ལྟ་མཆིམས་མཛོད་ནང་ལོགས་ལ་ཨ་ནི་ཡ་སྟོང་བདག་མེད་གཉིས་དེ་ད་འདི་གསུངས་རེད་བ། ཡིན་གཅིག་ད་ལྟ་དེ་མུ་མེད་ཀྱི་རྣམ་པ་དེ་ཏིང་ངེ་འཛིན་གྱི་མ་གི་ག་ཚ་མཛོད་འགྲེལ་ད་ལྟ་སློབ་དཔོན་གང་སྤེལ་གྱིས་མཛད་པ་དེ་རེད་བ། ཕལ་ཆེར་དེ་ནང་ལོགས་ལ། མུ་མེད་ཀྱི་ཏིང་ངེ་འཛིན་གྱི་དམིགས་པ་མ་ཡིན་པ་དེ་ག་རེ་ཟེར་ན། ཨ་ནི་ཆོས་ཐམས་ཅད་ཀྱི་སྤྱི་ཡི་མཚན་ཉིད་ཡིན་པའི་ཕྱིར། ཨ་ནི་དེ་འདྲས་ཀྱི་ཁྱད་པར་ཕྱེ་འདུག་བ། དེ་ཁྱད་པར་ཕྱེ་ཡོང་དུས་དངོས་གནས་བྱས་ན་ད་འདུས་བྱས་མ་ཡིན་པ་ཡིན་ན། ཨ་ནི་ད་ག་རང་དེ་འདུས་བྱས་མ་ཡིན་ཟེར་ནས་ཐད་ཀར་གསུངས་ན་འགྲིག་གི་འདུག་བ། ཆོས་ཐམས་ཅད་ཀྱི་སྤྱི་ཡི་མཚན་ཉིད་ཡིན་པའི་ཕྱིར། ཨ་ནི་ག་རེ་ཟེར་ན། མྱང་འདས་ཨ་ནི་ཡ་སོ་སོ་མྱང་འདས་ཨ་ནི་ག་རེ་ཟེར་ན་སྟོང་པ་དང་བདག་མེད་པ་གཉིས་མི་འདྲ་བའི་ཁྱད་པར་འདུག་སེ་ཕྱེ་གི་འདུག་བ། འོ་དེ་ཐད་ཀར་དེ་འདྲ་གསུངས་བཞག་ན་ག་རེ་ཡོད་རེད། ལགས་སོ། ད་ལྟ་རྒན་གྱིས་གསུངས་དང་ད་ལྟ་ངས་བསམ་བློ་བཏང་ས་ད་ལྟ་དེ་གང་མ་དེ་རེད་ད། སྟོང་དང་ཇི་ལྟར་དུ་འདུས་བྱས་ཡིན་གསུང་མཁན་ན་ཡོད་རེད་དེ། ཡིན་པ་ཡིན་འདུས་བྱས་ལབ་ན་ག་རེ་ལབ་ན་ཆོས་ཐམས་ཅད་ཀྱི་སྒང་འཇོག་དགོས་པ་གཞུང་མང་པོ་ན་བཤད་གྲགས་ནི་བཤད་མཚོ་ཆེན་པོ་ད་ལྟ་དེའི་ནང་ལོགས་ལ་འདུག་གཞུང་མང་པོ་ནང་འདུག་ཨ། དེ་ཡིན་པ་ཡིན་འདུག་དཔེར་ན་རྟག་པ་བདག་ཏུ་མ་གྲུབ་པ་ལ་རྟག་པ་བདག་མེད་ལ། རང་ངོས་ར་བདག་མེད་འདུས་བྱས་ཡིན་ལབ་ན་དེ་གོ་བ་ཚོར་ཡ་ཅིག་མི་འདུག་ཨ། རང་ངོས་ར་བདག་མེད་འདུས་བྱས་ཡིན་ལབ་ན་ག་འདྲས་འདུས་བྱས་ཆགས་པ་རེད་དེ། ཨ་ནི་འདུས་མ་བྱས་ཀྱི་ནམ་མཁའ་བདག་ཏུ་མ་གྲུབ་པ་འདུས་བྱས་རེད། དེ་ཡིན་པ་ཡིན་ན་འདུས་མ་བྱས་ནམ་མཁའ་ཁོ་རང་མེད་དགག་ཡིན་པ་ཅིག་རྟག་པ་མ་རེད། མེད་དགག་ད་ཁས་ལེན་གི་མ་རེད། ད་འདུས་མ་བྱས་ཡིན་པ་ཅིག་ཨ་ནི་འདུས་མ་བྱས་བདག་མེད་དུ་ནི་འདུས་བྱས་རེད་ལབ་ན། འདུས་མ་བྱས་ནམ་མཁའ་བདག་ཏུ་མ་གྲུབ་འདུས་བྱས་རེད་ལབ་ན་ཁྱོན་ནས་བདེ་བོ་མི་འདུག་དེ་བསམ་བློ་བཏང་ས་ཅིག་ང་ནི་ཁྱོན་ནས་རག་གི་མི་འདུག་དེ་ཡིན་པ་ཡིན་དུས་ངས་རྩ་བ་ཉིད་ནས་འདུས་བྱས་རེད་མི་འདུག་གཙོ་བོ་དེ་མ་ཡིན་པའི་རྒྱུ་མཚན་ཆོས་ཐམས་ཅད་ཀྱི་སྒང་ལ་འཇོག་དགོས་ཀྱི་འདུག་བ་ཟེར་ཁོང་། ཨོ་དེ་གི་འདུས་མ་བྱས་རེད། ཨ་ནི། དེ་ཐ་མ་ཡིན། ད་ལྟ་དེ་རྒན་གྱིས་ནི་སྟོང་བདག་མེད་གཉིས་ནི་འདུས་མ་བྱས་ཡིན་གསུང་གི་རེད། གསལ་བཤད་ཞིག་ད་ཇི་ལྟར་མཆིམས་མཛོད་བྱས་པ་ཡིན་ན་དངོས་གནས་བྱས་ན། གསལ་བཤད་གསལ་བཤད་གསལ་བཤད་གསལ་བཤད། གསལ་བཤད་ཞིག་བཟོ་བྱེད་དུས་ནས། གསལ་བཤད་ཟེར་བ་ལྟ་ག་དྲི་བ་མེད་ད། ད་ལྟ་རྒན་ཁྱོད་རང་ནོར་ཅིག་ནོར་དེ་བཞག་གི། མ་རེད་ཅེས་གང་ནོར་དེ་ཟེར་ན། ཁྱོད་རང་མདོ་སྡེ་པ་ལྟ་བ་ལ་གོམས་གཤིས་ཆེ་དྲགས་ནས་མདོ་སྡེ་པའི་ཅིག་ཟེར་གི་ཞྭ་མོ་ཅིག་ཟེར་གི་དེ་ཆགས་ཁྱོད་རང་རེད་བ། ཉན་ཉན་ཉན་ངས་དངོས་གནས་ཡིན་ད། ཁྱོད་རང་སྟོང་བདག་མེད་ཟེར་ནང་བཞིན་ང་ཚོ་མདོ་སྡེ་པ་སྐད་ཆ་བཤད་ཡོད་རྟོག་རྟོག་བཤད་ཡོད་བ་གཞི་གྲངས་ན་བདག་མེད་པའི་ཆ་བས་ཟེར་ཁྱོད་དེ་བསམ་བློ་བཏང་གི་འདུག་བ། བྱེ་བྲག་སྨྲ་བའི་རྟོག་རྟོག་གི་ཅིག་དེ་འདྲ་བཞག་ཤེས་གི་མ་རེད། རྟོག་རྟོག་གི་ཅིག་དེ་འདྲ་གནང་ཤེས་བྱེ་བྲག་སྨྲ་བའི་དཔེ་ཆ་ལ་ཡོད་མ་རེད། མེད་དུས་ཙམ་པ་ལ་ཁྱོད་རང་སྟོང་བདག་མེད་ཟེར་ག་བ་གོ་བ་ལེན་དགོས་ཟེར་ན། སྡུག་བསྔལ་བདེན་པ་རང་གི་མཚན་ཉིད་ཡིན་ཟེར་ལབ་ཚར་བ་ཡིན་ཙང་། ཨ་ནི་འདུ་བྱེད་ཀྱི་ཕུང་པོ་རང་ལ་གོ་བ་ལེན་དགོས་ཡོད་རེད་མ་གཏོགས་མེད་དགག་འདྲ་བོ་དེ་འདྲ་གོ་བ་ལེན་ཡོད་མ་རེད། ང་ཚོ་གང་ཟག་བདག་མེད་ཟེར་རེད། མེད་དགག་ཅིག་ཞིག་མེད་དགག་ཆ་བཞག་གི་རེད་བ། ཆོས་ཐམས་ཅད་འགྲོ་དེ་འདྲའི་བསམ་བློ་བཏང་ཡ་ཡོད་མ་རེད། ཁོ་ཡིན་གཅིག་མིན་གཅིག་སྡུག་བསྔལ་ཕུང་པོ་རང་ལ་གོ་རུ་གོ་ཡ་དེ། བདག་ཏུ་མེད་ཟེར་བ། མེད་ན་ག་རེ་ཡོད་ཟེར། བདག་མེད་ཕུང་པོ་ཙམ་ཉིད་དོ་ཟེར་བ། ཕུང་པོ་ལ་གོ་འགྲོ་བ་རེད། གང་ཟག་བདག་མེད་ཟེར་ཡ་དེ། དེ་བསམ་བློ་བཏང་ས་དེ་ད་འདུ་བྱེད་རང་ཆགས་བསྡད་ཡོད་རེད། སྟོང་བདག་མེད་གཉིས་འདུ་བྱེད་ཡིན་ཟེར་དགོས་པའི་རྒྱུ་མཚན་དེ་ཐུག་པ་རེད། ལགས་སོ་ལགས་སོ། ཨ་ནི་ད་རྒན་གྱི་གསལ་བཤད་རྒན་གྱི་གསལ་བཤད་དེ་འགྲིག་སོང་རོ། ཁྱོད་ནི་འགྲིག་གོ་མ་རེད། བྱེ་བྲག་ཏུ་བཤད་པ་ཆེན་པོ་ཁོ་རང་འགལ་ཟླ་ཡོད་ཟེར་གི་ན། ངས་ད་ཞུ་དེ་དངོས་གནས་དེ་དེ་རེད། ད་ཅིག་ བྱེ་བྲག་ཏུ་བཤད་པ་ཆེན་པོའི་ནང་ལ་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་མ་བརྩིས་ཕལ་ཆེར་པོད་ནི་གསུམ་པ་ཡིན་བསམ་སོང་། དང་སོང་པོད་དེ་འདུག་དང་པོ་གཉིས་ནི་སྡུག་བསྔལ་བདེན་པ་རང་གི་མཚན་ཉིད་དོ། ཕྱི་མ་གཉིས་ནི་སྤྱིའི་མཚན་ཉིད། ཆོས་ཐམས་ཅད་ཀྱི་གང་སྦྱར་ཡོད་ད། རྒན་ལགས་སོ་ལགས་སོ། ཨ་ནི་དེ་ད་རྒན་དེ་གསན་ཚར་རོ། གཞུང་གི་ནང་གསུངས་བཞག་ཟིག་ད་རྒན་ནང་གསུངས། ཨ་ནི་རྒན། ད་ལྟ་འདི་རྒན་གྱིས་ཨ་ནི་སྟོང་བདག་མེད་གཉིས་ནི་འདུས་མ་བྱས་ཡིན་ཟེར་གསུང་གི་རོ། དེ་ཡིན་ན་ང་ཚོ་ཡིག་ཆ་ད་ག་རང་གསུང་གི་ཡོད་རེད། ག་ཚོད་རེད་ག་ལ་ཨ་ནི་སྟོང་ག་ས། འདུས་མ་བྱས་ན་གསུམ་ཡང་དེ་ཟེར་ཡ་དེ་གི་ཨ་ནི་ག་ཟེར་ན་འདུས་མ་བྱས་ག་ས། འདུས་མ་བྱས་ལ་གསུམ་ཁོ་ནས་ངེས་གི་མ་རེད། འདུས་མ་བྱས་རྫས་གྲུབ་བཞག་གང་དུ་བྱས་ན་དེ་འདྲ་ངེས་གི་རེད་ཟེར་དེ་འདྲ་ལུང་དོན་བཞག་གི་ཡོད་རེད། ད་ཡིན་ན་ང་རང་གི་བསམ་ཚུལ་བྱས་པ་ཡིན་ན་དེ་ཏོག་ཙམ་ག་འདྲ་བྱས་ན་བསམ་གི་འདུག་ག་རེ་ཟེར་དུས་ག་ལ་ད་ལྟ་དེ་གང་ནས་ཞིག་འགྲོ་སོང་ཨ། བྱེ་བྲག་པ་གིས་ཨ་ནི་འདུས་མ་བྱས་ལ་མང་པོ་ཞིག་འདོད་གི་འདུག་ཨ། དེ་གི་ལོག་རྟོག་དགག་པའི་ཆེད་དུ་འདུས་མ་བྱས་ལ་ནི་གསུམ་ཡང་དེ་ཟེར་གསུངས་པ་རེད་ཟེར་གོ་རོ། ད་འདུས་མ་བྱས་ལ་ནི་གསུམ་ལས་ལྷག་པ་འདོད་པ་དེ་དགག་པའི་ཕྱིར་དུ་འདུས་མ་བྱས་ལ་གསུམ་དུ་ངེས་པའི་ཕྱིར་ཟེར་ན། དེ་ཡང་ནི་ག་འདྲ་ཟེར་དུས་ཁོ་ལ་ནི་ལོག་རྟོག་དེ་ཁ་ཐུག་གི་བ་རེད། ལགས་སོ། ད་རྒན་གྱི་རྟོག་པ་དཔེ་ཧོ་གོ་སོང་ད། ལགས་སོ་ལགས་སོ། ད་ར། ལགས་སོ། ལགས་སོ། ད་རང་ད་རང་ད་དེ་ངས་ལན་མདོར་བསྡུས་ཤིག་རང་འགྲེལ་ཁོ་རང་གི་ནང་ལོགས་ལ། འདུས་བྱས་ཀྱི་མཚན་ཉིད་དང་ལྡན་པ་ནི་འདུས་བྱས་སུ་རིག་པར་བྱའོ། དེ་ལས་གཞན་རྣམས་ནི་དེ་ལས་ལྡོག་པ་ནི་འདུས་མ་བྱས་སུ་རིག་པར་བྱའོ། དེ་གསུངས་ཡོད་ར། དེ་ཡིན་པ་འདུག་ད། རྡུལ་ཕྲན་ཆ་མེད་ཟེར་ཡ་འདྲ་བོ་དང་དེ་བཞིན་ཉིད་ལ་ཟེར་ཡ་འདྲ་བོ་དེ་ཚོ་ནི་འདུས་མ་བྱས་མ་རེད། འདུས་མ་བྱས་ལ་ག་འདྲས་སུ་གོ་གི་འདུག་འདི་འདྲའི་ནང་བཞིན་གོ་གི་འདུག་གསུམ་རྡོག་རྡོག་གི་ཁེངས་པ་དེ། གསུམ་འདི་འདྲའི་ནང་བཞིན་གོ་གི་འདུག་ད་ལབ་ཡ་འདྲ་བོ་རེད་ད། འདུས་མ་བྱས་ལ་དེ་ཁོང་ཚོ་ནང་བཞིན་གོ་གི་འདུག་ལབ་རེད་མ་གཏོགས་ཁོང་ཚོ་གསུམ་གང་རུང་གོ་གི་འདུག་ལབ་གོ་ཁོང་ཚོ་ནང་བཞིན་གོ་གི་འདུག་ལབ་དེ། ལགས་སོ་ལགས་སོ། ད་ཡིན་ད་ཡིན་ངས་ད་དུས་ཚོད་མི་འདུག་ལགས་སོ། ཨ་ནི་ད་ང་རང་གི་དུས་ཚོད་དེ་ཡག་པ་བྱས་རྫོགས་འགྲོ་རྫོགས་འགྲོ་བྱས་ཡོད་རེད་བ། ཨ་ནི་ད་དགེ་བཤེས་ལགས་ཀྱིས་གསུང་བཤད་ད་མང་པོ་ཅིག་དཔེ་ཡག་པོ་དག་པོ་ཞིག་གནང་སོང་། ད་དེ་ནང་ནས་སྙིང་བསྡུས་འདྲ་བོ་བྱས་པ་ཡིན་ན། ད་ལྡན་མིན་འདུ་བྱེད་དང་ཨ་ནི་བེམ་པོ་འགལ་གི་མེད་པ། ཨ་ནི་གཟུགས་ལ་ལྡན་མིན་འདུ་བྱེད་ཡིན་པས་ཁྱབ་ཀྱི་མེད་པ། འོ་དེ་འདྲའི་ད་གཟུགས་དང་ཨ་ནི་ལྡན་མིན་འདུ་བྱེད་གཉིས་འགལ་ཀྱང་ཨ་ནི་བེམ་པོ་དང་ལྡན་མིན་འདུ་བྱེད་འགལ་གྱི་མེད་པ། འོ་ད་དེ་འདྲའི་གི་ཅིག་བྱས། ཨ་ནི་ད་ནང་བཞིན་འདུ་བྱེད་ཀྱི་མཚན་ཉིད་སྐྱེ་སོགས་འགག་པ་བཞི་གྲུབ་པ་དུས་མཉམ་ཡིན་ན་ཡང་བྱ་བ་རིམ་ཅན་དུ་གྲུབ་ཀྱི་ཡོད་པ། ཨ་ནི་ད་ནང་བཞིན་གྱི་ཨ་ནི་མིང་ཚིག་ཡི་གེ་གསུམ། ཨ་ནི་ལྡན་མིན་འདུ་བྱེད་དང་ཨ་ནི་ད་དེ་ལ་གཟུགས་ཀྱི་འདུག་མི་འདུག་གི་ཨ་ནི་བཤད་ཚུལ་སྣ་ཚོགས་པ་ཅིག་ཡོད་པ། འོ་དེ་འདྲའི་གི་ད་བརྗོད་བྱ་གཙོ་བོ་གཙོ་བོ་འདྲ་བོ་དེ་གསུམ་འདྲ་བོ་ཅིག་འོ་དེ་འདྲ་ཅིག་སྒོ་ནས་ཨ་ནི་སྡོམ་བྱས་ནས་ད་དེ་འདྲ་ཅིག་ཡིན་ས་རེད། རྒན་གྱི་གསུང་ཡ་དེ་ཨ་ནི་དཔེ་གསུང་བཤད་ཡག་པོ་གནང་སོང་། ཨ་ནི་དགེ་བཤེས་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་ད་ནང་བཞིན་དགེ་བཤེས་ལགས་ཀྱི་དྲི་བ་དཔེ་སྤུས་དག་པོ་དེ་འདྲ་ཡག་པོ་ཞིག་གནང་སོང་། ཨ་ནི་རྒན་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་ཐུགས་རྗེ་ཆེ། ཨོ་ད་རེས།